ཡ། བཀྲ་ཤིས་བདེ་ལེགས། ད་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་གཟའ་པ་སངས་བྱས། ཨ་ནི། དགོང་དག་ད་ཆུ་ཚོད་10་པ་ཆགས་འདུག་བ། ད་ངེད་ཀྱི་དེ་རིང་། དེ་རིང་ཏོག་ཙམ་ཅིག་གུང་སེང་དང་སྦྲགས། ཨ་ནི་གུང་སེང་ཡིན་དུས་ཙམ་པ་ལ་ཨ་ནི་དུས་ཚོད་ཏོག་ཙམ་ཅིག་ཡོད་པ་རེད་བ། དུས་ཚོད་ག་ལ་འོ་རེད། དུས་ཚོད་ཏོག་ཙམ་བྱས། ཨ་ནི་ལས་དོན་གལ་ཆེན་པོ་གང་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་གལ་ཆེན་པོ་མེད་མགྱོགས། ད་ག་ཆོ་མེད་མགྱོགས་ལབ་དགོས་རེད་བ། ཨ་ནི་མི་དེ་འདྲས་ཀྱི་སྐོར་ལ་ཏོག་ཙམ་བཤད་ཀྱི་དུས་ཚོད་ཏོག་ཙམ་ཅིག་རག་སོང་། ནམ་རྒྱུན་ཡིན་ན་བྲེལ་བ་འདྲ་བོ་བྱས། ཨ་ནི་སྐད་ཆ་ཅིག་བཤད་དགོས་བསམ་ན་དུས་ཚོད་དེ་ཏག་ཏག་ཅིག་རག་གི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་དུས་ཚོད་ཏོག་ཙམ་ཡོད་པ་བྱས། གུང་སེང་དང་སྦྲགས། ཨ་ནི་འཁྱམ་འཁྱམ་དང་འདྲེས། དེ་ནི་ཡ་བྱས། ད་ག་ལ་འོ་རེད། ང་རང་ཚོ་གི་དེ་ལ་མཚོ་ཁ་ལབ་ཀྱི་རེད་བ། ཀོ་ཊེཇ་ལབ་ནས་ད་དབྱིན་ཇི་ཡིན་ན་ཀོ་ཊེཇ་ལབ་ཀྱི་རེད་བ། འོ་འདི་འདྲ་ཅིག་བྱས། ཨ་ནི་དེ་རིང་དེ་ལ་ཀོ་ཊེཇ་ལ་ཡ་འཁྱམ་ལེ་ཡིན་རེད་བ། ཨ་ནི་ཀོ་ཊེཇ་དེ་ལ་སླེབས། ཨ་ནི་དུས་ཚོད་ཏོག་ཙམ་འདུག་བ། ད་དེ་རིང་དགོང་དག་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་ག་རེ་སྐོར་བཤད་ཡིན་ལབ་ན། གལ་ཆེན་པོ་ཞེ་པོ་ཞེ་པོ་ད་གང་མ་རེད། ང་ཚོ་ཚང་མ་གི་བསམ་བློ་བཏང་དགོས་ཡ་ཞེ་པོ་ཞེ་པོ་དེ་ལ་ཀླད་པ་སྒྲིམ་དགོས་ཡ་ཅིག་དང་རིག་པ་སྒྲིམ་དགོས་ཡ་དེ་འདྲའི་གི་གནད་དོན་གང་མི་འདུག་ཡིན་ནའི་ད་དེ་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལ་སྨྱོན་མ་ཅིག་སླེབས་ཡོད་རེད། སྨྱོན་མ་དེ་མིང་ལ་ག་ས་ཤར་མོ་ཆོས་སྐྱིད་ལབ་ཡ་ཅིག་གིས་ད་སྨྱོ་གཏམ་བཤད་ནས་ཨ་ནི་མི་ཚང་མས་གི་ད་ཅིག་ལག་པ་མ་འཆང་ཡ་གི་ལག་པ་འཆང་མཁན་མ་འཕྲོ་ཡ། ལག་པ་འཆང་ས་མེད་སྐྱོ། ག་ལ་བར་ད་སྨྱོན་པ་ལ་ལག་པ་འཆང་གི་མ་རེད་བ་སུ་ཡིན་ན། འོ་འདི་འདྲའི་འདྲ་བོ་ཅིག་གི་སྐོར་ད་ངེད་ཀྱི་ག་ཡིན་ཟེར་ན། སྤྱི་ཚོགས་ནང་ལོགས་ལ་མི་གཅིག་གི་ལག་པ་འཆང་དགོས་རེད་ད། རེད་བ་ཡ། ད་སྤྱི་པ་འདི་ལ་སེམས་ཤུགས་ཅིག་དང་སྤྱི་པ་འདི་ལ་འགན་ཡོད་ངེས་ཅིག་བྱས། སྤྱི་པ་འདི་ང་རང་གི་ད་དངོས་གནས་སེམས་ལ་ཉེ་བོ་ཡོད་དུས་ཙམ་པ་ལ། མི་གཅིག་གི་ལག་པ་འཆང་དགོས་རེད་བསམ་གི་འདུག་རེད་བ། མི་མང་པོ་གི་ལ་བསྟན་འཛིན་ཞིག་ཁྱོད་རང་ཚོ་བོ། སོ་སོ་ཚོ་བོ་ཆ་རོགས་རེད་མ་གཏོགས་ཨ་ནི་དངོས་གནས་ཁོ་རང་ད་འདི་ཤར་མོ་འདི་སྨྱོ་ཚ་ཤག་སྙིང་རྗེ། སྙིང་རྗེ་སྒོམ་སའི་གི་ཡུལ་རེད་འགྲོ་མི་འདོད། ཨ་ནི་མི་འདི་སྨྱོན་པ་ཆགས་ཚར་ཤག་ད་སྨྱོན་མ་ལ་ལག་པ་འཆང་ན་ཨ་ནི་ཁྱོད་རང་ལྐུགས་པ་རེད་ལབ་དེ་ངས་དེ་འདྲའི་མང་པོ་འདུག་ར། འདི་ཡིན་དུས་ཙམ་པ་ལ་ང་རང་ཡང་ཡིན་ན་ཡང་ལག་པ་འཆང་འདོད་ཅིག་མི་འདུག་ཡིན་ན་ཡང་ཨ་ནི་སྐད་ཆ་ད་རྫུན་བཤད་པ་ལ་ཨ་ནི་བད་ཁོ་ར་དགེ་སྡིག་ཆོད་ནས་མེད་པའི་གི་རྫུན་མ་བཤད་རོ། ང་ཚོ་ཡིན་ན་རྫུན་མ་ཅིག་བཤད་དགོས་བསམ་ན་དང་པོ་དགེ་སྡིག་ལྟ་གི་རོ་ཡ། ད་འདི་ད་ག་ཁ་འདི་ས་ནས་ཆོ་ག་རེ་ཡོད་རེད། དངོས་གནས་ཁོ་རང་ད་འདི་ད་ཆོ་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་སླེབས་ཀྱི་རོ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་སྐྱེ་དམན་འདི་ལ་ནི་དགེ་སྡིག་ཆོད་ནས་མཐོང་ཡ་མི་འདུག་མ་རྩ་ནས་ད་དངོས་གནས་ཁོ་རང་ཆོས་ད་དེ་འདྲའི་ག་རེ་ཞུ་ཞུ་ག་རེ་ཧ་གོ་གི་རོ། སྙིང་རྗེ། མི་རིགས་དང་ཆོས་ལབ་ཡ་དེ་ཚོ་གི་ཨ་ནི་རིན་ཐང་ག་འདྲས་ཡིན་མེད། ད་དཀོན་མཆོག་གསུམ་གང་སྐུ་ཅིག་ཧ་གོ་མི་འདུག་བ། དེ་འདྲའི་ཧ་མ་གོ་ངེས་ཅིག་ལ་ཨ་ནི། དེ་འདྲའི་ཧ་མ་གོ་ངེས་ཅིག་ལ་ད་དངོས་གནས་ཁོ་རང་ང་ཚོ་གི། Go that side. Go. Go there. ད་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ངས་ཁྱེད་རང་ཚོ་ལ་རོ་བ་དང་པོ་འདི་སྐད་ཆ་འདི་ག་ལ་མ་བབ་སྔོན་ལ་ད་ང་ཅིག་སྐད་ཆ་ཅིག་བཤད་མཁན་ད་ཕྲུ་གུ་འཁོར་མི་འདུག་ལག་པ་ད་འཆང་མཁན་ཕྲུ་གུ་མི་འདུག་ཡིན་ནའི་ད་ངའི་མིང་ཅིག་ལེན་ནས་ཅིག་བཤད་བསྡད་དུས་ཙམ་པ་ལ་མི་མང་པོ་ཅིག་གིས་ང་ལ་ཁྱོད་རང་གི་མིང་འདྲ་བོ་ཅིག་སྟོན་གྱི་འདུག་ག་དུས་ཡིན་ན་ཅིག་ཁྱོད་རང་གི་མིང་འདྲ་བོ་ཅིག་བཏོན་ནས་ཨ་ནི་སྡེ་བ་ལ་ཅིག་གནད་དོན་མེད་ན་གནད་དོན་འདྲ་བོ་ཅིག་བཟོས་བསྡད་ཀྱི་འདུག་ལབ་ནས་ཨ་ནི་དེ་འདྲའི་གི་རིགས་མང་པོ་བཤད་ཤེར་བ། ད་ངས་ད་རིང་ཁ། ནམ་རྒྱུན་དུ་ལན་ཅིག་རྒྱག་གི་མེད། ད་ཡིན་ནའི་ད་རིང་འདི་ལ་ངེད་ཀྱིས་ལན་ཅིག་རྒྱག་ནས་ཙམ་པ་ལ། ལན་ལ་ནི་ད་ག་ལབ་པ་རེད། ལན་ག་རེ་རྒྱག་པ་རེད། ད་མོ་ལ་ད་མོ་འདྲ་བོ་དེ་འདྲ་ལ་ལན་རྒྱག་ནས་ད་ཆོ་མེད་སྐྱོ་རོ། དངོས་གནས་ཁོ་རང་སྐྱག་པ་ལ་ལག་པ་འཆང་ནས་དྲི་མ་བྲོ་གི་རེད་ལབ་ཡ་དེ་རེད་རོ། དེ་ཡིན་དུས་ཙམ་པ་ལ་ལན་ད་གང་དམིགས་བསལ་མེད། ད་དུས་ཚོད་སྐྱེལ་ཡ་ཡིན། ད་མོ་འདྲ་བོ་དེ་འདྲ་ངས་གལ་ཆེན་པོ་ཁོ་རང་བརྩི་གི་མེད་རོ། དུས་ཚོད་སྐྱེལ་ཡ་རང་། ད་ངས་དང་པོ་དེ་ལ་ཁྱེད་རང་ཚོ་ལ་སྟོན་གི་ཡིན། ད་ད་ལྟ་ང་དེ། ང་ཚོ་ཀོ་ཊེཇ་ལབ་ཡོད་རོ། འཁྱམ་འཁྱམ་བྱས་ནས་སླེབས་དེ་ར་ཀོ་ཊེཇ་བྱས། ཨ་ནི་དེ་གདན་དེ་ཚོ་ཚང་མ་མར་བཏོན་ནས་རོ། ཅིག་ཁང་པ་ཁོ་ད་ཁོབ་ཏོ་འདྲ་བོ་ཅིག་ཡོད་རེད་ད་དེ་ལ། ཡིན་ནས་ས་ཆ་སྐྱིད་པོ་ཞེ་པོ་ཡོད་རེད་ད། དངོས་གནས་ཁོ་རང་། ཨ་མ་ལགས། གང་ན་བཞུགས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ད་རིང་ཡང་སྐད་ཆ་ཅིག་བཤད་ཡིན་ད། མོ་སྐོར་བཤད་དེ། ཨོ། ད་མ་ཤེས་ཨང་ཤ་ཤ་མེད་ད་སྙིང་རྗེ་གོ་མེད་ཅེ་ལ་འདི་ལ་ད་ཡ་ཅི་མ་དེ། Thank you. ཤེས་མེད། སོ་སོ་དུས་ཚོད་འཕྲོ་བརླག་བཏང་། ཨོ། བརྙས་བཅོས་མ་བྱེད། བརྙས་བཅོས་མ་བྱེད། མོ་ལ་སྙིང་རྗེ་ཤ་ཤ་ད། བརྙས་བཅོས་ག་བཤད་དགོས་ད། ཏེས་པ་ང་ཁ་པར་ཅིག་ལིག་ད། ད་དཀོན་མཆོག་གསུམ་ངའི་སྐྱེ་དམན་གྱིས་ནི་ད་སྙིང་རྗེ་མོ་ལ་སྙིང་རྗེ་སྒོམ་ལབ་ཡོད་རེད་ད་ག་དུས་ཡིན་ན་རོ། དེ་འདྲ་ཡིན་དུས་ཙམ་པ་ལ། སྙིང་རྗེ་སྒོམ་དང་སྙིང་རྗེ་སྒོམ་ལབ་ནས་རོ་ངའི་སྐྱེ་དམན་གྱིས། ཨ་ནི་ག་དུས་ཡིན་ན་འདི་བཤད་ཀྱི་རེད། ཨ་མ་ཨ་མ་ཁ་པར་སླེབས་སོང་། ཨ་ནི། སྙིང་རྗེ་སྒོམ་ལབ་ནས་བཤད་ཀྱི་རེད་རོ། ད་ང་དེ། བུ་མོ་བྱས། ང་རང་གི་ཚ་བོ་བྱས། ཨ་ནི་ང་ཚོ་བཞི་དེ་ལྷོད་ལྷོད་བྱས་ནས་རོ་འདི་ནས་མར་བྱས་ད་ངས་སང་ཉིན་འདི་ནས་མར་ཅིག་སྟོན་གྱི་ཡིན་ད་རོ། ག་བ་ཡིན་མེད། ང་ག་བ་སླེབས་བསྡད་ཡོད་མེད་ད་དེ་ལ་ང་ཚོ་དེ་ནང་ཆུང་ཆུང་ཅིག་ཡོད་རེད་ད། འཁྱམ་ས་ལབ་དགོས་ར་སོ་སོ། ད་འདི་ནས་མར་ད་ལྟ་ནག་ཁུང་ནག་རྐྱང་རེད་དོ། ད་སང་ཉིན་ཞོགས་ཀས་འདི་ནས་མར་སྒེའུ་ཁུང་ནས་ལྟ་དུས་ཙམ་པ་ལ་མདུན་དེ་འདྲའི་བྱས་ནས་ད། བུ་མོ་བཀྲ་ཤིས་བདེ་ལེགས་ཅིག་ཞུས་ད། བཀྲ་ཤིས་བདེ་ལེགས། སང་ཉིན་ཆུ་རྐྱལ་ག་འགྲོ་ཡིན་པས། ཨ། ཡ། ཨ་ཆ། ཨ་ཆ། ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཟེར་བ་ཅིག་ཡིན་ར། ཨ་ནི་འཛམ་བུ་གླིང་གི་དེབ་སྟོབས་ན་འདི་ད་ཀློག་གོ་མར་ད་ཉི་མ་ཡིན་ན། ཡ་ད་འདི་པར་དེ་ནེཊ་ཝོརཀ་དེ་བརླག་འགྲོ་འགྲོ་འགྲོ་བྱེད་དོ། ཝའི་ཕའི་དེ། ད་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་ངས་ད་རིང་། ད་རིང་ངས་དེ་ནི་མ་བྱས་ནས། ངས་ཝན་དེ་ཅིག་སྤྲད་ད་ད། ད་ངས་དེ་ཅོག་ཙེ་སྒང་ལ་བསྡད་རོགས་ཁྱོད་རང་ཚོ་མཉམ་དུ་ལ་ལྷོད་ལྷོད་བྱས་ནས། ད་ངས་ཆུ་གི་སྨྱོན་མ། ངས་འདི་འདྲ་བོ་ཅིག་ལ་བརྩི་གོ་ར་ད། ཁྱི་འདྲ་བོ་ཅིག་ལ་བརྩི་གོ་ར་ད། ཁྱི་འདི་ཆུ་གི་ཡིན་བསམ་མ། ཨ་ནི་ངས་ཀྱི་འདི་ནི་མ་བྱས་ནས་འགྲེལ་བཤད་ཅིག་རྒྱག་པ་ད། དེ་ནི་ཕ་འདི་བཏུང་། ཝེ་ཀེ་ཤན་ཨེན་ཇོའི་བྱེད། སྙིང་རྗེ་སྒོམ་ས། ག་རེ། དེ་ལ་ཕ་ཝན་བཏུང་ལ་ཨེན་ཇོའི་བྱེད་ལ་ཝེ་ཀེ་ཤན་སྙིང་རྗེ་སྒོམ་ས་ནི་དུས་ཚོད་འཕྲོ་བརླག་མ་བཏང་ལེ། རེད་རེད་རེད། ད་མི་སྙིང་རྗེ་སྒོམ་ས་ལ་སྙིང་རྗེ་ད་ངའི་སྐྱེ་དམན་གྱིས་ད་མོ་ལ་སྙིང་རྗེ་ལབ་ཀྱི་རེད་ད་ག་དུས་ཡིན་ན་རོ། ད་མི་དེ་འདྲ་ལ་ཡ་མ་བྱེད་ཁྱོད་གང་བྱས་ནས་ཡ་བྱེད་ཀྱི་ཡོད་ད་བསྟན་འཛིན་ཆོ་མེད་ཁྱོད་ད་ག་རེ་བཤད་དེ་ཡོད། སྙིང་རྗེ་འཛམ་བུ་གླིང་མི་ཚང་མ་ཁ་རྡུང་བཏང་གི་འདུག་མོ་ལ། ཨ་ནི་ཁྱོད་རང་དེ་འདྲས་མ་བྱེད་ལབ་ནས། ང་ལ་ད། ང་དེ་འདྲས་བྱས་ནས་ཁ་བཙུམ་བསྡད་དེ་འདུག་ང་ཅིག་ང་ག་ལ་འོ་རེད། ཆོས་སྐྱིད་ཀྱིས་བཤད་པ་ནང་བཞིན་ང་བཤད་ལ་དངོས་གནས་ཁོ་རང་ཅིག་བཤད་མེད་པ་དང་དེ་འདྲས་རྩ་བ་ཉིད་ནས་མ་རེད་ད། བཤད་རྩ་བ། ད་ག་དུས་ཡིན་ན་སྙིང་རྗེ་སྐྱེ་དམན་དང་ཁོང་ཚོ་ཚང་མས་ཀྱི་ད་དེ་ཚོ་ལ་ཡ་མ་བྱེད་སྙིང་རྗེ། མི་ཚང་མས་ཁ་རྡུང་བཏང་གི་འདུག་ད་དེ་འདྲས་ཡ་བྱེད་ནས་ཆོ་འདུག་བས། དེ་འདྲས་ལ་དེ་ཟེར་གི་ད་ཅིག་རྒྱུ་ཆ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ཅིག་མི་གཅིག་མཉམ་དུ་ལ་འཛིང་ཡས་ཡིན་ན་སོ་སོ་གི་ཁ་སྟབས་འདྲ་བོ་འདྲ་བོ་མཉམ་དུ་འཛིང་དགོས་ར། མི་ཁ་སྟབས་མེད་སྐྱོ་ཅིག་ལ་འཛིང་བསྡད་ན་ད་ཐུབ་ཚོད་བཏང་སྐྱོ་འདྲ་བོ་ཆགས་ཀྱི་རེད་བ་ཡ། འོ་འདི་འདྲ་བོ་ཆགས་ཀྱི་འདུག་ད་ཡིན་ནའི་གང་མི་འདུག་ད་ད་རིང་འདི་ལ་ངེད་ཀྱི་དམིགས་བསལ་གྱི་ད་མོ་ལ་མོ་རང་ལ་ད་ཞུ་ཞུ་ད་ག་ལབ་དགོས་རེད་ལ། འཛམ་བུ་གླིང་མི་ཚང་མས་ཁ་རྡུང་བཏང་བསྡད་ས་དེ་ལ་ངས་ལབ་བསྡད་ན་ཆོ་མི་འདུག་ཨ། ཁ་པར་ཅིག་སླེབས་ཀྱི་འདུག་ཁ་པར་དེ་མ་བཏང་ང་ལ། ཁ་པར་བཏང་ན་ང་འདི་འགག་འགྲོ། ཡ་ད་ཁ་པར་བཏང་བསྡད་འདུག་རྫ་ཕྲུག་གིས་ག་འདྲ་བྱེད་རེད། ཡ་ད་དང་པོ་དེ་ལ་ག་རེ་རེད་ཤག་ལབ་ན། ད་རིང་འདི་སྨྱོན་མ་ཆོས་སྐྱིད་ཀྱི་སྐོར་ལ་བཤད་ཡ་ཡིན་དུས་ཙམ་པ་ལ། ཨ་ནི་ནམ་རྒྱུན་ཡིན་ན་ཅིག་ད་ཝའིན་ལ་སོགས་པ་དང་དེ་འདྲས་ཅིག་ཆང་རག་ལ་སོགས་པ་དང་དེ་འདྲས་ཅིག་ག་དུས་ཡིན་ན་བཏུང་བསྡད་མཁན་གྱི་དེ་འདྲས་ཀྱི་མི་ཅིག་མིན་རོ། ཡིན་ནའི་ད་ད་རིང་ལྷོད་ལྷོད་བྱས་ནས་གུང་སེང་ཡོད་དུས་ཙམ་པ་ལ་ཅིག་ད་ག་ཅིག་ཨ་ནི་ལྷོད་ལྷོད་ཕྱིན་བསྡད་ཡོད་ཀྱི་ད་འདི་ཡིན་ད་རྣམ་པ་ཅིག་ཡིན་རོ། ཨ་ནི་མི་ཆོ་མེད་སྐྱོ་ད་ཆོས་སྐྱིད་ལ་སྐད་བཤད་དགོས་རོ། ཨ་ཡོ་ཤི་ཡ་ད་གད་མོ་ལངས་གི་འདུག་སྐྱེ་དམན་དེ་སྨྱོན་མ་དེ་གི་ད་ཨོཾ་མ་ཎི་པདྨེ་ཧཱུྃ། དཀོན་མཆོག་གསུམ་ཚེ་ཚོ་སེམས་པ་གཏིང་ནས་བསམ་གི་འདུག་ད། རྫ་ཕྲུག་ཁ་པར་རྒྱག་མ་ཡོང་། ཏེ་སྐུ་བ། སེམས་པ་གཏིང་ནས་དྲང་པོ་ལབ་གོ། སེམས་པ་གཏིང་ནས་ཅིག་དངོས་གནས་ཁོ་རང་འདི་བྱེད་ཡ་རེད་ཤག་སྙིང་རྗེ་སྒོམ་སའི་གི་ཨ་ནི་སྐུ་མཁྱེན། ད་ག་རེ་ཆགས་ཤག་ལབ་ན་མོ་རང་རྩིས་གཞི་འདི་སྤྱི་བཏང་གི་ཉེ་ཆར་ད་རྒྱ་གར་འགྲོ་རོ། ཨ་ནི་གཞི་རིམ་མི་མང་གི་འགྲོ་སོང་བཏང་མི་འདུག་བས། ཨ་ནི་པེ་ཤ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་རག་ཟིང་ཆ་རྒྱབ་ཞུ་བྱས་སོ། ད་ད་ལྟ་འདི་ལ་ཅིག་ཡུ་ཊུབ་ནས་པེ་ཤ་འདྲ་བོ་ཅིག་བཟོས། ཨ་ནི་ཡུ་ཊུབ་ནས་ པེ་ཤག་འདྲ་བོ་ཏོག་ཙམ་ཅིག་རག་གི་རེད་བསམ། ཨ་ནི་ད་རྙོག་དྲ་ཚད་ཀ་འགྲོ་ནས་ག་བ་ག་ས་ལ་མི་གཞན་པ་གི་ཨ་ནི་ངོ་དེབ་ཡིན་ན་འདྲ་ག་རེ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་རེ་ཡོད་ན་ཚང་མ་ལ་ལག་པ་འཐམ་ག་འགྲོ། ཅིག་དམིགས་བསལ་གྱི་ཞེ་པོ་ཅིག་འཁྱོམ་འགྲོ་གི་འདུག་འདི་འཁྱོམ་འགྲོ་དུས་ཙམ་པ་ལ་ག་རེ་འདི་གི་ག་རེ་མཚོན་གྱི་ཡོད་རེད་ལབ་ན། ཕལ་ཆེར་ཁང་གླ་སྤྲད་ཐུབ་ཡས་ཀྱི་ནུས་པ་མེད་ས་རེད། དེ་འདྲའི་ལྟ་དུས་ཙམ་པ་ལ་ད་ཡུ་ཊུབ་ནས་མགྱོགས་པོ་ཞེ་པོ་ཅིག་བཟོས་བཞག་དགོས་བསམ་ཡས་ཅིག་སྐྱག་པ་ལ་ལག་པ་མ་རག་ས། སྐྱག་པ་ལ་ལག་པ་མ་འཆང་ས་རེད། ཡིན་ནའི་ད་སྨྱོན་མ་སྙིང་རྗེ། ཁང་གླ་སྤྲད་ཡ་མ་རག་དེ་འདྲ་བྱས་ནས་ད་ཅིག་དཀའ་ངལ་འདྲ་བོ་ཞེ་པོ་ཅིག་ཡོད་ས་རེད། འདི་བྱས་ནས་ད་ཡུ་ཊུབ་དེ་ཚོ་བཟོས། ཡུ་ཊུབ་ནས་ཅིག་པེ་ཤག་འདྲ་བོ་ཅིག་རག་ཡོང་བསམ་བསམ་འདྲ་བོ་ཅིག་ད་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱི་རེད་བ། ང་རང་རང་གི་ཡུ་ཊུབ་འདི་གཡག་ཌོ་ཝིང་ལབ་ཡ་ཅིག་རེད། ངེད་ཀྱི་ཕལ་ཆེར་ལོ་གཉིས་གསུམ་བི་ཌིའོ་ཁོ་ར་བླུགས་མེད་རེད་བ། ཨ་ནི་ངེད་ཀྱི་བི་ཌིའོ་ད་ལྟ་དོན་དེ་སྐྱོ་དེ་ཚོ་ནི་ཡུ་ཊུབ་ནས་ཚོ་ངའི་རོགས་པ་གྲོགས་པོ་དེ་འདྲས་དང་ངོ་ཤེས་པ་དེ་འདྲས་དང་ཁ་ཤས་ཡང་ནི་ཡུ་ཊུབ་སྒང་ལ་ཁོ་རང་ཚོ་གི་བླུག་གི་འདུག་རེད་བ། འདི་བླུག་དུས་ཙམ་པ་ལ་ད་འདི་འགྲིག་གི་འདུག་ག་འདྲས་བླུག་གི་ཡིན་ན། ཡིན་ནའི་ངས་ག་དུས་ཡིན་ན་ཆ་རྐྱེན་ག་རེ་བཞག་གི་ཡོད་ལབ་ན། ངའི་བི་ཌིའོ་དེ་བེད་སྤྱོད་བྱེད་ན་བྱེད། ཡིན་ནའི་ཅི་ཐུབ་བྱས་ནས་མ་བླུག་རོགས་བྱེད། ག་རེ་ཡིན་པ་དེ་ཨ་ནི་མ་ཚང་མ་ཅིག་བླུག་པ་ར་ཅིག་ཡིན་ན་འདི་ཁྱོད་རང་ཡུ་ཊུབ་བླུག་མཁན་འདི་ལ་ཨ་ནི་འགན་ཁྱོན་ནས་ཡོད་མ་རེད། ཡང་ཅི་ཐུབ་བྱས་ནས་བླུག་པ་ར་ཅིག་ཡིན་ན་ཨ་ནི་འདི་ཡག་པོ་འདི་རེད་ཤག་ད་ང་ཚོ་འཛམ་བུ་གླིང་ལ་མི་ལྐུགས་པ་མང་པོ་ཞིག་མཐོང་ཡ་ཡོད་རེད་བ། ལྐུགས་པ་དང་ལྐུགས་མ་ལབ་ཡོད་རེད་བ། ད་བུ་ལ་ལྐུགས་པ། བུ་མོ་ལ་ལྐུགས་མ། ད་ད་རིང་གི་གནས་ཚུལ་དེ་ལ་ལྐུགས་མ་ཡི་སྐོར་བཤད་དུས་ཙམ་པ་ལ་ཆོས་སྐྱིད་འདི་ལྐུགས་མ་ཡིན་དང་མ་ཡིན་རེད་བ། ལྐུགས་མ་ཡིན་པ་འདི་གསལ་པོ་ཞེ་པོ་རེད་ཤག་སྙིང་རྗེ། ལངས་ཡ་ཁོ་ར་སྤྱི་ཚོགས་ཀྱི་ལ་ལངས་ཡོང་དུས་ཙམ་པ་ལ་ག་རེ་བྱས་ནས་ལངས་རེད་ལབ་ན་མོ་ཡོད། ཨ་ཅཱ་རི་ཡེ་ཤེས་ཕུན་ཚོགས་ཀྱིས་ཨ་ནི། མཚམས་མཚམས་མོ་རང་ལ་བཙན་གཡེམ་འདྲ་བོ་བྱས་སོང་ལབ་ནས་ལག་པ་འཆང་སོང་ས། མཚམས་མཚམས་ནས་ཨ་ནི་ཨ་ཅཱ་རི་ཡེ་ཤེས་ཕུན་ཚོགས་ངའི་སྤུན་ཀྱག་བུ་མོ་ལ་ཡང་ལག་པ་འཆང་རེད། མི་འདོད། མཚམས་མཚམས་ནས་ང་ལ་ལག་པ་འཆང་སོང་། ད་གང་བྱུང་མང་བྱུང་བཤད་ནས་ལངས་རེད། ཡིན་ནའི་བཤད་པ་ནང་བཞིན་བུད་མེད་ཅིག་གིས་དེ་འདྲས་ཅིག་བཤད་ཡོང་དུས་ཙམ་པ་ལ་བོད་པ་མང་པོ་ཅིག་གིས། དོགས་གཞི་སྒང་ལ་བཞག་ནས་སྙིང་རྗེ། གཅིག་བྱས་ན་བདེན་པ་ཡོད་ཀྱི་རེད། གཅིག་བྱས་ན་དངོས་གནས་དཀའ་ངལ་སྤྲད་ཡོད་སྲིད་ཀྱི་རེད་བསམ་ནས་དེ་འདྲས་ཀྱི་བོད་པ་མང་པོ་ཞེ་པོ་ཅིག་གི་བསམ་བློ་ནང་ལ་དོགས་གཞི་ཅན་ནང་ལོགས་ལ་མོ་ལངས་ནས་ཆགས་ཡོད་རེད། ད་དངོས་གནས་ཁོ་ར་ག་རེ་རེད་བྱས་ཡིན་ན་གཞན་པ་དེ་འདྲས་ལངས་ཀྱི་རེད་པས་བསམ་བསམ་འདྲ་བོ་ཅིག་ང་ཚོས་ཀྱི། ང་ཚོ་ཡིན་ན་ད་བོད་པ་ལབ་ཡ་དེ་ངོ་ཚ་ཡོད་རེད། གཅིག་ཡོད་རེད། ཡ་རབས་བཟང་སྤྱོད་ཚང་མ་ཡོད་དུས་ངོ་ཚ་དང་དེ་ཚོ་ཚང་མ་ཡོད་མཁན་གྱི་ཨ་ནི་མི་གཅིག་གི་རྒྱུད་པ་ཡིན་དུས་ང་ཚོ་བོད་པ་ལབ་ཡ་དེ། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་བུ་མོ་གཅིག་གིས་ལངས་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་དེ་ལ་གཅིག་ག་ལབ་དགོས་རེད་ད། བདེན་པ་ཏོག་ཙམ་ཡོད་ཀྱི་རེད་བསམ་བསམ་འདྲ་བོ་གི་ཚོར་བ་སླེབས་བསྡད་མཁན་གྱི་མི་མང་པོ་ཅིག་སླེབས་ཡོད་ཀྱི་རེད། ད་ད་ལྟའི་གི་རྩོད་གཞི་དེ་ལ་ཨ་ནི་ངེད་ཀྱི་སེམས་པ་ནང་ནས་ཐག་ཆོད་ག་རེ་ཆགས་སོང་ལབ་ན། ངེད་ཀྱི་སེམས་པ་ནང་ནས་ཐག་ཆོད་དེ་ག་རེ་ཆགས་སོང་ལབ་ན། ཨ་ཅཱ་རི་ཡེ་ཤེས་ཕུན་ཚོགས་ཀྱིས་མོ་ལ་ཡང་གང་སྐུ་ཅིག་བྱས་ཡོད་ས་མ་རེད། ཐུག་ཡོད་ས་མ་རེད། ཨེ་འདྲ་ལྟ་དུས་ཙམ་པ་ལ། དེ་ནང་བཞིན་གྱི་མོ་སྤུན་ཀྱག་བུ་མོ་ལ་ཡང་གང་སྐུ་ཅིག་བྱས་ཡོད་ས་མ་རེད། འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། རེད་བ། འདི་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། མོས་ཀྱི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་ཐོན་ནས་མ་བིན་བཤད། འཁྱོག་གཏམ་བཤད། ཧམ་པ་བཤད། མ་རབས་མ་བིན་སྐྱག་རྫུན་བཤད་རྒྱུ་འདི་ད་ལྟ་མཐོང་ཡོང་དུས་ཙམ་པ་ལ་ཨ་ཙི། ང་ཚོ་བོད་པ་གཅིག་གིས་བོད་པ་གཅིག་ལ་དེ་འདྲ་ད་མ་བིན་བཤད་ཀྱི་མ་རེད་བསམ་བསམ་འདྲ་བོ་འདི། འདི་གི་ཡིད་ཆེས་འདི་བརླག་ཚར་ད་མོ་ལ། ད་དོན་དག་རྡོག་རྡོག་ག་རེ་བྱེད་རེད། ལྐུགས་མ་རེད་ལབ་ཡ་དེ་རྒྱུ་མཚན་དེ་ག་རེ་རེད། དོན་དག་རྡོག་རྡོག་དེ་ལ་མོ་རང་ཨ་ནི་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་སྨྱོན་པ་འདྲ་བོ་བྱས་ནས་གང་བྱུང་མང་བྱུང་བྱས་ནས་མོ་རང་མོ་རང་གི་རྐང་པ་ལ་རྡོ་གཞུས་པ་དང་མོ་རང་མོ་རང་གི་རྐང་པ་ལ་སྟ་རེ་གཞུས་ནས་མོ་རང་མོ་རང་རྐང་པ་དེ་བཅད་བཞག་པ་དེ་གསལ་བོ་རེད། ད་ད་རེས་ཀྱི་རྩོད་གཞི་དེ་ལ་མོ་ལ་ཡིད་ཆེས་བྱེད་མཁན་ཕལ་ཆེར་1%ཡིན་གྱི་རེད། དཔེར་ན་འདྲ་བོ་ཡིན་ན་མོ་རང་ལ་ལྟད་མོ་ལྟ་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཡང་། མི་100ཡོད་ན་མི་80གདོང་པ་མ་སྟོན་མཁན། ཁ་བྱང་རྫུན་མ། པར་རྫུན་མ། ཚང་མ་རྫུན་མ། ཀོ་མེན་བྲིས་བསྡད་མཁན་དེ་ཚོ་ཚང་མ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ལྟ་ཡི་རྩོད་གཞི་དེ་ལ། འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་འདི་ནང་ནས་ངེད་ཀྱི་ཨེ་འདྲའི་བྱས་ནས་མོ་ལ་ཀོ་མེན་བྲིས་མཁན་དང་དེ་ཚོ་ཅིག་ལྟ་ཡོང་དུས་ཙམ་པ་ལ་ཚང་མའི་གི་ད་ལྟ་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་རེད་དོ། འདི་ཡིན་དུས་ཙམ་པ་འདི་གཞི་ལ་བཞག་པའི་ཐོག་ནས་ངེད་ཀྱི་ད་ག་ལབ་དགོས་རེད། མོ་རང་མོ་རང་རྐང་པ་ལ་སྟ་རེ་གཞུས་ཤག་རོ། ད་ངས་འདི་དགའ་གི་ཡོད་ས་རེད་ཅིག་ཨོ་ཁེ། མོ་རང་མོ་རང་གི་རྐང་པ་ལ་སྟ་རེ་གཞུས་ཤག་ ལ་དེ་ཡ་དེ་རྒྱུ་མཚན་དེ་སྐད་ཆ་དེ་འདི་ག་ལ་བཤད་ཡིན་གོ་ད། རོ། ད་དེ་འདྲ་སོང་དེ་འདྲ་ཡིན་པ་སོང་ཙང་། ད་ངས་དེ་ལྷོད་ལྷོད་བྱེད་ནས། སྐད་ཆ་དེ་དེ་འདྲ་རེད་ད་གནད་དོན། མོ་རང་རྐང་པ་ལ་སྟ་རེ་གཞུ་གི་ཡོད་བ་ད། ཨ་ནི་མོ་རང་ཅིག་དངོས་གནས་ཁོ་རང་བློས་སྐྱེལ་ས་མེད་བ་ཡིད་ཆེས་བྱེད་མ་ཐུབ་ས། དེ་འདྲའི་གི་རྒྱུ་ཅིག་མོ་རང་བཟོས་ཤག་རེད། སུ་གཅིག་གིས་བཟོས་ཡོད་མ་རེད་ད། སྤྱི་ཚོགས་འདི་གི་སྡིངས་ཆ་འདི་གི་སྒང་ལ་མི་སུ་གཅིག་གིས་ཨ་ནི་ཁྱོད་རང་ལ་དེ་འདྲ་ཆགས་ཡོད་མ་རེད། ཁྱོད་རང་སྡུག་ཅག་རེད་མ་རེད་ལབ་ཡ་དེ་ད་འདི་མོ་རང་གི་རྐང་པ་འཐེན་ནས་རོ་ཡ། ཨ་ནི་འདི་བཟོས་རེད་ད། དོན་དག་རྡོག་རྡོག་དོན་དག་རྡོག་རྡོག་ག་རེ་བཤད་འོར་ད། རྡོ་འདྲ་བོ་བྱས་ནས་རྡོག་རྡོག་ཅིག་སྟོན་དགོས་རེད་བས་བྱམས་པ་ཚེ་རིང་། ལ་ད། ང་ད་རིང་ཁྱེད་རང་སྐད་ཆ་ད་ལྟ་སླེབས་ཡིན་པ་ར་ཅིག་ཡིན་ན་རེད་ད། ཁྱེད་རང་ད་ལྟ་སླེབས་ཡིན་པ་ར་ཅིག་ཡིན་ན་ཡང་ངས་ད་ཅི་དང་པོ་ལ་ཡིན། ད་རིང་འདི་མི་གལ་ཆེན་པོ་མེད་ཀྱོག་གནད་དོན་མེད་ཀྱོག་ལབ་འོར་བ། མི། ད་རིང་ང་དུས་ཚོད་ཏོག་ཙམ་ཡོད། རོ། གནད་དོན་གལ་ཆེན་པོ་མེད་ཀྱོག་མི་གལ་ཆེན་པོ་མེད་ཀྱོག་དེ་འདྲ་ཅིག་གི་སྒང་ལ་དུས་ཚོད་དེ་ད་ང་རང་དུས་ཚོད་ལྷོད་ལྷོད་ཡོད་དུས་ཙམ་པ་ལ་ངས་འོན་ཏེ་བཏང་གི་ཡིན། ནམ་རྒྱུན་ཡིན་ན་ང་ཆོས་སྐྱིད་དང་དེ་འདྲའི་སྐོར་ལ་བཤད་ཀྱི་དུས་ཚོད་མེད། རོ། མི་སྨྱོན་པ་ཅིག་གི་སྐོར་ལ་སྐད་ཆ་བཤད་བསྡད་ཡ་ལ་དུས་ཚོད་མེད། རོ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་འདི་དུས་ཚོད་ཡོད་དུས་ཙམ་པ་ལ་ངས་བཤད་དགོས་རེད་ད། འོ་ཡ། ད། གནད་དོན་འདི་ག་འདྲ་རེད་ལབ་ན། ཨ་ཅཱ་རི་ཡེ་ཤེས་ཕུན་ཚོགས་ཀྱིས་གཅིག་བྱས་ད་གཉིས་བྱས་ལ་མཚམས་མཚམས་མོ་རང་ལ་བྱས་སོ་མཚམས་མཚམས་མོ་ཡི་གི་ཨ་ནི་ག་ལབ་པ་རེད། སྤུན་ཀྱག་བུ་མོ་ལ། སྤུན་ཀྱག་བུ་མོ་ལ་བཙན་གཡེམ་ཡིན་ན་ཅིག་བཏང་སོང་། མཚམས་མཚམས་མོ་རང་ལ་བཙན་གཡེམ་བཏང་སོང་། མཚམས་མཚམས་ལག་པ་འཆང་སོང་ལབ་ཡ་འདྲ་བོ། མཚམས་མཚམས་གྲྭ་པ་ལོག་ཚར་རེད་ལབ་ཡ་འདྲ་བོ། ད་གནད་དོན་འདྲ་མ་འདྲ་18་དེ་ཤེས་དགོས་རེད་ད། རོ་ཡ། འདི་རྫུན་མ་ཡིན་པ་འདི་མོ་རང་ཁ་ནས་ག་ཚོད་རྫུན་མ་བཤད་ཀྱི་འདུག་རོ། ལྷ་བླ་མ་ཚང་མ་ལ་ཁ་བཏང་། ད་ཁོས་ཁ་བཏང་མེད། དཔང་པོ་ཁོས་ཤོད། དཔང་པོ་ག་རེ་དགོས་རེད། དཔང་པོ་བོད་མི་བཙན་བྱོལ་ནང་ལ་ཡོད་དེ་ངེད་ཀྱི་བོད་པ་ཚང་མ་དཔང་པོ་རེད། ཁྱོད་རང་གིས་དེ་འདྲའི་ལབ་ཡིན་པ། བླ་མ་ལ་ཁ་བཏང་རྒྱུ་དང་། འདི་ཚོ་གི་རིགས་ད་འདོད་ཧམ་པ་བཤད་ནས་མ་བིན་འདི་ག་རེ་ཤེས་དགོས་རེད། ངེད་ཀྱི་ལབ་སོང་དོན་དུ། ང་རང་གཉིས་སྐད་ཆ་བཤད་ཡ་དེ། ངས་ཁ་སང་ཉི་མ་འགྲེལ་བཤད་བརྒྱབ་ཚར་ཡིན་ད། ང་རང་གཉིས་སྐད་ཆ་བཤད་ཡ་དེ། རོ། ཁྱོད་རང་ལ་ངེད་ཀྱིས་རྒྱབ་སྐྱོར་བྱེད་དགོས། ཁྱོད་ང་ལ་རྒྱབ་སྐྱོར་སློང་དང་སྐུ་མཁྱེན་སྐུ་མཁྱེན་ལབ་དུས་ཙམ་པ་ལ་ངེད་ཀྱིས་རྒྱབ་སྐྱོར་བྱེད་དགོས། ཁྱོད་རང་དང་པོ་ང་ལ་འགྲེལ་བཤད་རྒྱབ་ཤོག་གྲྭ་པ་ལོག་སྟངས་དེ་ག་འདྲའི་ལོག་རེད། ཨ་ཅཱ་རི་ཡིས་གྲྭ་པ་ལོག་རེད་ལབ་ཀྱི་འདུག་ར། ངེད་ཀྱི་དོན་དག་རྡོག་རྡོག་སྐད་ཆ་འདི་མ་གཙང་མ་བྱས་ནས་ཅིག་བཤད་པ་ར་ཅིག་ཡིན་ན། ཨ་ཅཱ་རི་གྲྭ་པ་ག་འདྲའི་ལོག་ང་གྲྭ་ལོག་ཅིག་རེད། གྲྭ་པ་ག་དུས་ལོག་གི་ཡོད་དམ་མེད་ངས་ཧ་གོ་གི་རེད། རོ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། ཁྱོད་རང་གི་ལེ་ཝལ་ལབ་དགོས་ར། ཁྱོད་རང་གི་གནས་ཚད་ལ་མར་བབས་ནས་བཤད་པ་ར་ཅིག་ཡིན་ན་ང་ངོ་ཚ་གི་འདུག་ཡིན་ན་ཡང་། ངེད་ཀྱིས་འདུལ་བའི་གཞི་བཟུང་བྱས་ནས། ཨ་ནི་ཕོ་མཚན་དང་མོ་མཚན། མི་འདོད། འབྲེལ་བ་འཁྲིག་པ་བྱེད་ཡོད་རེད་བས། འབྲེལ་བ་བྱེད་ཡོད་རེད་བས། ཁྱེད་རང་ཚོ་འབྲེལ་བ་ཆགས་ཡོད་རེད་བས། འབྲེལ་བ་ཆགས་ཡོད་ན། ཨ་ནི། སྐད་ཆ་གཅིག་རེད། རེད་བ། ཨ་ནི་ངེད་ཀྱིས་དེ་ལ་གྲྭ་པ་ལོག་ན་གཞི་བསམ་པ་སྦྱོར་བ་མཐར་ཐུག་ལབ་ནས། ཨ་ནི་དེ་འདྲའི་གི་གནད་དོན་བཞི་ག་ལ་ལོག་དགོས་རེད། རེད་བ། གཞི་གཅིག་དགོས་རེད། བསམ་པ་གཅིག་དགོས་རེད། སྦྱོར་བ་བྱེད་དགོས་རེད། རེད་བ། ཨ་ནི་དེ་ནས་མཐར་ཐུག་གི་སྙིང་པོ་གཅིག་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཨ་ཅཱ་རི་གྲྭ་པ་ལོག་པ་ལ་ངོས་འཛིན་བྱས། དེ་འདྲ་ཡིན་པ་ར་ཅིག་ཡིན་ན། ཨ་ནི་ང་ཡི་རྒྱབ་སྐྱོར་བྱེད་དགོས་ལབ་ནས་ལབ་ཡིན་མ་གཏོགས། འདི་བར་ལ་ཁྱོད་ས་སྐྱ་གོང་མ་རིན་པོ་ཆེ་དང་ས་སྐྱ་གོང་མ་རིན་པོ་ཆེ་ལ་ཁྱོད་རང་གིས་ཁ་བཏང་། ད་མགོ་ལ་གཡུག་ས་དེ་ང་ལ་གཡུག་མི་ཚང་མས་ཧ་གོ་གི་རེད། ད་མ་བིན་ཤེས་ཀྱི་ཡོད། ཁྱོད་རང་གིས་མ་བིན་ཤེས་ཀྱི་ཡོད། འདི་གཅིག་རེད། ད་གཉིས་པ་དེ་ལ་ཁྱོད་རང་གིས་ང་གླགས་མ་ཁེལ་དུས་ཙམ་པ་ལ། རེད་བ། བསྟན་འཛིན་ཡེ་ཤེས་ལ་ནོར་འཁྲུལ་སྟོན་ཡ་མེད། རེད་བ། འཛམ་བུ་གླིང་མི་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱིས་ལོ་16་17་ཅིག་གི་རིང་ག་ལ། རེད་བ་ཡ། 2008་9་ནས། རེད་བ་ཡ། 2008་9་ནས་ལབ་ན་འགྲིག་གི་འདུག 2008་9་ནས་ཐད་གཏོང་བྱེད་བསྡད་པའི་གི་བརྒྱུད་རིམ་ལ། རེད་བ། ད་ལྟ་བར་དུ། གང་སྐུ་ཅིག་སྟོན་ཡ་ཡོད་མ་རེད་ད། ད་སྟོན་ཡ་མེད་དུས་ཙམ་པ་ལ་ཐབས་ཤེས་ག་རེ་བྱེད་དགོས་རེད། ཁྱོད་རང་གཙོ་བོ་བྱས་པའི་ཁྱོད་རང་ལག་ཆ་རེད་ད། ཆོས་སྐྱིད་ད་སྙིང་རྗེ་ལག་ཆ་རེད། ཡིན་ནའི་དར་ནག་ཚོགས་པའི་གི། རེད་བ། ཁྱོད་རང་ཚོ་ ད་འདི་གི་ལས་ཀ་ཡག་ཤོས་དེ་སུས་བྱེད་ཀྱི་རེད། དར་ནག་ཚོགས་པ་བྱེད་ཐུབ་ཀྱི་རེད། མི་ལ་ཕར་ཟུར་ལ་སྒེར་གྱི་སྤྱི་པའི་གི་གནད་དོན་དེ་སྤྱི་པ་ལ་མ་བཞག་པ་བྱས་སྒེར་གནད་དོན་སྒང་ལ་འགྲོ་ནས་འདི་ངས་ཀྱི་ཡང་འདི་མེད་པ་དེ་འདྲ་ལབ་ཀྱི་མེད་ད། ཨུ་རྒྱན། ག་ག་ཨུ་རྒྱན། ཨུ་རྒྱན་ཆོས་སྒྲོན། ཕྱི་ལོགས་འགྲོ་ཡིན་ཟེར། ད་དོན་དག་རྡོག་རྡོག་ངེད་ཀྱིས་འདི་དཔང་པོ་ག་ལ་སྟོན་ཐུབ་ཀྱི་རེད། རེད་བ། ག་རེ་སྟོན་ཐུབ་ཀྱི་རེད་ལབ་པ་ར་ཅིག་ཡིན་ན། དར་ནག་ཚོགས་པ་ཚོ་གིས་སྤྱི་དོན་འདི་སྒེར་གྱི་གནད་དོན་སྒང་ལ་བཞག་ངེད་ཀྱི་ཚོང་ལ་གནོད་རྒྱག་ཡ་གི་ཐབས་ཤེས་ཞེ་པོ་ཆེ་རེད། རེད་བ། ཁྱེད་རང་ཚོ། འདིའི་སྒང་ལ་ང་ཡི་ཁྲིམས་དང་མ་སུ་ན་ཡར་བླུགས་ནས། གོ་ལོག་ཐུ་ཤ་གནམ་ལ་བརྒྱབ་ན་གདོང་པ་སོ་སོ་སྒང་ལ་ཟ་གི་ཡོད་པ་འདི་ཧ་གོ་གི་རེད། མི་མང་པོ་གིས་ཧ་གོ་ཡོད་རེད། ད་འདི་གནད་དོན་འདི་ག་རེ་ཆགས་ཡོད་མེད། རེད་བ། ཡིན་ནའི་ད་ཁྲིམས་ཀྱི་སྒྲིག་གཞི་གཞི་བཟུང་བྱས་ནས་ད་འདི་ཚོ་ཚང་མ་གནད་དོན་འདི་གཙང་མ་བཟོ་ཡས་གང་ཡོད་མ་རེད། ཞེ་པོ་ཞེ་པོ་གཙང་མ་བཟོས་ནས་གང་དགོས་ཅིག་རག་བཞག་ཡས་གང་ཡོད་མ་རེད། འདི་གཅིག་རེད། ད་དེ་འདྲས་མ་བིན་ཅིག་བཤད། འདི་ནང་བཞིན་གྱི་ད་ངེད་ཀྱི་སྐྱེ་དམན་ཤི་བ་ཤོག་སྤུ་གུ་ཤི་བ་ཤོག་རེད་བ། ཆུ་དཀྱིལ་ལ་སྟོན་བཞག་རོགས་བྱ། སྐྱེ་དམན་དང་སྤུ་གུ་གཉིས་བེད་ཁོ་རང་རྒྱ་མོ། སྐྱེ་དམན་དེ་རྒྱ་མོ་འདྲ་བོ་བཞག་ཡོད་ངས། རེད་བ། ང་རང་གི་འཇོན་ཚོད་དཔག་ཚོད་ག་རེ་ཡོད་ན་རྒྱ་མོ་འདྲ་བོ་བྱས་ནས་བཞག་ཡོད། རེད་བ། སྤུ་གུ་དེ་ངེད་ཀྱི་རེད་བ། དངོས་གནས་ཁོ་རང་པི་རིན་སེ་སི་ལབ་ཡོད་རེད་བ། ངེད་ཀྱི་པི་རིན་སེ་སི་འདྲ་བོ་བྱས་ནས་བཞག་ཡོད་རེད་བ། གནད་དོན་འདི་རེད། གཅིག་གལ་ཆེན་པོ་གཅིག་ལ་རེད་བ། ཡིན་ནའི་སྤུ་གུ་འདི་དང་ཨ་ནི་ངའི་སྐྱེ་དམན་འདི་མི་ནི་སོ་ཊ་གི་སྙིང་རྗེ། ད་མི་གྲོངས་འགྲོ་མཁན་རེད་བ། ནང་མི་འདི་གི་ལ་སྡུག་བསྔལ་འདི་འདྲའི་ཡོང་བསྡད་དུས་ཙམ་པ་ལ་འདི་གི་ཚབ་ལ་ངའི་སྤུ་གུ་དང་སྐྱེ་དམན་ཤི་དགོས་རེད་ལབ་ཡ་དང་། བོད་པ་གཅིག་གིས་བོད་པ་གཅིག་ལ་བསམ་ན་ཡང་རེད་བ། ཁ་ནས་དོན་ཡ་ཁོ་རང་མ་རེད་བ། དེ་འདྲས་དོན་མ་ཐུབ་ཡ་བོད་པ་སུ་གཅིག་གིས་དོན་ཐུབ་རེད་བསམ་གི་མི་འདུག་ཁྱོད་སྐྱེ་དམན་ཤི་བ་ཤོག་ཁྱོད་སྤུ་གུ་ཤི་བ་ཤོག་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་རྨོངས་པ་རྒྱག་ཡ་ཅིག་ཡོད་རེད་བ། རེད་བ། ཡ་ང་ཚོ་དགྲ་གཅིག་ལ་དེ་འདྲས་ཀྱི་རྨོངས་པ་རྒྱག་གི་མ་རེད། རེད་བ། དེ་འདྲས་ཀྱི་བོད་པའི་གི་སྤྱོད་པ་ཁྱོན་ནས་མེད་སྐྱོ། རེད་བ། སྐྱེ་དམན་ཚད་ལས་བརྒལ་བ། རེད་བ་ཡ། དེ་འདྲས་ཀྱི་མི་གཅིག་ད་ཁྱེད་རང་ཆགས་བསྡད་ཡོད། ད་དོན་དག་རྡོག་རྡོག་བཤད་ན། རེད་བ་ཡ། ད་ཁྱེད་རང་གི་ལེ་ཝལ་དང་མ་སོན་ན་ག་ཚོད་ཟ་འདུག་རེད་བ། འདི་ཧ་གོ་དགོས་རེད་དང་པོ་དེ། ད་འདིའི་སྒང་ལ་ད་སྐྱེ་དམན་དང་སྤུ་གུ་འཐེན་ནས་གང་སྐུ་ཅིག་ད་ཞེ་དྲག་ཞེ་དྲག་ཁོ་ལ་གནོད་པོ་བྱུང་མ་སོང་། རེད་བ། ད་ཁོ་ལ་གང་ག་རེ་བྱས་ནས་ག་འདྲས་བྱས་ནས་ཝིག་ལིང་ལབ་ཀྱི་རེད་བ། ག་འདྲས་ཐབས་ཤེས་བྱས་ནས་ད་ཁོ་འབུར་འཇོམས་བྱེད་དགོས་འདུག་རེད་བ། འབུར་འཇོམས་ག་འདྲས་བྱེད་དགོས་འདུག་འདི་ཐབས་ཤེས་ཞེ་པོ་ཅིག་རེད། ངས་གཅིག་ལབ་གོ། བསྟན་འཛིན་ཡེ་ཤེས་རེད་བ། སང་ཉིན་ཤི་བ་ར་ཅིག་ཡིན་ན། རེད་བ། ངས་འབོར་ཤེས་མེད་ད། ངས་ག་དུས་ཡིན་ན་ལབ་ཡོད། སྐྱེ་དམན་ལ་ལབ་ཡོད། སྤུ་གུ་ལ་ལབ་ཡོད། ང་རང་གི་ཡིད་ཆེས་བྱེད་ཕྱོགས་ང་མི་ར་གོ་འདྲ་བོ་ཅིག་ཡོད་ད། རེད་བ། ང་རང་གི་ཡིད་ཆེས་ནང་ལ་ངས་བོད་སྤྱི་པ་དང་རྩ་དོན་རང་གི་ཆེད་དུ་མ་གཏོགས་མི་འདོད། གཞན་པ་ཚང་མ་ངེད་ཀྱི་སེ་ཀེན་ཌ་རི། ང་འདི་ཡང་འདི་ཡིན་ལབ་མེད་ད། དཔའ་བོ་ཞེ་པོ་ཡིན། ང་བོད་རྒྱལ་ཁབ་ཆེད་དུ་བློས་བཏང་བྱེད་ཡིན་ཞེ་པོ་དེ་འདྲའི་སྐད་ཆ་ཞིག་མེད་ད། ང་རང་གི་འཇོན་ཚོད་དཔག་ཚོད་ཀྱི་རེད་བ། ངེད་ཀྱི་འགན་ག་རེ་ཡིན་མེད། ང་བོད་པ་ཅིག་ཡིན་པའི་ཆ་ནས་ངའི་འགན་ག་རེ་ཡིན་མེད། ངས་ལས་ཀ་ག་རེ་བྱེད་དགོས་འདུག་ངས་དངོས་གནས་ཁོ་རང་ག་རེ་ལ་ཕན་ཐོགས་ས་རེད། དེ་འདྲའི་གི་བསམ་བློ་བཏང་ནས་རེད་བ། དེ་འདྲའི་གི་ནང་ལོགས་ལ་སྐྱེ་དམན་ཡིན་ན་འདྲ། ཐ་ན་སོ་སོ་ཕ་མ་ཡིན་ནའི། སྤུན་ཀྱག་ཡིན་ནའི་སྤུན་ཀྱག་མང་པོ་བློས་བཏང་བྱས་ཙང་། སྤུན་ཀྱག་མང་པོ་རེད་བ། སྤེན་པ་ཚེ་རིང་གི་བྱས་ནས། སྤེན་པ་ཚེ་རིང་རྒྱབ་སྐྱོར་ལ་རྒྱུགས། རེད་བ། དར་ནག་ཤོག་ཁག་ལ་རྒྱུགས། སྤུན་ཀྱག་མང་པོ་རྒྱུགས་ཚར་རེད། ཐབས་ཤེས་མང་པོ་བྱས་ཚར་རེད། སྐོར་ར་རྒྱག་ནས་བཤད་དགོས་འདུག་བས། སྤུན་ཀྱག་གི་བརྒྱུད་ནས་བཤད་དགོས་འདུག་བས། ངས་ཁྱེད་རང་ལ་ད་རིང་བཤད་ཡ་འདི་འདི་མེད་ད། ཡུལ་བཅད་མེད། རེད་བ་ཡ། ཡུལ་སུ་བཅད་ལ་ཤེས་མེད། ང་རང་གི་བྱེད་ཡ་འདི་ང་རང་གི་སེམས་པ་ནང་ལ་ཡིད་ཆེས་བྱས་ནས་ད་ལྟ་བར་དུ་མི་གཅིག་རྩ་ནས་སྒོར་མོ་གཅིག་ཟ་བཞག་པ་གང་མེད། རེད་བ་ཡ། ངེད་ཀྱི་འདི་ཁྱོད་ང་ལ་རྒྱབ་སྐྱོར་བྱེད་ད། ངས་ཁྱོད་ལ་སྒོར་མོ་གཅིག་སྤྲད་དགོས་ལབ་ཡ་འགྲོ། སྒོར་མོ་གཅིག་ལབ་ཡོད་ད། སྒོར་མོ་གཅིག་ཟ་བཞག་པའི་གི་ནོར་འཁྲུལ་སུ་བཅད་ལ་སྟོན་ཡ་མེད་རེད་བ། ད་ལྟ་བར་དུ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡིན། རྒྱབ་སྐྱོར་བྱེད་ཡ་དེ་ངས་གཅིག་པོ་མ་རེད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡ་དེ་ངས་རྒྱབ་སྐྱོར་བྱེད་ནས་བློ་བཟང་སེང་གེ་ཐོབ་སྐྱོར་དང་དེ་འདྲའི་གང་མ་རེད། བློ་བཟང་སེང་གེ་ལ་བོད་ཆོལ་ཁ་གསུམ་གྱི་ད་ལྟ་བར་དུ་བྱུང་མ་མྱོང་ཡ་གི་འོས་ཤོག་ཅིག་བླུགས་ནས་རེད་བ། བློ་བཟང་སེང་གེ་ཐོབ་དུས་ཙམ་པ་ལ་དེ་འདྲའི་འདྲ་བོ་ཅིག་ང་ཚོ་ཐོབ་རྒྱག་དགོས་རྒྱག་སྒོ་རྩེ་ལ་རྒྱལ་བ་རིན་པོ་ཆེ་ནས་ཆེ་ནས་རེད་བ། མི་སྒེར་སློབ་ཕྲུག་བར་དུ་སྙོབ་ཐུབ་སའི་རེད་བ་ཡ། དེ་འདྲའི་གི་དགའ་མོས་བྱེད་སའི་གི་མི་གཅིག་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ཚང་མ་དགའ་བོ་རེད་བ། དགའ་ཡ་ཚབ་ལ་ཁྱོད་རང་ཚོ་མ་དགའ་ན་ཡ་རོ་ཡ། ང་ཚོ་དགའ་ངེས་ལ་སྡུག་ཅག་རེད་ལབ་པ་ར་ཅིག་ཡིན་ན་འདི། སྐད་ཆ་འདི་ལ་རྒྱུ་མཚན་གང་མི་འདུག་བ། རོ། སྐད་ཆ་འདི་ལ་གནད་འགག་གང་མི་འདུག་བ། རོ། འདི་ཡིན་དུས་ཙམ་པ་ལ་ང་རང་གིས་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡིན། རོ། རྒྱབ་སྐྱོར་བྱེད་པ་འདི་ངེད་ཀྱི་བོད་ང་རང་དང་ཤོས་རྒྱབ་སྐྱོར་བྱེད་མཁན་དེ་གང་སྐུ་ཅིག་མེད་འདི་འདྲས། རོ་ཡ། བོད་ཆོལ་ཁ་གསུམ་གྱི་མི་མང་གིས་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་དོན་དག་ཅིག་མཐོང་། དེ་ལ་དགོས་པ་རྒྱུ་མཚན་དངོས་གནས་ཁོ་རང་ག་འདྲས་བྱས་ནས་ཐག་གཅོད་བྱེད་པ་ར་ཅིག་ཡིན་ན་ད་མི་འདི་གིས་ང་ཚོ་ད་ལྟ་བར་དུ། རོ་ཡ། མི་རྗེ་མཁས་དབང་བློ་བཟང་སེང་གེ་གིས་མི་འདུག་ཡ། ད་ལྟ་བར་དུ་ང་ཚོ་བོད་ཆོལ་ཁ་གསུམ་ལ་མོ་ཌར་ནའི་ཛི་བཟོས་སྐྱོར་ལབ་ན་འགྲིག་གོ་རེད་ད། རོ་ཡ། དེང་དུས་ཀྱི་གཞོན་སྐྱེས་ཚང་མ་ཆབ་སྲིད་དང་ཚང་མ་ལ་དོ་སྣང་སླེབས་ཡ། འདུ་འཛི་ཚང་མ་ང་ཚོ་སྐབས་ལ་འགྲིག་གོ་རེད་ད། ང་ཡ་ལབ་ན་འགྲིག་གི་འདུག་རོ་ཡ། ཆབ་སྲིད་ལ་དོ་སྣང་སླེབས་ཅིག་ཆབ་སྲིད་ལ་ཅིག་བྱེད་དགོས་འདུག་བསམ་བསམ་འདྲ་བོ་གི་དེ་འདྲའི་གི་ང་ཚོ་ལ་གཉིད་སད་མཁན་གྱི་མི་ཅིག་སླེབས་རེད། འདི་ལ་རྒྱབ་སྐྱོར་བྱེད་ཡིན། ད་འདི་གཅིག་རེད། ད་དུས། ངོ་ནས་འདྲ་རེད་བ། ད་དེ་འདྲའི་གི་རྒྱབ་སྐྱོར་བྱེད་སའི་གི་མི་གཅིག་ལ་ཨ་ནི་ག་ལ་བ་རེད། ད་དེའི་ཁ་གཏད་ལ་སྤེན་པ་ཚེ་རིང་སླེབས་རེད་ད། དོན་དག་རྡོག་རྡོག་བཤད་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ཆོལ་ཁ་དང་དེ་འདྲའི་རྐྱང་རྐྱང་བཤད་ནས་འོས་ཤོག་ཐོབ་རེད་ད། རོ་ཡ། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་ཚབ་ལ་ཆོལ་ཁ་གསུམ་དེ་ཕར་ཁ་གཏོར་ནས་ཨ་ནི་འོས་ཤོག་ཐོབ་ཡ་གི། ད་ལྟ་བསྡད་བསྡད་ཡ་གི་དཔོན་པོ་དེ་འོ་ནས་འདྲ། ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངའི་སྤུན་ཀྱག་ཡིན་ན་འདྲ། ངེད་ཀྱི་མཐོང་རྒྱ་ལ་ངའི་ནོར་སྐྱོར་མཐོང་གི་ཡོད་རེད། ད་འདི་གཅིག་སྒྲིལ་བྱེད་ཡ་གི་ཚབ་ལ་ཆོལ་ཁ་ཁོ་རང་གི་མིང་འཁྱེར་ནས་ཁེ་ཕན་ལེན་ནས་བད་ཁོ་རང་ཁེ་ཕན་ལེན་ནས་མི་མང་མགོ་སྐོར་གཡོག་གི་འདུག་བསམ་བསམ་གི་ང་ལ་ཚོར་བ་དེ་ཡོད་རེད། འདི་ཚོར་བ་དེ་ང་ལ་སླེབས་དུས་ཙམ་པ་ལ། དཀའ་ངལ་འདི་ངས་མཐོང་གི་ཡོད་རེད། འདི་མ་འོངས་པ་ཡག་པོ་ཆགས་ས་མ་རེད། ཡག་པོ་ཆགས་མ་སོང་བ། ད་ད་ལྟ་བར་དུ་བསྡད་བཞག་རྒྱུ་ཡི་ལོ་གསུམ་བཞི་ཅིག་གི་རིང་ག་ལ་ག་རེ་ཆགས་སོང་། དཀའ་ངལ་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་བཙན་བྱོལ་སྤྱི་ཚོགས་ནང་ལ་ད་འདི་ལས་སྡུག་ག་མ་ཡོང་ཡ་གི་ག་རེ་ཀོ་ག་རེ་ཡོང་ཡ་ལྷག་ཡོད་རེད་ད་ང་ཚོ་ལ། རོ། བླ་མ་ལྷ་བླ་མ་ཚང་མ་ལ་སྐུར་བ་བཏབ་བསྡད་མཁན། ད་རྐང་པ་འཐེན་བསྡད་མཁན། རོ་ཡ། དོན་དག་རྡོག་རྡོག་ཁྱོད་རང་ཚོ་ད་ལྟ་དེ་ལ་སེང་གེ་དང་དེ་ཚོ་སྤེན་པ་ཚེ་རིང་དང་དེ་ཚོ་ཧམ་པ་དཔེ་འདུག་བ། ག་རེ་ཧམ་པ་བཤད་ཀྱི་འདུག་སེང་གེ་དང་དེ་ཚོ་ཧ་ལས་མ་སོང་ད་ཊོ་རོན་ཊོ་ལ་རང་བཙན་ཚོགས་འདུ་ཚོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་མང་རུ་འགྲོ་སོང་མདོག་མདོག་བཤད་ཡས་ཀྱི་ཡོད་བ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་མང་རུ་འགྲོ་ཡ་དེ། དངོས་གནས་ཁོ་རང་ཞུས་པ་ར་ཅིག་ཡིན་ན། མ། དོན་དག་རྡོག་རྡོག་ག་ལ་ཞུས་པ་ར་ཅིག་ཡིན་ན། བཀའ་ཟུར་སྤྱི་ཟུར་ཁྱོད་ཚོ་དེ་གཞུང་ཞབས་པ་ཟུར་པ་དང་ཨ་ནི་དེའི་ནང་ལོགས་ལ་སྤྱི་འཐུས་དང་ཁྱོད་ཚོ་འདི་ཚོ་མང་པོ་ཅིག་གིས། རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ནས། རོ། ང་ཚོ་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་གཅིག་གི་འོག་ལ་འགྲོ་གི་ཡིན་ལབ་དེ་དེ་བཅའ་ཁྲིམས་བཟོ་མཁན་གྱི་བཅའ་ཁྲིམས་བཟོས་ནས་བཅའ་ཁྲིམས་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཡིན་ལབ་ནས་མར་འཁྱེར་ནས་བཅའ་ཁྲིམས་རྡོག་རྫིས་བཏང་རྩིས་བྱས་སོང་བ། ཁྱོད་ཚོ་གིས། བཅའ་ཁྲིམས་འདི་ག་ཚོད་རྡོག་རྫིས་བཏང་ཡས་ཀྱི་ཐབས་ཤེས་བྱས་སོང་། 39ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད་ལབ་ནས་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཡས་ཀྱི་ལས་ཀ་དང་པོ་བཟོ་མཁན་དེ། མི་སྒེར་བ་ལ་ཁྲིམས་ཀྱིས་ཐག་གཅོད་ནས་ཁྲིམས་བཟོ་ལྷན་ཁང་གིས་ཁྲིམས་བཟོས་རོ། སྤྱི་འཐུས་རྣམ་པ་གིས་འོས་ཤོག་བླུགས་གསུམ་ཆ་གཉིས་གཏན་ལ་ཕབ་བཞག་ནས་མ། བཟོས་བཞག་པའི་གི་ཡིག་ཆ་འདི། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཡིན་ལབ་ནས་འཁྱེར་སླེབས་ནས། བཀའ་ཡིག་ནང་ལོགས་ལ་39མེད་པ་ཡིན་ལབ་ནས། རྩིས་མེད་ཡིན་ལབ་ནས་གོང་ས་མཆོག་གིས་གསུངས་མི་འདུག་བ། བཀའ་ཡིག་ནང་ལོགས་ལ་39གོང་ས་མཆོག་གིས་རྩིས་མེད་ཡིན་བྱས། དུས་ནམ་ཡང་བྲིས་ཡོད་མ་རེད། ད་ཡིན་ནའི་ཁྱོད་རང་ཚོ་གིས་འགྲེལ་བཤད་ལོག་པ་བརྒྱབ། རོ། ཁྱོད་རང་ཚོ་གིས་མ་བིན་བཤད་ནས། རོ། ཧམ་པ་བཤད། ཁྲམ་པ་བཤད། གོང་ས་མཆོག་ཡང་བྱས་ནས་མིང་ཆད་བཟོས། རོ། འདི་ལ་བརྟེན་ནས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་མང་རུ་མང་རུ་འགྲོ་ཡ་དེ། རྒྱུ་མཚན། འགན་དེ་ཚང་མ་བཀའ་ཟུར་སྤྱི་ཟུར། རོ། ཁྱོད་རང་ཚོ་དེ་སྤེན་པ་ཚེ་རིང་གཙོས་པའི་ཕྱི་ནས་མི་འདོད་ཡ་བཀའ་ཟུར་སྤྱི་ཟུར་མང་པོ་ཡོད་ད། ཁྱོད་རང་ཚོ་འགན་འཁྱེར་དགོས་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བསྡད་ཡ་དེ་ཚོ་ཚང་མ་གི་གནད་འགག་དེ་དེ་ལ་ཐུག་བསྡད་ཡ། མ་བིན་ལུང་འདྲེན་བྱས་ནས། རོ། རྒྱལ་བ་རིན་པོ་ཆེ་གི་ཡིན་ནའི་མ་བཀའ་ཡིག་དེ་ག་ལ་ཁྱོད་རང་ཚོ་ལོག་བཤད་བྱས་མ་བིན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་བྱས་ཡིན་པས། འདི་རེད། གནད་དོན། ད། ཆོས་སྐྱིད་སྨྱོན་མ་ག་ལ་ཕར་འགྲོ། ཆོས་སྐྱིད་སྨྱོན་མ་གི་མི་འདི་ལ་འཇོན་ཐང་སྤྱོད་པ་ག་རེ་ཡོད་དང་མ་ཡོད་ཧ་གོ་གི་རེད་ད། རོ། དཔེར་ན། ག་རེ་བཤད། གཞི་རིམ་མི་མང་། ཉི་མ་གཅིག་གི་ནང་ལོགས་ལ་གཞི་རིམ་མི་མང་བའི་བའི། རོ། གཞི་རིམ་མི་མང་ལ། ཨ་ནི། བའི་བའི་ལབ་ནས་ལབ་སོང་བ། ཡང་སང་ཉིན་དེ་གཞི་རིམ་མི་མང་ནང་ལ་འཛུལ་བསྡད་འདུག་བ། འདིའི་རྗེས་ལ་བསྟན་གཡང་གིས་ཕུད་སོང་བ། མཐའ་མ་དེ་ལ། བུ་མོ་ད་ལྟ་ཁ་ས་གཞི་རིམ་མི་མང་གི་གཞི་རིམ་མི་མང་ཡིན་ན་ཅིག་ལ་ནི་ལས་འགུལ་བྱེད་དེ་ངེས་ཀྱི་ད་ལྟ་ཧྥ་རན་སི་ལ་ཡོད་དེ་ངེས་བུ་མོ་བསྟན་ཡ་ལ་ཡ་དེ་གི་ཁྱོད་རྒྱུགས་ལ་ནི་པིས་བ། དེ་འདྲའི་བྱས་ནས་ཡར་པིས་མར་འཛུལ་ཡར་འཛུལ་མར་འཛུལ་བྱས་ད་ཐ་ན་ཡན་ཆད་ནས་གད་མོ་ལངས་ཡ་ཅིག་ལ་ང་ཚོ་ག་རེ་རེད་ལ་ད་ག་རེ་མགོ་ཚོས་དགོས་རེད་ལ་ད། ད་གཞི་རིམ་མི་མང་གི་གཞི་རིམ་མི་མང་གི་ལས་འགུལ་ཡིན་ལ། ད་འདི་ལ་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་འདི་ལས་ཆེ་ཡ་མི་ཡོད་མ་རེད། མི་གཅིག་ཡོད། ཨ་མདོ་མིག་ཤེལ་གྱོན་མཁན་དེ། རོ། ད་ངས་མིང་ལབ་མི་ད་ཨ་མདོ་མིག་ཤེལ་གྱོན་མཁན་དེ་ག་ཅི་ནས་ཨ་མདོ་མིག་ཤེལ་གྱོན་མཁན་དེའི་རྒྱུ་མཚན་དེ་ད་ལྟ་ཉན་ཡ་ཁྱོད་ཚོ། ག་ལ། མཁན་པོ་ཀ་དག་ལ་ཁྱོད་དང་གངས་སེང་འབྲེལ་བ་འདུག་ཁྱོད་ཚོ་འབྲེལ་བ་ཡོད་རེད་པ་ཨང་གོ་ལ་སོ་ཨ། ཆུ་སྐྱིད་ཀྱི་པུ་ལིས་ཀྱི་ཇུས་དེ་དུས་ཙམ་པ་ལ་དེ་ནས་ཀྱ་ཨ་མདོ་མིག་ཤེལ་གྱོན་མཁན་དེ། ཨ་མདོ་མིག་ཤེལ་གྱོན་མཁན་ཁྱོད་པ་ཨང་གོ་དང་མང་པོ་ཞེ་པོ་ལ་སོ་ཨ། ཚིག་མང་པོ་ཅིག་ལ་སོ་ཨ། ཆུ་སྐྱིད་ཀྱི་ལ་རེད་ད། རོ། ད་དེ་ལ་དེ་ཟེར་གི་ད། གཞི་རིམ་མི་མང་དེ། ཁོང་ཚོ་ཕ་གིར་ངོ་རྒོལ་རྒྱག་ག་སླེབས་མ་རེད། ཁོང་ཚོ་དེ་ཞུ་གཏུག་བྱེད་ག་སླེབས་རེད་ལབ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་སྐད་ཆ་དེ་བླུག་ཡ་ཐབས་ཤེས་བྱེད་ནས་རྒྱབ་སྐྱོར་བྱེད་དེ་ངས་དེ་ཨ་མདོ་མིག་ཤེལ་གྱོན་མཁན་དེ་རེད། ད་ཐ་ན་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ལ་ཡ་ཁྱོད་ཨ་མདོ་སྤྲང་པོ་མིག་ཤེལ་གྱོན་མཁན་དེ་ལབ་ནས་མི་འདོད། ངས་མིང་མ་ལབ་ཡ་དེ་ཁ་ཅིག་ལབ་ན་སྤྲང་པོ་ལབ་ཡ་ཚིག་དེ་མོ་ཡི་བེད་སྤྱོད་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ད་ང་ཚོ་བོད་མི་མང་གི་སྤྱི་འཐུས་ཅིག་ལ། ཨ་ནི་མིང་དྲངས་ནས་སྤྲང་པོ་ལབ་ཡ་དེ་འདྲས་ང་དངོས་གནས་ཁོ་རང་གི་སེམས་པ་ནང་ལོགས་ལ་དངངས་སྐྲག་སྐྱེ་གི་འདུག་རོ་ཡ། གུས་ཞབས་ཀྱི་ཐོག་ནས། མོ་གི་ག་རེ་ལབ་སོང་། སྤྲང་པོ་མིག་ཤེལ་གྱོན་མཁན་དེ་ཨ་མདོ་སྤྲང་པོ་མིག་ཤེལ་གྱོན་མཁན་ལབ་ཀྱི་རེད། ཁྱེད་རང་ཚོ་ད་ལྟ་དེ་པུ་ལིས་ཀྱི་ཉེན་རྟོག་པ་གི་མོ་རྡ་རམ་ས་ལ་ལ་ཤོར་ཡོང་ཇུས་བྱེད་དུས་ཙམ་པ་ལ། ད་བསམ་བློ་བཏང་དང་སྐད་ཆ། སོ། གཞི་རིམ་མི་མང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན། སྤྱི་འཐུས་གྲོས་ཚོགས་ནང་ལ་བཤད་མཁན་ཡོད་ན་མེད་ན། ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་མི་དེ་ལ་ཡ་ཨ་སྤྲང་པོ་ཨ་མདོ་ལ་ད་དཀོན་མཆོག་གསུམ་ཚེ་ཚོ་མོ་སྨྱོ་མེད་ན་ག་རེ། རོ་ཡ། དེ་འདྲས་རེད། རྐང་པ་ག་ལ་སོ་སོ་སོ་རྐང་པ་ལ་རྡོ་གཞུ་སྟངས་རེད་ད། མོ་ཡི་གི་ལས་ཀ་དེ་འདྲས་བྱེད་འདུག་བར། ད་ད་ལྟའི་རྩིས་གཞི་དེ་ལ་མོ་རང་ལ་དངོས་གནས་ཁོ་རང་སྙིང་རྗེ། ཡུ་ཊུབ་ལ་ད་མི་ཚང་མས་ཀྱི་རྙོག་དྲ་རྙོག་དྲ་ག་བ་ལ་ཡོད་ན་ཚང་མ་ཁ་ཅིག་ཚུར་བསྡུ་དུས་ཚོད་ཞེ་པོ་བཏང་གི་འདུག་བ། ལས་ཀ་མེད་པ་ཟེར་བ་རེད་འདུག་བ། ལས་མེད་ཅིག་རེད་འདུག་བ། ཨ་ནི་རྒྱུ་དཔལ་འབྱོར་ནི་གང་ལྟ་ཡ་ཡོད་ས་མ་རེད་བ། རེད་བ། གང་སྐུ་ཅིག་མེད་སྐྱོ་ཅིག་རེད་འདུག་བ། འདིའི་སྒང་ལ་དངོས་གནས་ཁོ་རང་ད་པེ་ཤ་ཏེས་ཅིག་ཡུ་ཊུབ་ནས་བཟོས་དགོས་བསམ་གི་འདུག་བ། ད་ཁྱོད་རང་ཚོ་རེད་བ། སྙིང་རྗེ་བྱས་ནས་མོ་ཁ་ཅིག་ལྟ་གི་ཡིན་ན་རེད། ད་ལྟ་མཁན་ཡོད་ན་ཁྱོད་རང་མང་ལྟ་རོགས་གྱིས། རེད་བ། ང་ནི་གད་མོ་ཤོར་འདུག་དྲང་པོ་ལབ། ད་འདིའི་སྒང་ལ་ཁ་སང་ཉེ་ཆར་སྙིང་རྗེ། ངའི་ཨ་མ་ལ་བས་མིང་ཆད་བཟོས་ནས་རེད་བ་ཡ། ངའི་ཨ་མའི་གི་ལོ་རྒྱུས་འདི་ད་ང་བུ་གཅིག་ཡིན་པའི་ཆ་ནས་རེད་བ་ཡ། ང་སྤོབས་པ་ཡོད། ཨ་མ་དེ་འདྲ་ཅིག་ཡོད་བསམ་ནས་མི་འདོད། ངེད་ཀྱི་ཨ་མའི་གི་ལོ་རྒྱུས་འདི་ལོག་བཤད་བྱས་ནས་རེད་བ། སྡུག་རུས་ངན་ཚད་ཤེས་ཀྱི་འདུག་ད། ཡིན་ནས་ག་རེ་མགོ་ཚོས་ཀྱི་མི་འདུག་ལབ་ན། མོའི་གི་འབྲས་ལས། མོ་གི་ད་ལྟ་བར་དུ་འབྲས་ཟ་གི་རེད་བ། འབྲས་ཟ་དུས་ཙམ་པ་ལ་འབྲས་རྐང་ཡོད་རེད་བ། འབྲས་རྐང་ལས་མང་ང་ངའི་ཨ་མས་བོད་གཞུང་ལ་ཞབས་ཕྱི་ཞུས་ཚར་རེད་བ། མོ་རང་ད་ལྟ་བར་དུ་མི་ཚེ་གཅིག་ལ་འབྲས་ཟ་བསྡད་རྒྱུ་བྱས་རེད་བ། ཐ་ལེ་ནང་ལ་འབྲས་ཟ། འབྲས་རྐང་གཅིག་གཅིག་གྲངས་ཀ་བརྩི་བ་ར་ཅིག་ཡིན་ནའི་རེད་བ། མོ་རང་ད་ལྟ་བར་དུ་མི་ཚེ་ནང་ལ་ཟ་རྒྱུ་ལས་ལྷག་ག་ངའི་ཨ་མས་ཀྱིས་བོད་གཞུང་ལ་ཞབས་ཕྱི་ཞུས་ཡོད། བོད་སྤྱི་པ་ལ་བློས་བཏང་བྱས་ཡོད། རེད་བ། འདི་ད་མོ་རང་ལ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ད་ལྟ་བར་དུ་བློས་བཏང་ག་རེ་ག་རེ་བྱས་ཡོད་མེད། ཞེ་པོ་ཞེ་པོ་ལྟ་དགོས་མེད་ན་ངའི་ཁ་ནས་ཉན་དགོས་མ་རེད། ས་གནས་གཞོན་ནུ་གི་ཝེབ་སའིཊ་ནང་ལ་འཛུལ། རེད་བ། སྐལ་བཟང་གཡུ་སྒྲོན་ལབ་ཡ་ཅིག་གིས། མན་སྤར་གཞིས་ཆགས་སྐལ་བཟང་གཡུ་སྒྲོན་ལབ་ཡ་ཅིག་གིས་ག་རེ་ག་རེ་བྱེད་དོ། རེད་བ། མི་ཤི་མེད་པ་ར་ཅིག་ཡིན་ན་ནི། དེ་ལ་མི་མང་པོ་ཡོད་རེད་ད། ད་ལྟ་དཔང་པོ། རེད་བ། ག་རེ་ག་རེ་བྱེད་ཀྱི་ཡོད་མེད། ག་འདྲས་ག་འདྲས་བྱེད་ཡོད་མེད། རེད་བ། ད་འདིའི་སྐོར་ལ་བཤད་བཤད། ད་འདི་ད་ཆོ་མེད་སྐྱོར་ད་སྙིང་རྗེ་ད་དངོས་གནས་ཁོ་རང་། ད་མོ་རང་ཆོ་མེད་རྒྱུ་བཤད་རེད། ད་མ་བིན་ག་རེ་བཤད་འདུག་ལབ་ན། ཨ་ནི་སྤྱི་བཏང་གི་ག་རེ་ལབ་ཀྱི་འདུག་ངའི་ཨ་མ་གིས་ས། ང་དང་ས། རོ། ཨ་ནི་ང་ཁྲིད་ནས་ས། ཨུ་རྒྱན་སྟོབས་རྒྱལ་མཇལ་ག་འགྲོ་རེད་ས། ད་དཔེ་འཇོག་ཡོད། མ་བིན་བཤད་སྟངས་འདི་རེད་ད། ངའི་ཨ་མ་གིས་ང་ཁྲིད་ནས་ཨུ་རྒྱན་སྟོབས་རྒྱལ་མཇལ་ག་འགྲོ་རེད་ཟེར་བ། ད་འདི་མོ་ཁུངས་སྐྱེལ་བྱེད་དགོས་ཡོད་ད། རེད་བ། མོ་ལ། ད་ད་ལྟ་ག་ལེ་ག་ལེ། དངོས་གནས་ཁོ་རང་། ངེད་ཀྱི། རེད་བ། མོ་རང་འདི་ཁུངས་སྐྱེལ་བྱེད་མ་ཐུབ་པ་ར་ཅིག་ཡིན་ན། རེད་བ། ང་ལག་པ་འཆང་མཁན་གྲུག་མི་འདུག་མ་གཏོགས་རེད་བ། མོ་ལ་ངས་ཁ་ཐུག་ལབ་ཀྱི་ཡོད་ད། ཁྱོད་རང་འདི་ཁུངས་སྐྱེལ་བྱེད་མ་ཐུབ་པ་ར་ཅིག་ཡིན་ན། ཕལ་ཆེར་ཁྱོད་རང་ཁྲིམས་ལ་འགྲོ་བ་ར་ཅིག་ཡིན་ན་ཡང་མི་འདོད། ངས་ཁྲིམས་ལ་འགྲོ་ནས། ཁྱོད་རང་ལ་ཅིག་བྱེད་པ་ར་ཅིག་ཡིན་ན། བྱེད་ཡ་100%་ནས་100་ཡོད་རེད་ད། རེད་བ། གང་ཡིན་ཟེར་ན་གཞི་མེད་ཀྱི་སྐྱོན་འཛུགས་ཅིག་ཡིན་དུས་ཙམ་པ་ལ། ཨ་ནི་དངོས་ཡོད་གནས་སྟངས་སྒང་ལ་མར་ཕབ་དགོས་བྱེད་ཀྱི་རེད་བ་ཁྱོད་རང་། དེ་འདྲ་སོང་ཡིན་པ་སོང་ཙང་ཁྱོད་རང་ཁུངས་སྐྱེལ་བྱེད་དགོས་རེད་དང་པོ་དེ་ལ། རེད་བ། ཨ་ནི་འདི་རྗེས་ལ་ག་རེ་བྱེད་དགོས་འདུག་ང་རང་ལྟ་ཡ་ཡིན་རེད་བ། དང་པོ་དེ་ལ། ངའི་ཨ་མ་གིས་ང་གནམ་ཐང་ནས་ལེན་ནས། རེད་བ། ད་ལྟ་བར་དུ་ངའི་ཨ་མས་ཀྱིས་ང་གནམ་ཐང་ལ་ཚུར་ལེན་ག་སླེབས་ཡ་དེ་རེད་བ། ཕལ་ཆེར་2009་ལ་ཅིག་ལེན་ཡོད་རྒྱུ་རེད། མ་གཏོགས་རེད་བ། 2009་ལ་ལེན་ཡོད་མ་རེད། ད་ལྟ་བར་དུ་ང་ཕྱི་རྒྱལ་ལ་འགྲོ་ནས་ཕྱིན་ནས་གནམ་ཐང་ལ་ལེན་ག་སླེབས་མ་མྱོང་ལབ་ན། དྲན་གྱི་མི་འདུག་ད། ཕལ་ཆེར་ལེན་ཡོད་མ་རེད། 100%་ནས་100། ད་ལྟ་བར་དུ་ལེན་ག་ཕྱི་རྒྱལ་ནས་ལེན་ག་སླེབས་མ་མྱོང་ཨ་མ། རེད་བ། ད་དེ་ནས། གཉིས་པ་དེ་ལ་ང་ལེན་ནས་ཨུ་རྒྱན་སྟོབས་རྒྱལ་མཇལ་ག་འགྲོ་རེད་ཟེར། རེད་བ། དང་པོ་དེ་ལ་ངེད་ཀྱིས་ཁྱོད་རང་ཚོ་ལ་གསལ་བོ་ཅིག་ལབ། རེད་བ། གསལ་བོ་ཅིག་ལབ། ཨུ་རྒྱན་སྟོབས་རྒྱལ་ལབ་ཡ་དེ་ངས་སྡུག་ག་གང་བརྩི་གི་མེད་ད། སྐད་ཆ་ག་རེ་སྡུག་ག་དེ་ག་རེ་བྱས་ནས་བརྩི་གི་མེད་ལབ་ན། རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཅིག་ཞུས་རེད་ལབ་ནས་མི་འདོད། ཨ་ནི་ཅིག་གི་སྔགས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་ཅིག་གི་དྲ་རྒྱ་སྒང་ནས་བཏང་ཡ་ཡོད་མ་རེད་ལབ་ནས་སྐད་ཆ་མང་པོ་ཞེ་པོ་བཙན་བྱོལ་སྤྱི་ཚོགས་ནང་སླེབས། རེད་བ། འདི་སྐད་ཆ་འདི་སླེབས་དུས་ཙམ་པ་ལ། དགག་པ་རྒྱག་ཡིན། དཔེ་སྡུག་ཅག་རེད། རེད་བ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དགག་པ་རྒྱག་མཁན་དང་ཤོས་ང་ཡིན། ཁྱོད་རང་ཚོ་འདི་དཔང་པོ་སྟོན་དགོས་ན་ངའི་ངོ་དེབ་ནང་ལ་ལྟ་ག་རྒྱུགས། རེད་བ། བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་མ་ལངས་སྔོན་ནས་རེད་བ་དགག་པ་རྒྱག་མཁན་དང་ཤོས་ང་ཡིན། འདི་སྐོར་ལ་སྐད་ཆ་བཤད་མཁན་ལབ་དགོས་ར། འདི་བཤད་ཡ་དེ་ཁ་ཏོག་ཙམ་ཆེ་དྲགས་རེད། དེ་འདྲ་བཤད་ཡ་དེ་འགྲིག་གི་མ་རེད་ལབ་ནས་མི་འདོད། ཅིག་བླ་མ་ལ་གུས་ཞབས་མེད་པའི་ཐོག་ནས་མི་འདོད། དེ་འདྲ་བཤད་པ་ར་ཅིག་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ང་ཚོ་ལ་འཕགས་པ་སྤྱན་རས་གཟིགས་མ་གཏོགས་ཡོད་མ་རེད། དེ་འདྲ་བཤད་པ་ར་ཅིག་ཡིན་ན་འགྲིག་གི་མ་རེད། འདི་དཔེ་ཁ་ཆེ་དྲགས་རེད་ལབ་ནས། དང་པོ་བཤད་མཁན་དེ་ཁྱོད་རང་ཚོ་དར་ནག་ཚོགས་པ་དེ་ཚོ་ཞེ་པོ་བཤད་ཀྱི་འདུག་ཨ། མ་བིན་རྐྱང་རྐྱང་རེད་ད་ཁྱོད་རང་ཚོ། ཡིན་ནས། འདིའི་རྗེས་ལ། དགོངས་དག་ཞུས་ནས། རོ། ཡ། དགོངས་དག་ཡ་ཞུས། ཀོ་བིད་དུས་ཚོད་རོ། འདི་ཡིན་འདི་དངོས་སུ་དེ་བ་ཅིག་ཡིན་ས་ཡོད། ཀོ་བིད་དུས་ཚོད་རེད། མ་རེད། འདི་དངོས་སུ་ལ་རེད། འདི་རྗེས་ནས་དགོངས་དག་ཞུས་ནས། ཡིན་ནས་མ་ཆོས་རིག་ལས་ཁུངས་ཀྱི། རོ། ཆོས་རིག་བཀའ་བློན་གྱིས་ཡི་གེ་སྤྲད་ཚར། གཙང་མ་ཡིན། ཁོ་རང་གིས་དེ་འདྲའི་བྱེད་སྐྱོ་དེ་ཚོ་ཚང་མ་རོ། ཆོས་རིག་གིས་ཡི་གེ་སྤྲད་ནས་མི་གཙང་མ་ཆགས་ཚར་སྐྱོ་ཅིག་ལ། རོ། ཁོ་རང་གིས་ཞུ་ཡ་དེ་འགྲེལ་བཤད་རྒྱབ། ཕར་འགྲེལ་བཤད་རྒྱབ། ཚུར་འགྲེལ་བཤད་རྒྱབ། དགོངས་དག་ཞུ་དགོས་ས་ལ་དགོངས་དག་ཞུས། ཨུ་རྒྱན་སྟོབས་རྒྱལ་གྱིས་ཚང་མ་བྱེད་ཚར་བའི་རྗེས་ལ། རོ། ཆོས་རིག་གིས། འགྲིག་གི་འདུག་ལབ་ནས་རོ། ཡི་གེ་སྤྲད་ཚར། ཁྱོད་རང་ཚོ་ལ་ཡི་གེ་དེ་ཡིད་ཆེས་ཡོད་ཨ། ཡི་གེ་དེ་མཐོང་ཡོད་རེད། ཁྱོད་རང་ཚོ་མི་མང་པོ་འདི་ཡི་གེ་སྤྲད་ཚར། འདི་ཡི་གེ་སྤྲད་ཚར་ནས། ད་ད་འདོད་ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་ལབ་ནས་བྲོས་དེ་ངས་དེ། ཁྱོད་རང་ཚོ་མང་པོ་ཅིག་གིས་ཨུ་རྒྱན་སྟོབས་རྒྱལ་མང་པོ་ཞེ་པོ་ཅིག་ལབ་སོང་ད། རོ། ཡིན་ནས་ངས་དེ་དུས་ལབ་ཡིན། ཨུ་རྒྱན་སྟོབས་རྒྱལ་ལ་ཁྱོད་རང་ཚོ་དེ་འདྲས་མ་དགའ་བ་བྱས་ནས་མེ་གེ་བེ་ལ་ཀུ་པི་སྡེ་བ་ལ་སྲོག་བླུས་ཀྱི་ཡིན་ལབ་ནས་གོ་ལ་ཐ་ལ་སྡེ་བ་དང་བེ་ལ་ཀུ་པི་གཡས་གཡོན་སྡེ་བ་ལ་ང་ཚོ་སྲོག་བླུས་ཀྱི་ཡིན་ལབ་ནས་ཞེ་པོ་བཤད་མཁན་དེ་ཚོ་ཚང་མ་ཁྱོད་ཚོ་དེ་འདྲས་བཤད་དགོས་མ་རེད། ཨུ་རྒྱན་སྟོབས་རྒྱལ་སྦིར་ལ་ཡོད་རེད། ཁྱོད་རང་ཚོ་འགྲོ་དང་ལབ་ན་མི་གཅིག་བཙན་བྱོལ་སྤྱི་ཚོགས་ནང་ནས་མི་གཅིག་འགྲོ་མཁན་མི་འདུག་སྲོག་བླུས་ཀྱི་ཡིན་ལབ་མཁན་དེ་ཚོ་རེད་ད། མི་གཅིག་འགྲོ་མཁན་མི་འདུག་རོ། ངས་སྦིར་ལ་རྒྱུགས། ཁྱོད་རང་ཚོ་དེ་འདྲས་བཤད་དགོས་མ་རེད། སྦིར་ལ་རྒྱུགས། ཨུ་རྒྱན་སྟོབས་རྒྱལ་སྦིར་ལ་ཡོད་རེད། རོ། འདི་བཤད་ཡིན། ད་འདི་བཤད་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་འགྲོ་མཁན་ཡོད་མ་རེད། ད་ཨུ་རྒྱན་སྟོབས་རྒྱལ་ལ་ག་རེ་བྱས་ནས་འཇུ་དགོས་རེད། རོ། ལབ་དུས་ཙམ་པ་ལ། ཨུ་རྒྱན་སྟོབས་རྒྱལ་འདི་མདོ་སྟོད་ནང་ལོགས་ལ་སྤྱི་འཐུས་ཅིག་དང་མི་རྒན་པ་ཅིག་དང་ཆབ་སྲིད་སྐོར་ལ་ཏོག་ཙམ་ཅིག་དབང་ཐང་ཡོད་ཀྱོག་ཆབ་སྲིད་དང་དེ་འདྲའི་མདོ་སྟོད་ཀྱི་ཆབ་སྲིད་ནང་ལོགས་ལ་དབང་ཐང་ཏོག་ཙམ་ཡོད་ཀྱོག་གི་མི་ཅིག་ཡིན་དུས་ཙམ་པ་ལ། རོ། མི་ཚང་མས་ཀྱི་འདི་ལ་ཅིག་བརྩི་བཀུར་བྱེད་ས་ཅིག་དང་མི་ཚང་མ་ལ་ཅིག་དངོས་གནས་ཁོ་ར་རོགས་པ་བྱེད་མཁན་ཅིག་དང་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཐུབ་མཁན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བྱེད་ཐུབ་མཁན་གྱི་མདོ་སྟོད་ཀྱི་མི་ངན་པ་ཅིག་རེད་ཤག་བསམ་དུས་ཙམ་པ་ལ་ཁྱོད་རང་ཚོ། ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ཁྱོད་རང་ཚོ་རྩེད་མོ་རྩེ་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུས་ལབ་ཡ་དེ་ཁྱོད་རང་ཚོ་ཁ་གཡོག་ས་རེད་མ་གཏོགས། ཨུ་རྒྱན་སྟོབས་རྒྱལ་མདོ་སྟོད་ཀྱི་མི་གཅིག་ངན་པ་ཅིག་རེད་ཤག་བསམ་ནས་འདིའི་རྐུབ་ལ་ཁྱོད་རང་ཚོ་མཆོང་གི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། རེད་བ། ཁྱོད་རང་ཚོ་དོན་དག་རྡོག་རྡོག་འཇུ་ཆེན་ཡོད་པའི་སྐབས་ལ་འཇུ་ཆེན་ཐུབ་བསྟན་ཡོད་པའི་སྐབས་ལ་ཁྱོད་རང་ཚོ་འཇུ་ཆེན་ལ་ག་འདྲས་བྱེད་ཡིན་པས། རེད་བ། དེ་ནང་བཞིན་གྱི་མདོ་སྟོད་ཀྱི་མི་དངོས་གནས་ཁོ་རང་ཡོད་དེ་ངས་མི་དངོས་གནས་ཁོ་རང་ཅིག་གི་ཏེས་རེད་འདུག་ལབ་ས་ཚང་མ་ལ་བསད་དགོས་ས་ལ་བསད། རེད་བ། གཏུབ་དགོས་ས་ལ་གཏུབ། བཙོན་ཁང་ནང་ལ་བླུག་དགོས་ས་ལ་བླུག་རེད་བ། ཐ་ན་བླ་མ་ཡན་ཆད་ནས་ཕར་རྒྱང་འབུད་བཏང་དགོས་ས་ལ་བཏང་། ཁྱོད་རང་ཚོ་གི་བྱས་རྗེས་མང་པོ་ཞེ་པོ་ཅིག་ཡོད་རེད་ད། འདི་ཚང་མ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བསྐྱར་ལོག་བྱེད་དགོས་ཡོད་ན། མདོ་སྟོད་ལ་ངེད་ཀྱི་འདི་དཀྲུག་ཤིང་སྐད་ཆ་མེད་ད་དངོས་ཡོད་གནས་སྟངས་ལ། མདོ་སྟོད་ཀྱི་མི་ཆེན་འདི་ཚོ་ལ་ག་འདྲ་བྱེད་ཡིན་པས། ད་འདིའི་ནང་ནས་དེང་སང་དུས་རབས་21པའི་གི་ནང་ལོགས་ལ་མདོ་སྟོད་ནང་ལོགས་ལ་ཨུ་རྒྱན་སྟོབས་རྒྱལ་ལབ་ཡ་དེ་ཅིག་ངན་པ་ཅིག་དང་མི་ངན་པ་ཅིག་རེད་ཤག་བསམ་དུས་ཙམ་པ་ལ་ཁྱོད་རང་ཚོ་འདི་ལ་ཊར་གེཊ་བྱས་ནས་རེད་བ། དེ་འདྲ་ཡིན་པ་ར་ཅིག་ཡིན་ན། ད་ལྟ་ཡོད་བཞག་པའི་གི་རེད་བ། ང་ཚོ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་རེད་བ། ང་ཚོ་གི་ད་ལྟ་གི་སྤྱི་འཐུས་ཚོགས་གཞོན་ཨུ་རྒྱན་སྟོབས་རྒྱལ་མཉམ་དུ་བསྡད་དེ་རེད་བ། ཚོགས་མཉམ་དུ་ཚོགས་ནས་ལྡུམ་རའི་དཀྱིལ་ལ་གྲལ་མགོ་གྲལ་དཀྱིལ་ལ་མཉམ་དུ་བསྡད་ནས། འདི་ཚང་མ་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཚར་བའི་རྗེས་ལ་རེད་བ། ངས་ལབ་ཡོད་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཚར་བའི་རྗེས་ལ་བསྡད་རྒྱུ་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཨུ་རྒྱན་སྟོབས་རྒྱལ་དེ་རྒྱལ་བ་རིན་པོ་ཆེ་ལ་གཅིག་རེད་དོན་དོ་བཤད། ཁྱོད་རང་ཚོ་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་མགོ་སྐོར་གཡོག་བསྡད་ཡ་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་དཀྲུག་ཤིང་བརྒྱབ་བསྡད་ཡ་དེ་ག་རེ་ལ་དཀྲུག་ཤིང་བརྒྱབ་བསྡད་རེད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་མིང་རྐྱང་རྐྱང་ཁྱེར། རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་རྐྱང་རྐྱང་བྱས་རེད་བ། མི་མང་ལ་དཀྲུག་ཤིང་བརྒྱབ་ནས་ཁམས་པ་མི་མང་ལ་མ་དགའ་བ་བཟོ་ཡས་ཀྱི་གནད་དོན་འདི་ཚང་མ་ང་དབུས་པ་རེད་བ། ང་ཀོང་པོ་མི་གཅིག་ཡིན། ངེད་ཀྱི་ཁྱབ་ཁོངས་འདི་དབུས་གཙང་ཡིན་རེད་བ། ཡིན་ནའི་ངས་ད་ལྟ་རྒྱབ་སྐྱོར་བྱེད་བསྡད་ཡ་དེ་ལོ་རྒྱུས་ལ་ཕར་ལྟ་ཡོང་དུས་ཙམ་པ་ལ་མི་དཔའ་བོ་འདི་ཚོ་བྱུང་ཤག་ལོ་རྒྱུས་ལ་ཕར་ལྟ་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་རེད་བ། ཁྱོད་རང་ཚོ་ལྟ་ད། ང་དེ་ངེད་ཀྱི་དངོས་གནས་ཁོ་རང་རེད་བ། ང་དེ་ཕྱོགས་རིས་བྱས་ནས་སྐད་ཆ་བཤད་ཀྱི་མེད་ད། རེད་བ། ངེད་ཀྱི་གནད་དོན་ག་རེ་ག་ལ་བཤད་ཀྱི་ཡོད་ལབ་ན། ཁྱོད་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ་ཡ། དབྱེ་འབྱེད་བྱས་ནས་རེད་བ། ཁྱོད་རང་ཚོ་ག་དུས་ཡིན་ན་རེད་བ་མགོ་སྐོར་གཡོག་ནས་མི་མང་མགོ་སྐོར་གཡོག་ནས། ད་ལྟ་བར་དུ་རེད་བ། ཁམས་པ་མི་མང་ལ་མ་དགའ་ཡ་བཟོ་ཡ་དང་། ཁམས་པ་མི་མང་ལ་ཅིག་སྡང་པོ་འདྲ་བོ་བྱེད་བསྡད་ཡ་དང་། འདི་གི་རྒྱབ་ལྗོངས་ཚང་མ། དོན་དག་རྡོག་རྡོག་ཁྱོད་རང་ཚོ་ཆབ་སྲིད་དང་དེ་འདྲས་ཀྱི་ཐོག་ལ་རེད། མི་འཇོན་པོ་འདི་ཚོ་ལ་རེད་བ། ཕན་མ་ཐོགས་ཡ་བཟོས། གཡུག་བཞག་ད་སུ་རེད། རེད་བ། ད་ལྟ་བར་དུ་ང་ཚོ་ལོ་རྒྱུས་སྒང་ལ་ཕར་འགྲོ་དང་། ངས་ཁྱེད་རང་ཚོ་ལ་ལོ་རྒྱུས་ཀྱི་བཤད་གོ། རེད་བ་ཡ། ལོ་རྒྱུས་སྒང་ལ་ཕར་འགྲོ། རེད་བ། རྒྱལ་བ་རིན་པོ་ཆེ་བོད་ནས་ཚུར་གདན་འདྲེན་ཞུ་མཁན་འདི་ཚོ་སུ་རེད་དོ། མི་འདི་ཚོ་ནང་ནས་མི་མང་ང་དེ་སུ་རེད་དོ། རེད་བ། འདི་ཧ་གོ། ད་ཁྱོད་རང་ཚོ་གི་ལོག་བཤད་ག་རེ་བྱེད་གོ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་ནང་ལ་མདོ་སྟོད་མི་གཙོ་ཆེ་བའི་རེད་བ། གཙོ་བོ་འགན་འཁྱེར་ནས་འགྲོ་བསྡད་མཁན་རེད་བ། ཨ་འབྲུག་མགོན་པོ་བཀྲ་ཤིས་ནས་ཕྱིན་ནས་རེད་བ། མདོ་སྟོད་མི་གཙོ་བོ་ཕྱིན་ནས་རྒྱལ་བ་རིན་པོ་ཆེ་རེད་བ། རྒྱ་མི་གི་མེ་མདའ་འོག་ནས་བྲོས་ཐུབ་པ་བཟོས་རེད་ད། བཙན་བྱོལ་ལ་སླེབས་ཐུབ་པ། བཙན་བྱོལ་ལ་ཕེབས་ཐུབ་པ་ལབ་དགོས་རེད་བ། དེ་འདྲས་བཟོས་རེད། འདི་བཟོ་མཁན་གྱི་མི་དེ་མདོ་སྟོད་རེད། ཡིན་ནའི་ཁྱོད་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་ལ་ལོག་བཤད་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ན། ཡུས་བཤད་ནས། བོད་ནས་ང་ཚོས་ཁྲིད་ལེན་ཡིན་ད། བོད་ནས་ང་ཚོས་ཁྲིད་ལེན་ཡིན་ད། རེད་བ། རྒྱལ་བ་རིན་པོ་ཆེ་བོད་ནས་ང་ཚོས་ཁྲིད་ལེན་ཡིན་ད་ལབ་ནས་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ན་ཡུས་བཤད་ཀྱི་འདུག་ལབ་ནས་རེད་བ། སྐད་ཆ་དེ་འདྲས་ཅིག་བཟོས་ནས་ཁྱོད་རང་ཚོ་ཁམས་པ་མི་མང་ལ་མ་དགའ་བ་བཟོས། རེད་བ། བཙན་བྱོལ་ནང་ལོགས་ལ་སླེབས་ཚར་ནས། རེད་བ། བོད་ནང་ལོགས་ལ་དགའ་ལྡན་ཕོ་བྲང་གཞུང་ཟིན་པའི་སྐབས་ལ། སྟག་བྲག་ཤོག་ཁག་རེད་བ། ཁྱོད་རང་ཚོ་འདི་ཚོ་ཚང་མའི་གི་ལོ་རྒྱུས་དེ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད། ད་རིང་འདི་ལ་ངེད་ཀྱིས་འདི་ལ་ཏོག་ཙམ་དུས་ཚོད་ཡོད་བཤད་ཀྱི་ཡིན་རེད་བ། འདི་གནད་དོན་འདི་གལ་ཆེན་པོ་ཡིན། ཆོས་སྐྱིད་དང་འབྲེལ་བའི་ཐོག་ནས་མེད། ང་ཚོ་འདི་རྩ་དོན་ཁོ་རང་སྒང་ལ་མ་ཞིབ་ཚགས་པོ་བྱས་ནས་མ་ཅིག་ལོ་རྒྱུས་སྒང་ལ་ཕྱི་འཐེན་བརྒྱབ་ནས་ཅིག་བལྟས་ན་རེད་བ། ང་རང་ཚོ་ད་ལྟ་གི་ཁམས་པ་མི་མང་འདི་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལ་བྱེད་བསྡད་ཡ་མི་འདི་ཚོས་ཀྱི་ཁམས་པ་མི་མང་ལ་ཚོན་ཁྲ་བཏང་ནས་དཀར་པོ་དེ་ནག་པོ་བཟོས། ནག་པོ་དེ་སེར་པོ་བཟོས་བསྡད་ཡ་དེ་དངོས་གནས་ཁོ་རང་ཏག་ཏག་རེད་འདུག་བས་རེད་མི་འདུག་བས། རེད་བ། འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། རེད་བ། རྭ་སྒྲེང་ཤོག་ཁག་དང་སྟག་བྲག་ཤོག་ཁག་ལ་ནི་རྙོག་དྲ་གཅིག་ཡོད་རེད་བ། རྭ་སྒྲེང་ཤོག་ཁག་དང་ཨ་ནི་སྟག་བྲག་ཤོག་ཁག་གཉིས་དེ་སུ་རེད། རྙོག་དྲ་བཟོས་བསྡད་མཁན་དེ་སུ་རེད་དོ། སྐུ་དྲག་ཡིན་ལབ་མཁན། མགོ་ལ་བག་ལེབ་གྱོན་བསྡད་མཁན། རེད་བ། སྐུ་དྲག་ཡིན་ལབ་བསྡད་མཁན། ད་ལྟ་བར་དུ་ལོ་ ལོ་300 400་རིང་ལ། ཨ་ནི་ག་དུས་ཡིན་ན་ཁེ་ཕན་ཟ་བསྡད་མཁན་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་སྒང་ནས་བཀྲོངས་བསྡད་མཁན་འདི་ཚོ་ཚང་མ་སུ་རེད། ཁམས་པ་མ་རེད། ཨ་མདོ་མ་རེད་ད། ཨ་ནི་ཆོལ་ཁ་ག་རེ་ལྷག་སོང་ད། མདོ་སྟོད་མ་རེད་ཤག་མདོ་སྨད་མ་རེད་ཤག་ག་བ་ནས་ལྷག་སོང་། ཁྱོད་རང་ཚོ་གི་བྱས་རྗེས་འོ་འདིར་གཅིག་རེད་བ། བོད་བཙོང་བསྡད་མཁན་དེ་སུ་རེད། སུའི་ལག་པ་ནས་ཤོར་རེད། དོན་དག་རྡོག་རྡོག་དགུང་ལོ་16་ཡིན་བསྡད་མཁན་གྱི་སྤུ་གུ་གཅིག་ལ། སོ་སོ་གི་འགན་མ་བཟོད་དུས་ཙམ་པ་ལ་རྩིས་སྤྲད་དགོས་བྱེད་རེད་བ། རྒྱལ་བ་རིན་པོ་ཆེ་ལ་དགའ་དྲགས་ནས་རྩིས་སྤྲད་རྒྱུ་གང་མིན་པ། འདི་རྩིས་སྤྲད་མཁན་གྱི་མི་དེ་ཚོ་ཆོལ་ཁ་ག་ནས་རེད། ཁྱོད་རང་ཚོ་གི་བྱས་རྗེས་འོ་འདིར། འདི་ཧ་གོ་དགོས་རེད་ད། ངས་ཚང་མ་ལབ་ཀྱི་མེད། འོ་འདི་གི་ད་ཆོལ་ཁ་ག་བ་རེད་དོ། མདོ་སྟོད་རེད་མི་འདུག་བ། ཨ་མདོ་རེད་མི་འདུག་བ། སུ་རེད་དོ། དགུང་ལོ་16་ལ་རྩིས་སྤྲད་བསྡད་མཁན། རེད་བ། སོ་སོ་མགོ་ད་དངོས་གནས་ཁོ་རང་མིང་ཆད་རེད་ས་མ་རེད་བསམ་ནས། དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་གི་ནང་མི་ཚང་མ་ལ་དཀའ་ངལ་སྤྲད་ནས་རེད་བ། རྒྱལ་པོ་རྭ་སྒྲེང་གི་ཨ་ནི་ཡང་སྲིད་ངོས་ལེན་བྱས་བཞག་པའི་གི་ཨ་མདོ་ལྷ་མོ་དོན་གྲུབ་ར། རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་རེད་བ། རྒྱ་གར་ལ་མར་སླེབས་ནས་གཞི་ནས་དབང་ཆ་འདྲ་བོ་ཅིག་རག་རེད་མ་གཏོགས། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དབང་ཆ་ག་དུས་རྩིས་སྤྲད་ཡོད། རྒྱལ་བ་སྐུ་ཕྲེང་13་པ་གི་མི་འདོད་ཚ་ནས་ག་ཚོད་གཏམ་བརྗོད་འཁྲབ་ཡོད། ག་ཚོད་བོད་ལ་ལོ་རྒྱུས་རྫོབ་པོ་བཟོས་ཡོད། འདི་ཚང་མ་བཟོ་མཁན་དེ་ཁམས་པ་ཨ་མདོ་མ་རེད་བ། རེད་བ། ཁྱོད་རང་ཚོ་རྒྱ་གར་ལ་སླེབས་ནས། རེད་བ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་བློས་བཏང་བྱས་ནས། བླ་མ། རེད་བ། རྒྱལ་བ་རིན་པོ་ཆེ་མགོ་ལ་འཁྱེར། བོད་སྤྱི་པ་དེ་སེམས་ལ་འཁྱེར་བསྡད་མཁན་གྱི་མི་གཙོ་བོ་དེ་ཁམས་པ་མི་མང་དེ་རེད་ཤག་ཨ་མདོ་མི་མང་རེད་ཤག་རེད་བ། གཙོ་བོ་འགན་འཁྱེར་བསྡད་མཁན་དེ་ཁམས་པ་མི་མང་ཡིན་པའི་གི་རྒྱུ་མཚན་ག་རེ། རྒྱ་ལོ་དོན་གྲུབ་ཀྱིས་དང་པོ་ཁམས་པ་བེད་སྤྱོད་བྱེད་བསྡད་ས། རེད་བ། རྒྱ་ལོ་དོན་གྲུབ་ཀྱིས་སྟག་བྲག་ཤོག་ཁག་དེ་ཚང་མ་སུད་སི་ཀོ་ལོ་ར་ཌོ་སྡེ་བ་ལ་ཕུད་ནས། ད་ལྟ་སྐུ་དྲག་གི་རིགས་རྒྱུད་རེད་ལབ་བསྡད་ཡ་གི་སུད་སི་དང་ཀོ་ལོ་ར་ཌོ་ལ་ཡོད་བསྡད་མཁན་གྱི་མི་དེ་ཚོ་ཚང་མ་ཕུད་མཁན་སུ་རེད། ཁམས་པ་གིས་ཕུད་རེད། རེད་བ། ཁོང་ཚོ་ཕ་གི་རྡ་རམ་ས་ལ་ལ་བསྡད་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དབང་ཆ་མེད་པ་དང་། བོད་ནང་ལོགས་ལ་དཀའ་ངལ་ད་ག་རང་གཅིག་པ་གཅིག་རྐྱང་ཅིག་ཡང་ཁོང་ཚོ་གིས་དེ་ལ་དབང་ཆ་ཟིན་ག་སླེབས་ཀྱི་ཡོད་པ་ཧ་གོ་ནས། རྒྱ་ལོ་དོན་གྲུབ་ལ་རྒྱབ་སྐྱོར་བྱེད་མཁན་རྒྱ་ལོ་དོན་གྲུབ་ཀྱིས་སུ་ལ་སྐྱབས་བཅོལ་རེད། ཁམས་པ་མི་མང་ལ་སྐྱབས་བཅོལ་རེད། ཁམས་པ་གི་དཔོན་པོ་དེ་ཚོ་ལ་སྐྱབས་བཅོལ་རེད། ཁམས་པ་གི་བླ་མ་ལ་སྐྱབས་བཅོལ་རེད། ཨ་མདོ་གི་མི་ལ་སྐྱབས་བཅོལ་རེད། རྒྱ་ལོ་དོན་གྲུབ་ཀྱིས་སྐྱབས་བཅོལ་སུ་བཅོལ་མ་སོང་། རེད་བ། འདི་བཅོལ་ཚར་བའི་རྗེས་ལ། མི་ཚང་མ་ཕུད་ཚར་ད། མ། རྒྱ་ལོ་དོན་གྲུབ་བསྡད་ས་རག་སོང་བསམ་དུས་ཙམ་པ་ལ། བསྡད་ས་འདྲ་བོ་དེ་མ་སོང་ན་ཡག་པོ་ཅིག་རག་དུས་ཙམ་པ་ལ། ཨ་ནི། ཁམས་པ་མི་མང་བེད་སྤྱོད་མེད། ཁམས་པ་གི་དཔོན་པོ་དེ་ཚོ་བེད་སྤྱོད་མེད་དུས་ཙམ་པ་ལ། ཨ་ནི་ག་ལེ་ག་ལེ་ག་ལེ་ཕུད་ནས་ཁམས་པ་གཅིག་མ་གཏོགས་ལྷག་མ་སོང་། ནང་མི་རྒྱ་རི་ཚང་མ་གཏོགས། རྒྱ་རི་ཚང་གཅིག་པོ་གཅིག་ཡབ་གཞིས་ཀྱི་བདག་པོ་རྒྱབ་རེད་མ་གཏོགས། གཞན་པ་ཡབ་གཞིས་ཚང་གི་ཚང་མ་བཙོན་ལ་བཅུག་རེད་བ། ཤོག་ཁ་13་ལབ་ཡ་དེ་ཚོ་ག་འདྲའི་ཁ་ཆེ་རེད། སྒོ་ཆེ་རེད་བས། ཤོག་ཁ་13་ལབ་ཡ་དེ་བོད་གཞུང་བ་ལ་འགྲོ་ངེས་འགྲོ་གི་མི་འདུག་ལབ་ནས་ཁོ་རང་ཚོ་ཁ་ཁ་ཆེ་ནས་བད་ཁོ་རང་བོད་གཞུང་ལ་ཁ་གཏད་བྱེད་ཡ་ཆེད་དུ་སླེབས་རེད་བས། མ་རེད་བ། ཨ་ཆེ་འུ་ཐུག་ད་ང་རང་ཚོ་གཅིག་བྱེད་ན་མ་གཏོགས། རེད་བ། རྒྱལ་བ་རིན་པོ་ཆེ་ང་ཚོ་གི་རྩ་བའི་བླ་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་ད་ལྟ་དེ་འདྲའི་བཙན་བྱོལ་ལ་ཕེབས་ནས། ད་འདི་གི་དབུ་བ་མཉམ་འདེགས་བྱེད་དགོས་ཡོད་ལབ་ནས། མི་འདུག་བས། དེ་འདྲའི་གི། རེད་བ། བློས་བཏང་བྱས་ནས། རེད་བ། ཤོག་ཁ་13་ལབ་ཡ་དེ། མགོ་ལ་བླ་མ་བཞག་རེད་བ། དེ་འདྲའི་བྱས་ནས་དཀའ་ལས་བརྒྱབ་ནས་སླེབས་རེད་བ། ཨ་ནི། རྒྱ་ལོ་དོན་གྲུབ་ག་རེ་བྱས་སོང་། ལོ་རྒྱུས་དེ་ཚོ་ཚང་མ་ཧ་གོ་གི་རེད་བ། ཤི་ལི་གུ་རི་བཙོན་ཁང་ནང་ལ་སུ་འཛུལ་སོང་། ཁམས་པ་གི་དཔོན་པོ་ཚང་མ་བླུགས། བླ་མ་དེ་ཚོ་ཚང་མ་བླུགས་རེད་བ། བྱེས་སུ་ཕྱིན་མ་སོང་། བལ་ཡུལ་ལ། ལྡི་ལི་གནམ་ཐང་ནས་ཕར་ཕུད། བལ་ཡུལ་ལ། མི་འུ་ཐུག་ནས་རྒྱ་མི་ལ་མགོ་བཏགས་དགོས་ཡ་མ་གཏོགས། རེད་བ། རྒྱ་གར་གསང་བ་ལས་ཁུངས་ཀྱིས་བལ་ཡུལ་ལ་ཡང་བསྡད་མ་བཅུག་དེ་འདྲའི་གི་རྙོག་དྲ་ག་ཚོད་བཟོས་སོང་། ནང་མི་དང་ནང་མི་རྒྱ་གར་ནས་གཞིས་ཆགས་གཡུགས་ནས་སྤོས་དགོས་ཡ། བླ་མ་རྐུབ་ལ་འགྲོ་དགོས་ཡ། དེ་འདྲའི་གི་གནད་དོན་ག་ཚོད་བཟོས་ཡོད་རེད། འདི་ཚོ་ཚང་མ་ཁམས་པ་མི་མང་ལ་སྡུག་པོ་བཏང་ཡོད་རེད་ད། ག་བ་ལ་འགྲོ་དགོས་རེད། རྒྱ་མི་ལ་དགའ་དྲགས་ནས་མགོ་བཏགས་རྒྱུ་རེད་མི་འདུག་ད། རེད་བ། ཁྱོད་རང་ཚོ་གི་ཕུད་བཞག་རྒྱུ་དེ། བལ་ཡུལ་ལ་ཡང་ཡར་བྲོས་འགྲོ་དུས་ཙམ་པ་བལ་ཡུལ་ལ་ཡང་བསྡད་མ་བཅུག་རྒྱ་གར་གསང་བ་ལས་ཁུངས་བཏང་། རེད་བ། འུ་ཐུག་ཨ་ཆེ་བསྡད་ས་མེད། རེད་བ། དེ་འདྲས་བྱས་ནས་ད་ཁྱོད་ཚོ་རྒྱ་མི་སོ་པ་རེད་ལབ་དགོས་རེད། ད་བལ་ཡུལ་ལ་ད་ལྟ་རྒྱ་མི་གི་ལོ་གསར་ལ་འགྲོ་མཁན་དེ་ཚོ་སུ་རེད། ཁམས་པ་ག་ཚོད་འདུག་ཨ་མདོ་ག་ཚོད་འདུག་ཉུང་ཤས་རེད་ད། དབུས་གཙང་ག་ཚོད་འདུག་ཧ་གོ་དགོས་རེད་འདི་ཚོ། རེད་བ། པཎ་ཆེན་རིན་པོ་ཆེ་བལ་ཡུལ་ལ་ཕེབས་དུས་ཙམ་པ་ལ། ངོ་རྒོལ་རྒྱག་མཁན་སུ་རེད། ཁམས་པ་རེད་བས། ཨ་མདོ་རེད་བས། མ་རེད་ད། འགོ་ཁྲིད་མཁན་སུ་རེད། འདི་ནང་ལ། དབུས་གཙང་གིས་ཁྲིད་སོང་བ། ཁྱོད་རང་ཚོ་གང་སྐུ་ཅིག་བྱེད་མེད་པ་འདྲ་བོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་རྙོག་དྲ་བཟོས། རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་དང་བླ་མ་དེ་ཚོ་ལ་དཔེ་ཅིག་ཁ་བཏང་མཁན་ཡིན་ན་ཧ་ལམ་ད་ཁམས་པ་དང་ཅིག་ཧ་ལམ་ད་ད་རིང་ཁ་སང་ཨ་མདོ་དེ་དབུས་གཙང་གི་ཡིན་མཉམ་དུ་ཡིན་མདོག་མདོག་བྱས་ནས་འགྲོ་བསྡད་ཀྱི་འདུག་བ། སྔོན་མ་མདོ་ཁམས་ལབ་དུས་ཙམ་པ་ལ་སྙིང་རྗེ་འགྲོ་བསྡད་ཀྱི་ཡོད་བ། རོ། ག་བ་ལ་ཐུག་ན་འདྲ་ལ་ཐུག་ན་འདྲ། མཉམ་དུ་གདོང་ལེན་བྱས་ནས་འགྲོ་བསྡད་མཁན། ད་ད་རིང་ཁ་སང་མགོ་གཉིས་མ་ཆགས་ནས། རྐུབ་བཀྱག་འདི་ལ་དགའ་དྲགས་ནས། ཕར་འགྲོ་ཚུར་འགྲོ་བྱེད་བསྡད་ཀྱི་འདུག་བ། ཨ་མདོ་ཡིན་ནའི། རོ། ངས་འདི་དངོས་གནས་ལབ་ཀྱི་ཡོད་ད། འདི་ཡང་ངས་ཨ་མདོ་ཚང་མ་སྡུག་ཅག་རེད་ལབ་ཀྱི་མེད་ད། རོ། འདི་ལབ་དུས་དབུས་གཙང་ཚང་མ་སྡུག་ཅག་རེད་ལབ་ཀྱི་མེད། འདི་ནང་བཞིན་གྱི་ངས་ཀྱི་ཁམས་པ་ཚང་མ་ཡག་པོ་རེད་ལབ་ཀྱི་མེད་ད། རོ། ཡིན་ནའི་གནད་དོན་ང་ཚོ་གི་གཞི་ལ། དེ་ཚོ་གི་གནད་དོན་དེ་འདྲས་མང་པོ་ཆགས་ནས། རོ། དེ་འདྲས་ཀྱི་རྙོག་དྲ་མང་པོ་ཆགས་རོ། པཎ་ཆེན་རིན་པོ་ཆེ་ལ་ངོ་རྒོལ་རྒྱག་མཁན་དེ། རོ། པཎ་ཆེན་རིན་པོ་ཆེ་བལ་ཡུལ་གྱི་ས་ཐོག་ལ་སླེབས་དུས་ཙམ་པ་ལ་ཚོང་པ་རྒྱགས་པ་ལབ་མཁན་དང་། པང་གདན་བསྡམ་མཁན་དང་། དེ་ཚོ་སུ་རེད། མའོ་ཀྲུའུ་ཞི་བོད་ལ་སླེབས་ཡོང་དུས་ཙམ་པ་མའོ་ཀྲུའུ་ཞི་པར་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་པང་གདན་གྱོན་མཁན་དེ་ཚོ་རེད་དོ། ཁམས་པ་སྐྱེ་དམན་པང་གདན་གྱོན་གྱི་མ་རེད། ཨ་མདོ་གྱོན་གྱི་མ་རེད། ད་པང་གདན་གྱོན་མཁན་སུ་རེད། ཁྱོད་རང་ཚོ་གང་སྐུ་ཅིག་བྱེད་མེད་པ་འདྲ་བོ་ངས་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད་ད་རོ་ཡ། ཁྱོད་རང་ཚོ་དགའ་ན་དགའ་མ་དགའ་ན་མ་དགའ། ངས་ག་ཅི་ལབ་ན་ཕྱོགས་ཚང་མ་གི། ཁྱོད་རང་ཚོ་ཡག་ག་རྐྱང་རྐྱང་སྟོན་གྱི་ཡོད་ན་སྡུག་ག་ཡ་ཡོད་སྐྱོ་དེ་སྟོན་དགོས་ཡ་དེ་གལ་ཆེན་པོ་དཔེ་རེད་བ། གནད་དོན་འདི་ཚོ་ཚང་མ་གལ་ཆེན་པོ་དཔེ་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་རིང་བཤད་དེ། དངོས་གནས་ཁོ་རང་ཆོལ་ཁ་ང་དབུས་གཙང་ལ་དཔེ་ཁོ་རང་དང་པོ་བྱས་ནས་ངེད་ཀྱིས་དེ་འདྲ་ཇོ་ཤཱཀ་དཀོན་མཆོག་གསུམ་རྒྱལ་བ་ཡིད་བཞིན་ནོར་བུ་ཚེ་སུ་དཔང་ལ་བཞག་ནས་ང་དེ་འདྲ་མ་དགའ་བའི་ཐོག་ནས་སྐད་ཆ་མེད་ད། རེད་བ། གནད་དོན་འདི་ཚོ་ཚང་མ་ཆགས་སོང་བ། ཚོང་པ་རྒྱགས་པ་ལབ་ཡ་ད་འདི་ཚོ་ཚང་མ་ག་འདྲ་ཆགས་སོང་། ངོ་རྒོལ་རྒྱག་སོང་བ། རྒྱལ་བ་རིན་པོ་ཆེ། ལྡི་ལི་གི་ཀོར་ཀ་ཆེ་རི་ལ་བླུག་མཁན། རེད་བ། རྒྱལ་བ་རིན་པོ་ཆེ། ཁྲིམས་ཁང་ནང་ལ་བླུག་མཁན། ལྡི་ལི་གི་ཁྲིམས་ཁང་ནང་ལ་བླུག་མཁན། ཁམས་པ་རེད་བས། ཨ་མདོ་རེད་བས། མ་རེད་ད། ཨ་ནི་སུ་རེད་ད། གཅིག་མ་གཏོགས་ལྷག་མི་འདུག་བ། ག་ས་ཏིས་ཧ་ཟ་རི་གི་ཁྲིམས་ཁང་ནང་ནས་རྒྱལ་བ་རིན་པོ་ཆེ་ཁྲིམས་ལ་བླུགས་སོང་བ་ཉི་མ། འདི་བླུག་མཁན་ཁམས་པ་མ་རེད། ཨ་མདོ་མ་རེད་ད། ཁྱོད་རང་ཚོ་འོ་འདི་ཁམས་པ་ཨ་མདོ་ལ་དབུས་གཙང་ལབ་ཡ་ཅིག་འདུག་བ། མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་ཅིག་འདུག་བ། འདི་ཚང་མ་སྒང་ལ་བསྡད་མཁན་གྱི་ལག་ཆ་ལ་བེད་སྤྱོད་བྱས་ནས། རེད་བ། རྩེད་མོ་རྩེ་འདི་གོ་བ་རེད་མ་གཏོགས་རེད་བ། ང་རང་ཚོ་དེ་འདྲའི་ཆུང་ཆུང་ཅིག་གིས་ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ལབ་ནས་རེད་བ། འཐོམ་བསྡད་ཡོད་མ་རེད། འདི་ཚང་མ་ངས་མི་མང་ལ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་རེད་བ། ང་རང་ཚོ་བོད་པ་ཚང་མ་ཁམས་པ་ཨ་མདོ་དབུས་གཙང་ལ་ཕར་ཚུར་ང་ཚོ་ཞེ་སྡང་བྱེད། ཕྲག་དོག་བྱེད། ང་རྒྱལ་བྱེད་དགོས་ཡ་གི་གནད་དོན་ཁོ་རང་མེད་བ། སོ་སོ་ནང་ལ་རྩིས་རྒྱབ་དང་། ཁྱོ་ག་ཨ་མདོ། ཡང་མེད་ན་སྐྱེ་དམན་ཁམས་པ། ཡང་མེད་ན་ཁྱོ་ག་ཨ་མདོ། རེད་བ། ཡང་མེད་ན་སྐྱེ་དམན་ཨ་མདོ། ཁྱོ་ག་ཁམས་པ། རེད་བ། ནང་མི་དབུས་གཙང་། སྤུན་ཀྱག་ཆུང་ང་ག་གི་སྐྱེ་དམན་མནའ་མ་དབུས་གཙང་། ང་རང་ཚོ་ནང་ལ་རྩིས་རྒྱབ་དང་། ང་ཚོ་འདི་ཚང་མ་མགོ་ལ་བསྡད་མཁན་དེ་ཚོ་སྤེན་པ་ཚེ་རིང་གི་ཁ་སང་བཤད་སྟངས་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ་ཆོལ་ཁ་ཕར་ཚུར་དབྱེ་བ་ཕྱེ་གི་འདུག་བ། ཇོ་ཤཱཀ་རྣམ་པ་ལ་ཡིན་ད། ང་ཨ་མདོ་ལ་མ་དགའ་བ་དང་དབུས་གཙང་ལ་མ་དགའ་བ་ཇོ་བོ་རིན་པོ་ཆེ་ཚོ་རྩ་བ་ཉིད་ནས་མེད་ད། བསྟན་འཛིན་ཡེ་ཤེས་རེད་བ། ད་རིང་དངོས་གནས་ཁོ་རང་ང་མཚམས་མཚམས་འུ་ཐུག་གི་འདུག་གནད་དོན་སྡུག་ག་དེ་རྐྱང་རྐྱང་བཏོན་ནས། ཨ་ནི་གཅིག་ལ་འབུར་འཇོམས་བྱེད་ཡ་དང་གཅིག་ལ་མར་མནན། འདི་མནན་ནས་ཁེ་ཕན་དེ་ག་རེ་རེད། སོ་སོ་རྐུབ་བཀྱག་དེ་མཁྲེགས་པོ་བསྡད་ཡ་ཅིག་དང་། སོ་སོ་ལ་ཁེ་ཕན་རག་ཡ་ཅིག་དང་། འདི་གི་བརྒྱུད་ནས་སོ་སོ་ལ་འོས་ཤོག་ཏོག་ཙམ་ཐོབ་ཡ་ཅིག་དང་། དེ་འདྲའི་རྐྱང་རྐྱང་གི་སྐད་ཆ་བཤད་ནས། ནོར་འཁྲུལ་ཆོལ་ཁ་གསུམ་གྱིས་བྱས་ཡོད་རེད་ད། རེད་བ། མདོ་སྟོད་ཀྱིས་བྱས་ཡོད་རེད། མདོ་སྨད་ཀྱིས་བྱས་ཡོད་རེད། དབུས་གཙང་གིས་བྱས་ཡོད་རེད། ནོར་འཁྲུལ་ཚང་མ་གིས་བྱས་ཡོད་རེད་ད། རེད་བ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ལ་ཡིན་ན་མདོ་སྟོད་མདོ་སྨད་དབུས་གཙང་ཚང་མས་ཀྱིས་ཁ་བཏང་ཡོད་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་ཁྲིམས་བར་དུ་སྦྱར་རེད་བ། མཚན་སྨད་བྱས་ཡོད་ན། རེད་བ། ཚང་མས་ཀྱིས་བྱས་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གོང་ས་མཆོག་དེ་དགུང་ལོ་དེ་འདྲའི་བགྲེས་པོ་ཅིག་ཆགས་དུས་ཙམ་པ་ལ་གོང་ས་མཆོག་དེ་མིང་འདི་འཁྱེར་ནས་རྩེད་མོ་རྩེ་བྱེད་བསྡད་ཡ་ཅིག་ཡོད་རེད་བ། ད་འདི་མཚམས་འཇོག་བྱེད་དགོས་རེད། རེད་བ། གོང་ས་མཆོག་གིས་ང་ཚོ་ལ་མར་རེ་བ་ག་རེ། ཕ་གི་སྤུ་གུ་ཅིག་མ་སོན་ན་ད་སྤུ་གུ་ཁོ་རང་ཁོ་རང་ལངས་ནས་འགྲོ་རོགས་བྱེད་ན་བསམ་ཡ་གི། དེ་འདྲའི་གི་རེ་བ་ཅིག་ག་ལ་ང་ཚོ་ལ་མར་དམངས་གཙོ་གསོལ་རས་གནང་རེད་བ། ད་འདོད་ང་ཚོ་མགོ་སྐོར་གཡོག་ནས་ཡ་མི་མང་མགོ་སྐོར་གཡོག་ཡ་ཆེད་དུ་གོང་ས་མཆོག་གི་མཚན་འདི་ཡང་བསྐྱར་ཡང་བསྐྱར་འཐེན་བསྡད་ཡ་དེ་དངོས་གནས་ཁོ་རང་ང་ཚོའི་གི་མ་འོངས་ཀྱི་མདུན་ལམ་མེད་སྐྱོ་རོ། མིག་དཔེ་མེད་སྐྱོ་རོ། རིག་གཞུང་ལ་ཤ་ཚ་མེད་སྐྱོ། རྒྱལ་ཁབ་ལ་དངོས་གནས་ཁོ་ར་གདིང་མེད་སྐྱོ་རོ། བོད་རང་བཙན་ལབ་ཡ་དང་དབུ་མའི་ལམ་ལབ་ཡ་དེ་ཚོ་ད་ག་སེ་ཅིག་པེ་ཤག་ཡོང་སའི་གི་ལམ་ཁ་འདྲ་བོ་ཅིག་མ་གཏོགས་ཨ་ནི་གཞན་པ་གང་བཀོད་ཅིག་རྒྱ་མི་ལ་ཉི་མ་གཅིག་ཐུག་ནས་ངས་ཁ་གཏད་བཅག་དགོས་བ་བསམ་བསམ་འདྲ་བོ། རྒྱ་མི་རིགས་ཅིག་མཉམ་དུ་ལ་ཉི་མ་གཅིག་ཐུག་ནས་ང་སྐད་ཆ་བཤད་དགོས་བ་བསམ་བསམ་འདྲ་བོ་གི་དེ་འདྲས་ཀྱི་ལམ་སྟོན་སེམས་པ་ནང་ལོགས་ལ་ཀུན་སློང་ཁྱོན་ནས་མེད་སྐྱོ། ངེད་ཀྱི་དགྲ་བོ་དེ་རྒྱ་མི་ཡིན་པ་བསམ་བསམ་འདྲ་བོ་ཅིག་རྒྱ་ནག་དེ་གིས་ངའི་ལུང་པ་ཟ་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་བཅས་མེད་སྐྱོ། དེ་འདྲས་ཀྱི་ང་ཚོ་གི་ཆབ་སྲིད་པ་སྒང་ལ་བསྡད་དེ་ངའི་འགོ་ཁྲིད་དེ་ཚོ་དེ་འདྲས་ཆགས་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ང་རང་ཚོ་མི་སངས་མ་རྒྱས་བར་དུ་ནོར་འཁྲུལ་མེད་པ་མི་ཡོད་མ་རེད། འདི་ནང་བཞིན་གྱི་ཆོལ་ཁ་ཆོལ་ཁ་ཆོལ་ཁ་ལབ་བསྡད་ན་འདི་ནང་ལོགས་ལ་ཆོལ་ཁ་ཟིན་བསྡད་མཁན་དེ་མི་རེད། ནོར་འཁྲུལ་ཚང་མས་ཀྱི་བྱས་ཡོད་རེད་བ། ད་ད་ལྟའི་རྩིས་གཞི་དེ་ལ་ད་ལྟ་ཨུ་རྒྱན་སྟོབས་རྒྱལ་ལབ་ཡ་དེ་རེད། ངེད་ཀྱི་མདོ་སྟོད་གཅིག་ལབ་དེ་དུས་ཨུ་རྒྱན་སྟོབས་རྒྱལ་གྱི་སྐད་ཆ་ག་ལ་སླེབས། ད་དེ་ནས་མདོ་སྟོད་ཀྱི་ལོ་རྒྱུས་དེ་མར་བཤད་རེད་བ། ཨུ་རྒྱན་སྟོབས་རྒྱལ་དེ་མདོ་སྟོད་ཀྱི་མི་ཏོག་ཙམ་ཅིག་གལ་ཆེན་པོ་འདྲ་བོ་ཅིག་ང་ལ་གལ་ཆེན་པོ་གང་མེད་ད། རེད་བ། ང་ལ་ངེད་ཀྱི་འདི་ལོ་རྒྱུས་དེ་བཤད་དགོས། ང་དང་ཨུ་རྒྱན་སྟོབས་རྒྱལ་གྱི་འབྲེལ་བ་དེ་བཤད་དགོས་ངས་ཁྱོད་རང་ལ་རེད་བ། ཨ་ནི་འདི་རྗེས་ལ་ང་རང་ལ་ཁྱད་པར་ཁག་པོ་ཅིག་མེད། ང་ཆོས་ཞུས་མ་མྱོང་། བླ་མ་བསྟེན་མ་མྱོང་། ང་དངོས་གནས་ཁོ་རང་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཨུ་རྒྱན་སྟོབས་རྒྱལ་དེ་མདོ་སྟོད་ནང་ལོགས་ལ་ཏོག་ཙམ་མི་གལ་ཆེ་ཡ་རེད་ཤག་བསམ་དུས་ཙམ་པ་ལ་ད། རྒྱལ་བ་རིན་པོ་ཆེ་གི་མིང་འདི་ཁྱེར་ནས་ག་དུས་བར་དུ་ཁྱོད་ཚོ་འཇིགས་བྱེད་རིགས་འདྲ་བོ་མནར་བསྡད་ཡ་ཡིན་པས། ཆོས་རིག་ལས་ཁུངས་ཀྱི་གཙང་མ་ཡིན་ལབ་ནས། ནོར་འཁྲུལ་ཁས་ལེན་སོང་། དེ་འདྲ་ཡིན་ན་ང་ཚོ་འགྲིག་གི་འདུག་ལབ་ནས་མར་ཡི་གེ་གནང་བཞག་རྒྱུ་དེ་རྩིས་མེད་བཏང་ནས། རེད་བ། ཆོས་རིག་བཀའ་བློན་གྱིས་ས་ཡིག་བརྒྱབ་ནས་ཡི་གེ་སྤྲད་བཞག་རྒྱུ་འདི་ལ་ཁྱོད་ཚོ་འགྲིག་གི་མི་འདུག་ལབ་ནས་མ་བིན་བཤད་ནས་ད། དོན་དག་རྡོག་རྡོག་ཁྱོད་རང་ཚོ་ཨུ་རྒྱན་སྟོབས་རྒྱལ་རྐུབ་ལ་རེད་མི་འདུག་ཁྱོད་རང་ཚོ་དོན་དག་རྡོག་རྡོག་མདོ་སྟོད་ཀྱི་མི་སྣ་གལ་ཆེ་དེ་ཚོ་གི་རྐུབ་ལ་འགྲོ་བསྡད་ཀྱི་ཡོད་རེད། རེད་བ། འདི་རེད་ད། གནད་དོན་འདི་རེད། འདི་བྱས་ནས་ངས་གནད་དོན་འདི་ཚོ་བཤད་ཡིན་ད། ད། ལོ་རྒྱུས་ཅིག་བཤད། ཨུ་རྒྱན་སྟོབས་རྒྱལ་དང་ང་འབྲེལ་བ་ཡོད་རེད་ལབ་ཡ་དེ་གཙོ་བོ་དེ། ངའི་སྐྱེ་དམན་སྦིར་ནས་ཡིན་ཙང་། ངའི་སྐྱེ་དམན་སྦིར་ནས་ཡིན་ཙང་ཨ་ནི་ཨུ་རྒྱན་སྟོབས་རྒྱལ་གྱིས་ད། ང་ཨུ་རྒྱན་སྟོབས་རྒྱལ་དང་ཅིག་ཞེ་པོ་ཅིག་འབྲེལ་བ་ཡོད་ས་རེད་བསམ་བསྡད་མཁན། དང་པོ་དེ་ལ་རེད་བ་ཡ། སྦིར་མི་ཚང་མ། རེད་བ། ཨུ་རྒྱན་སྟོབས་རྒྱལ་ལ་བླ་མ་ངོས་འཛིན་བྱེད་ཀྱི་ཡོད་དམ་མ་ཡོད་ངས་ཧ་གོ་གི་མེད་ད། རེད་བ། ང་རང་མཐོང་ཚུལ་ལ་ཨུ་རྒྱན་སྟོབས་རྒྱལ་ལབ་དུས་ཙམ་པ་ལ་ཁོ་རང་ཅིག་གི་དགོན་པ་ཅིག་ཡོད་བསྡད་རྒྱུ་ཅིག་དང་ཁོ་རང་ལ་ནི་གྲྭ་པ་ཡོད་བསྡད་རྒྱུ་ཅིག་དང་ཁོ་རང་གི་དེ་ལ་ཅིག་ལྟ་རྟོག་བྱེད་བསྡད་སའི་གི་མི་མང་པོ་ཡོད་བསྡད་རྒྱུ་ཅིག་དང་དེ་འདྲ་ཅིག་མཐོང་གི་ཡོད་མ་གཏོགས་རེད་བ། ངས་ཚང་མས་གི་ཅིག་བརྩི་གི་ཡོད་དམ་མ་ཡོད་ལབ་ཡ་དེ་ངས་གི་ཧ་མ་གོ་ལབ་མ་ཐུབ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་རང་རྩིས་གཞི་དེ། ད་ལྟ་བར་དུ། ཨུ་རྒྱན་སྟོབས་རྒྱལ་ལབ་ཡ་འདི་རེད་བ། ངེད་ཀྱི་པར་ནང་ནས་མཐོང་བསྡད་རེད་མ་གཏོགས་རེད་བ། གཅིག་དང་གཅིག་བྱས་ནས་རེད་བ། དེ་འདྲས། མི་ཊར་100གི་གཡས་གཡོན་ལ་ངས་མཐོང་མ་མྱོང་ལབ་ན་འགྲིག་གི་རེད་ད། རེད་བ། ཐུག་ཡ་ད་ཕར་བཞག་རེད་བ། ང་ཐུག་མ་མྱོང་། རེད་བ། མི་གཅིག་དང་གཅིག་བྱས་ནས་ཉི་མ་གཅིག་བཀྲ་ཤིས་བདེ་ལེགས་ལབ་ནས་སྐད་ཆ་ཡང་བཤད་མ་མྱོང་། རེད་བ། ད་ཆོས་སྐྱིད་སྨྱོན་མ་དེ་གིས་ངའི་ཨ་མ་དང་ང་ཨུ་རྒྱན་སྟོབས་རྒྱལ་མཇལ་ཁ་འགྲོ་རེད། ད་འདི་སྐད་ཆ་དེ་ག་བ་ལ་སླེབས། ངའི་ཨ་མས་ཀྱིས་ཨུ་རྒྱན་སྟོབས་རྒྱལ་མི་ཚེ་ལ་མཐོང་མྱོང་ཡོད་ཀྱི་མ་རེད། མིག་གིས་མཐོང་མྱོང་ཡོད་ཀྱི་མ་རེད། རེད་བ། འདི་གཅིག་རེད། རེད་བ། ཡིན་ནའི། ང་རང་རྩིས་གཞི་དེ་ང་སྦིར་ལ་སྟོབས་ན་འདི་འགྲོ་མྱོང་རེད་བ། ཡིན་ནའི་ངའི་ཨུ་རྒྱན་སྟོབས་རྒྱལ་ཡོད་རེད་བ། གཅིག་ནས་གཅིག་ཕྱིན་ནས་ཉི་མ་གཅིག་སྐད་ཆ་བཤད་མ་མྱོང་། ཕིཊ་6ནང་ལོགས་ལ་ང་མཐོང་མ་མྱོང་། ཕིཊ་ཨེ་འདྲ་བྱས་ད་མི་ཊར་100ལབ་ན་འགྲིག་གི་འདུག་ཁྱོད་རང་། དེ་འདྲའི་ནང་ལོགས་ལ་ཡང་ང་མཐོང་མ་མྱོང་རེད་བ། ད་འདི་སྨྱོན་མ་དེ་གིས་ཨེ་འདྲས་ངའི་ཨ་མ་མ་བིན་དེ་འདྲས་བཤད་ནས་འདི་ཁུངས་སྐྱེལ་དགོས་ཡོད་ད། རེད་བ་ཡ། འདི་ཁུངས་མ་སྐྱེལ་ན། ལས་སླ་བོ་ཅིག་མི་འདོད། ད་ག་སྨྱོ་གཏམ་བཤད་ནས་འགྲོ་བསྡད་ཀྱི་ཡོད་ན་ད་ཁྱོད་རང་ལ་རྩིས་མེད་བཏང་དགོས་རེད་མ་གཏོགས་རེད་བ་ཡ། དངོས་གནས་ཁོ་རང་ལག་པ་འཆང་དགོས་ད་མ་མི་ལག་པ་མ་འཆང་ཡ་མེད་བཏང་ལབ་དགོས་རེད། ད་ཁྱོད་རང་དེ་འདྲའི་གི་མ་བིན་བཤད་ནས་འགྲོ་བསྡད་དགོས་རེད། ད་དོན་དག་རྡོག་རྡོག་ཕིཊ་6ནང་ལ་མཐོང་མ་མྱོང་རེད་བ། ཕིཊ་6ལབ་ན་མི་ཊར་100ལབ་ན་ཡང་འགྲིག་གི་འདུག་ང་མཐོང་མ་མྱོང་དངོས་གནས་ལ་ཡིན། རེད་བ། སྐད་ཆ་བཤད་ཡ་ད་ཕར་བཞག་ཉི་མ་གཅིག་མཐོང་མ་མྱོང་ད། འོ་ནས་འདྲ་སྐད་ཆ་བཤད་ན་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ཏོག་ཙམ་ཅིག་འདི་ཆགས་ཀྱི་ཡོད་རེད་ད། ཚད་ལས་བརྒལ་ཡ་གི་མ་བིན་བཤད་ནས་དོན་དག་རྡོག་རྡོག་ང་དང་ཨ་ནི་ཅིག་ལྟ་ཡ་འདྲ་བོ་ཅིག་ག་བ་ར་ཅིག་ལ་ལྟ་བ་ད་ཨ་མ་བྲོས་སོང་། སྐྱེ་དམན་བྲོས་སོང་། སྤུ་གུ་བྲོས་སོང་། སྤུན་ཀྱག་ཚང་མ་བྲོས་སོང་རེད་བ། འདི་ནང་ལ་ག་བ་ག་ས་ནས་དར་ནག་ཚོགས་པའི་གི་ལས་ཀ་ སྤུན་ཀྱག་ཨ་མ། ངའི་ཨ་མའི་གི་ཁ་སང་སྐད་ཆ་བཤད་བཞག་རྒྱུ་ཅིག་ཨ་མ་ཁོ་རང་གི་སྐད་ཆ་དེ་བཤད་རྒྱུ་དེ་འགྲེལ་བཤད་ལོག་པ་བརྒྱབ། མི་འདོད། ད་ད་རི་ཁ་སང་ན་ཚ་མང་པོ་ཡོང་གི་འདུག་རྡ་རམ་ས་ལ་ལ་ན་ཚ་མང་པོ་འདུག་ལབ་ཀྱི་འདུག་འདི་ནང་བཞིན་གྱི་ད་དེ་ལ་གཞི་རིམ་མི་མང་ལབ་ཡ་དེ་སླེབས་དུས་ཙམ་པ་ལ་ད་ས་ཆ་ག་བ་ག་ས་ནས་སླེབས་དུས་ན་ཚ་མང་པོ་འཁྱེར་ཡོང་གི་རེད། ད་ག་འདྲས་ར་བྱེད་ཀྱི་ཡོད་ན་མི་མང་པོ་ཅིག་འདུ་འཛོམས་བྱེད་དུས་ཙམ་པ་ལ་མི་ན་ཚ་བྱེད་དེ་འདྲས་ཡོང་གི་རེད་བསམ་ནས་མི་གི་སེམས་ཁྲལ་ག་ནས་ཅིག་སྙིང་རྗེ་དང་སྦྲགས་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཚིག་འདི་དར་ནག་ལ་རེད། དར་ལྕོག་ནག་པོ་འཁྱེར་ནས་ངོ་རྒོལ་རྒྱག་ནས་འགྲོ་རོ་བ། ངའི་ཨ་མ་གིས་ནོར་འཁྲུལ་ག་རེ་བཤད་མི་འདུག་བ། དར་ནག་དེ་ཚོ་ད་ཨེ་འདྲས་བྱས་ནས་འགྲོ་བསྡད་ཤག་ད་དེ་ལ་ན་ཚ་མང་པོ་ཅིག་ཁྱབ་བྱེད་ག་བྱེད་ན་རྡ་རམ་ས་ལ་བསྡད་མཁན་དཀའ་ངལ་འཕྲད་ཀྱི་རེད་བ། རེད་བ། ཨ་མ་ཁོ་རང་རྡ་རམ་ས་ལ་ལ་བསྡད་བསྡད་རེད་བ། དེ་ཡིན་དུས་བསྡད་མཁན་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་སྐད་ཆ་འདི་བཤད་རྒྱུ་དེ་བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་བཏང་ལབ་ཡ་དེ་རེད་བ། ཨ་ནི་ཕ་ཡུལ་ལ་ཡོད་དེ་ངེད་ཀྱི་ཕ་ཡུལ་ལ་ཨ་ཅག་ངོ་ཤེས་པ་ཅིག་འདུག་བ། ངའི་ཨ་མ་ལྟ་ལོ། སེམས་པ་ག་ཚོད་གཙང་མ་ཡོད་ས་རེད། རེད་བ། སེམས་པ་ག་ཚོད་གཙང་མ་ཡོད་ས་རེད། སྐད་ཆ་བཤད་འདུག་བ། སྐད་ཆ་བཤད་ས་གི་ད་ཆོས་གྲོགས་འདྲ་བོ་ཅིག་ཡིན། སྙིང་རྗེ། ཨ་ནི་ཕར་ཚུར་ནམ་རྒྱུན་བཤད་རེས་ཡོད་རྒྱུ་རེད་བ་ཡ། བཤད་རེས་ཡོད་དུས་ཆབ་སྲིད་འདྲ་བོ་ད་དེ་འདྲའི་སྐོར་ཏོག་ཙམ་བཤད་རེས་ཡོད་རྒྱུ་རེད་བ། ཨ་ནི་ནམ་རྒྱུན་ད་སྐད་ཆ་བཤད་ནས་ལོ་མང་པོ་འགྲོ་ཚར་ད། རེད་བ། ད་ཁ་སང་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་དར་ནག་དེ་ཚོ་ཨེ་འདྲས་བྱེད་ཀྱི་འདུག་ད་རྡ་རམ་ས་ལ་སླེབས་ན་ཚ་འདྲ་བོ་ཅིག་འཁྱེར་ཕར་ཚུར་ན་ཚ་འགོས་བྱེད་ག་བྱེད་ན་དཔེ་བསགས་ཀྱི་རེད། མི་མང་པོ་ཅིག་འཛོམས་རྒན་གོག་མང་པོ་ཡོད་རེད། མི་འདུག་ཡ། འདི་ལས་ད་ཆོས་བྱེད་ནས་བསྡད་ན་ཡག་གི་རེད་བ་ལབ་ནས་ད་ཁོ་རང་མི་གི་བསམ་ཚུལ་རེད་བ། ང་ཚོ་བསམ་ཚུལ་བཤད་ཆོག་རེད་བ། ངའི་ཨ་མའི་གི་བསམ་ཚུལ་བཤད། འདི་བཤད་རྒྱུ་འདི་བཤད་ས་ཁོ་དར་ནག་ཅིག་ལ་བཤད་འདུག་བ། ཆུ་དཀྱིལ་ལ་བཏང་བཞག་ཤག་ད་ཨ་ཅེ་ཁ་ས། ཨ་ཅག་བདེ་ཆེན་དབང་མོ་ཡིན་ན་ཅིག་ལབ་ནས་ཨ་ཅག་བདེ་ཆེན་ལབ་ནས་ངའི་ཨ་མ་སྙིང་རྗེ། དཀོན་མཆོག་གསུམ་ལ་ཡིན་ད། ངས་ཁྱོད་རང་ཚོ་ལ་གཅིག་ལབ། ངའི་ཨ་མ་གི་སྙིང་རྗེ་བཞག་ཤོག་ད་ཆུ་དཀྱིལ་གྱི་དེ་འདྲ་བཤད་བཞག་ཨ་མ་ཁྱོད་ག་རེ་བཤད་ཡིན་པས་སུ་ལ་བཤད་ཡིན་པས་ལབ་རོ། ཨ་ཅག་བདེ་ཆེན་ལབ་ན་སུ་རེད་ལབ་རོ། སྙིང་རྗེ་གང་ཡོད་མ་རེད། ཨ་ཅག་བདེ་ཆེན་ཞེ་དྲག་ད་མགོ་ཚོས་ཀྱི་ཡོད་ཀྱི་མ་རེད། གཅིག་བྱས་ན་ནི་ཨ་ཅག་བདེ་ཆེན་རྩ་ནས་མི་གཞན་པ་གིས་བཏང་ཡིན་སྲིད་ཀྱི་རེད། ད་གང་དགོས་ཅི་ཡོད་མ་རེད། ངེད་ཀྱི་བཤད་རྒྱུ་དེ་རྫུན་མ་ནི་ག་ལབ་མེད། སྐད་ཆ་ཡིན་པ་དེ་ཡིན་པ་བཤད་ཡིན། ཕ་གི་ལ་མི་སུ་སུ་འགྲོ་སོང་། ང་རང་ཚོ་གཞིས་ཆགས་ནང་ནས་སུ་སུ་འགྲོ་སོང་ལབ་དུས་ཙམ་པ་ལ་གཞིས་ཆགས་ནང་ལ་ཡོད་རེད་བ་ཡ། འདི་ཡིན་དུས་ཕ་གི་པར་ནང་ལ་མཐོང་ཡོང་གི་རེད། ཐོན་ཡོང་གི་རེད། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཐོན་སོང་ལབ་ནས་རེད་བ། དཔེ་ལྷག་བསམ་རྣམ་དག་ག་ལ་སྐད་ཆ་བཤད་རེད་བ། ད་ལྟ་བར་དུ་རེད་བ། ཟས་བཅད་ངོ་རྒོལ་རེད་བ། ཉི་མ་33བསྡད་ནས། ཟླ་བ་གཅིག་དང་ཉི་མ་གསུམ་རེད་བ། ཟླ་བ་གཅིག་དང་ཉི་མ་གསུམ་བསྡད་ནས་རེད་བ། ཤི་ཁ་བླ་མ་ལ། ད་ཤི་ཡ་རེད་ཤག་བསམས་ལྡི་ལི་ལ། རེད་བ། དཔའ་བོ་ཐུབ་བསྟན་དངོས་གྲུབ་མེ་སྲེག་བཏང་བའི་སྐབས་ལ་ཨ་མ། ཟས་བཅད་ངོ་རྒོལ་ཚོ་ལ་འདི་གཡས་གཡོན་ལ། ལས་ཀ་བྱེད་མཁན་གཡོག་པོ་རྒྱུག་མཁན་རེད། མི་གི། མི་ཟས་བཅད་ངོ་རྒོལ་བསྡད་མཁན་ཚོ་ལ། འདི་རྗེས་དེ་ལ་ཨ་མ་དེ་རེད། འདིའི་རྗེས་མ་དེ་ལ་ཟས་བཅད་ངོ་རྒོལ་ཅིག་བསྡད་ཡོད་ཟེར། རྒྱ་མིའི་གཞུང་ཚབ་ཁང་ནང་ལོགས་ལ་ཡང་ཨ་མ་འཛུལ་རེད། ད་ལྟ་བཙོན་ཁང་ནང་ལོགས་ལ་ཡང་ཨ་མ་ཡོད་རེད། ཨ་ཅེ་སྐལ་བཟང་གཡུ་སྒྲོན་ལབ་ན་ངོ་རྒོལ་རྒྱག་མཁན་ཅིག་དང་ཁྱོད་རང་ཚོ་བོད་པ་ལ་དངོས་གནས་ཁོ་རང་གཞོན་ནུ་ལྟ་བ་ཡོད་མཁན། རང་བཙན་གྱི་ལྟ་བ་ཡོད་མཁན། དངོས་གནས་ཁོ་རང་སྡུག་དཀའ་ལས་བརྒྱབ་ཉེས་དག་ཟས་ཐུབ་མཁན་ཅིག་རེད་ལབ་ན་རེད་བ། ཁྱོད་རང་དེ་བི་ཌིའོ་མང་པོ་མཐོང་ཡ་ཡོད་རེད། ལག་པ་ནས་མར་ཁྲག་དོན་ནས་རྒྱ་མིའི་གཞུང་ཚབ་ཁང་ནང་ལ་འཛུལ་ནས་མི་འདུག་ལྕགས་རི་སྒང་ནས་མཆོངས་ནས་སྐྱེ་དམན་ཅིག་ཡིན་ན་ཡང་མི་འདུག་དེ་འདྲའི་བྱས་ནས་རེད་བ། མཆོངས་བསྡད་མཁན་གྱི་སྤུ་གུ་ཅིག་ཡིན་ད། ཆོས་སྐྱིད་ལབ་ཡ་དེ་ཚོ་གི་སྐད་ཆ་བཤད་སྟངས་ལ་ཅིག་བཤད་ཡོང་དུས་ཙམ་པ་ལ་དཔེ་མི་ཐེབས་ཆག་ཅིག་གི་སྤུ་གུ་ཡོད། དེ་འདྲས་མེད་རེད་བ། ཕ་མ་དེ་འདྲས་ཅིག་གི་སྤུ་གུ་ཅིག་ཡིན། ཕ་ལབ་ན་ཡང་ཨ་མ་དེ་ཡིན། མ་ལབ་ན་ཡང་ཨ་མ་དེ་ཡིན་རེད་བ་ཡ། ལོ་27ནས་ད་ལྟ་བར་དུ་ཁྱོད་རང་ལ་ལྟ་ད་ཆོས་སྐྱིད་འདྲ་བོ་ཅིག་ལ་ལོ་རྒྱུས་ག་ཚོད་འདུག་ཁྱོད་རང་གི་ཨ་ནི་གྲྭ་ལོག་དང་གྲྭ་བ་དང་དེ་ཚོ་ལ་ཞེ་པོ་ལབ་བསྡད་རེད་མ་གཏོགས་ཁྱོད་རང་གི་ཨེགས་བོའི་ཕྲེན་ཌི་འདི་གྲྭ་ལོག་ཅིག་རེད་ད། ཁྱོད་རང་གྲྭ་བ་ལ་ཁྱོད་རང་ཞེ་པོ་ཅིག་གྲྭ་ལོག་ལས་ལྷག་ག་ཅིག་རག་ཡོད་བསམ་ན། ཁྱོད་རང་གི་ཁྱོ་ཨེགས་བོའི་ཕྲེན་ཌི་ཁྱོད་རང་མཉམ་དུ་ཉལ་བསྡད་མཁན་གྱི་བུ་འདི་གྲྭ་ལོག་ཅིག་རེད་འདུག་བ། ཁྱོད་ལ་འདི་མ་གཏོགས་རག་མི་འདུག་བ། ཁྱོད་ཞེ་པོ་ཅིག་ཡིན་ལབ་ན་མ་ལབ་ན། རེད་བ། སྐད་ཆ་འདི་རེད། རེད་བ། ང་འདི་ལས་སྡུག་ག་མར་འགྲོ་གི་མེད། རེད་བ། སྐད་ཆ་མང་པོ་ཡོད། ལོ་རྒྱུས་ཡོད། རེད་བ། ཡིན་ན་ཡང་། ཁྱོད་རང་གི་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། རེད་བ། དངོས་གནས་ཁོ་རང་བཙན་པོ་གི་གདུང་རྒྱུད་འདི་ལ་ཁྱོད་རང་གི་ཚིག་རྩུབ་པོ་བཤད་རྒྱུ་དེ་ཚོ། རེད་བ། ཁྱོད་རང་རེད་འདུག་བ་དེ་ཚོ། ང་ལ་དེ་འདྲའི་གི་ཀི་ལིབ་ཆུང་ཆུང་ཅིག་སླེབས། འདི་ལབ་དུས་ཙམ་པ་འདི་ཁྱོད་རང་རེད་འདུག་བ། སོ་སོ་གི་བྱེད་རྒྱུ་དེ་མི་གཅིག་གི་བྱེད་རེད་ལབ་ནས། ཁྱོད་རང་རེད་འདུག་བ། མཚན་མཚན་གང་ངོ་མ་ཡང་མེད་རྒྱུ་དེ་འདྲ་ད། རེད་བ། ད་ངས་སྐད་ཆ་འདི་ག་ཞིག་བར་དུ་བཞག་གིན། གྲྭ་བ་དང་ཨ་ནི་མང་པོ་ཅིག་ལྟ་དུས་ཙམ་པ་ལ་ཐུགས་རྗེ་གཟིགས་དགོངས་དག་ད། རེད་བ་ཡ། དངོས་གནས་ཁོ་རང་ཨ་ནི། ང་ལ་ལོ་རྒྱུས་ཀྱི་ཐོག་ནས་མི་གིས་བཤད་ཡོང་གི་འདུག་དངོས་གནས་ཁོ་རང་དེ་འདྲའི་ལབ་ནས་རེད་བ། ཨ་ནི་འདི་གཅིག་རེད། ཆོས་སྐྱིད་ཀྱིས་མ་བིན་གྱི་མ་བིན་བཤད་ནས་ད་ག་དུས་ཡིན་ན་མ་བིན་ལ་ཚད་གཞི་ཅི་ཡང་ཡོད་མ་རེད། ད་རིང་གཅིག་བཤད་གཅིག་འདི་སྡུག་ཅག་རེད་དོན་བཤད། སང་ཉིན་ཡག་པོ་རེད་དོན་བཤད། གནངས་ཉིན་སྡུག་ཅག་རེད་དོན་བཤད། ཨེ་འདྲས་བཤད་ནས་སྐད་ཆ་ལ་འཇུས་ས་མེད་ཀྱོག་སོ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 ་ཁ་ལ་ཁ་དན་ཚིག་ལ་མ་གནས་མཁན་གྱི་སྐྱེ་དམན་ཅིག་ཡིན་དུས་ཙམ་པ་ལ་ཨ་ཅཱ་རི་ཡ་གིས་ཁྱོད་ལ་ཨ་ནི་བཙན་གཡེམ་བྱས་སོང་ལབ་ནས་ཁྱོད་སྤུན་ཀྱག་ལ་བཙན་གཡེམ་བྱས་སོང་ལབ་ནས་མཚམས་མཚམས་ཁྱོད་རང་ལ་བྱས་སོང་ལབ་ཡོད་དུས་ཁྱོད་བཙན་གཡེམ་ལ་སྤུན་ཀྱག་བྱས་སོང་། ཨ་ཅཱ་རི་ཁྱོད་རང་རྒྱ་གར་ལ་འགྲོ་དུས་ཙམ་པ་ལ་ཨ་ཅཱ་རི་ལ་ནི་གང་དགོས་ཅིག་བྱེད་ཐུབ་མ་སོང་། མི་དགོས་ཡ་ཁྱོད་རང་གི་དེ་སྐུ་ཞབས་ཉམ་ཆུང་ཁྱོད་རང་ལ་ལན་ཅི་ཡང་མ་རྒྱག་མཁན་འདི་ཚོ་ལ། རེད་བ། ཁྱོད་ག་འདྲའི་སྨྱོན་པ་འདྲ་བོ་བྱེད་ཀྱི་འདུག་ཁྱོད་རང་ཧ་གོ་གི་འདུག་བ། ཁྱོད་སྨྱོན་པ་རྫུན་མ་ཡིན་པ། རེད་བ། སྨྱོ་གཏམ་བྱེད་ཀྱི་ཡོད་བ། རེད་བ། འདི་ཚང་མ་ང་ཚོས་ཀྱི་གསལ་བོ་ཧ་གོ་གི་ཡོད་རེད། རེད་བ། ད་སྙིང་རྗེ་གོ་རེད། ཕྱོགས་གཅིག་ནས་ལྟ་ན་ང་རང་ཡ་རབས་བཟང་སྤྱོད་དེ་སོ་སོ་གི་ཡ་རབས་བཟང་སྤྱོད་དེ་སོ་སོ་རང་གི་འགན་ཡོད་དུས་ཙམ་པ་ལ་ཁྱོད་རང་འདྲ་བོ་དེ་འདྲ་ལ་ལག་པ་འཆང་གི་ཡོད་མ་རེད། ཁོང་ཚོ་གིས་ལག་པ་འཆང་མ་ཐུབ་པ་དང་ཁྱོད་རང་ལ་དངོས་གནས་ཁོ་རང་རྡ་རམ་ས་ལ་གི་བཀྲ་ཤིས་ལགས་ཀྱིས་བཟོ་ལྟ་བཟོས་དུས་བྲོས་འགྲོ་གི་འདུག་བ། ཁྱོད་ས་མི་ནི་མ་བྲོས་འགྲོ་གི་འདུག་བ། རེད་བ། བཟོ་ལྟ་བཟོས་སོང་བ། ཁྱོད་རང་གང་དགོས་བྱེད་ཐུབ་མ་སོང་བ། ད་ཚུར་སླེབས་ཨ་རི་སླེབས་ར་ཐག་རིང་པོ་ནས་པེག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 ་བཤད་བསྡད་ན་རེད་བ། ཆོ་མི་འདུག་བ། གང་དགོས་བྱེད། ད་ཤོག་ལབ་སོང་བ། ཁྱོད་རང་ཐོན་ཐུབ་ཀྱི་མི་འདུག་བ། ཁྱོད་མི་ཚང་མ་ཡོང་གི་མེད། ཁྱོད་རང་ལག་པ་འཆང་གི་མེད་ལབ་མཁན་དེ་ཚོ་ལ་མར་ཤོག་མར་ཐོན་མར་ཤོག་མར་ཐོན་རྐྱང་རྐྱང་ལབ་རེད་བ། དེ་འདྲ་རྐྱང་རྐྱང་ལབ་ནས་རེད་བ། ཁྱོད་རང་གི་མི་མང་འདི་ཁྱོད་རང་གི་མི་མང་ཡིན་ན་ཅིག་ལབ་ཀྱི་རེད་ཟེར། མི་མང་ལབ་ཡ་འདི་མི་མང་རྫུན་མ་རེད་དོ། བརྒྱ་ཆ་80་fake ID། ID ལ་མི་ ID རྫུན་མ་པར་མེད་ཀྱོག ID ཚང་མ་ལོག་བྱེད་ཚར་ཀྱོག་རྫུན་མ་རྐྱང་རྐྱང་ག་ལ། ཁྱོད་རང་ཆུ་ལ་གཡུག་གོ་རེད་བ། ད་ང་ཚོ་བོད་པ་ཚང་མ་སྙིང་རྗེ་སྒོམ་དགོས་ཡ་ཅིག་དང་། མོ་ལ་ད་དངོས་གནས་ཤ་ཚ་སྙིང་རྗེ་བྱེད་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་དངོས་གནས་ཁོ་རང་ལ་ཡིན་ད། ང་ཇོ་བོ་རིན་པོ་ཆེ་ཚོ་མོ་གི་ལབ་དུས་ཙམ་པ་ལ་ང་གནོད་གི་མི་འདུག་ག་ད་རིང་སྔོན་མ་ཡིན་ན་ཅིག་མི་གཅིག་གིས་མི་གཅིག་ལ་ལབ་ན་གནོད་གི་རེད་བ། ད་ངས་མོ་མི་གྲལ་འདྲ་བོ་ཅིག་ལ་མཐོང་གི་མི་འདུག་གང་ཡིན་ཟེར་ན་མོ་རང་དཔེ་འཁྲུལ་སྣང་འདྲ་བོ་ཅིག་གི་མཚམས་མཚམས་གཉིད་ལམ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཏང་སོང་སྤྱན་རས་གཟིགས་མཇལ་སོང་ལབ་ཡ་དེ་ཚོ་ཚང་མ་ངས་ཁྱོད་རང་ལ་ལབ། མགོ་སྐོར་ག་འདྲ་གཡུག་གི་ཡོད་རེད་ལབ་ན་སྤྱི་ཚོགས་ཀྱི་དྲ་རྒྱ་ནང་ད་འདི་ལོ་རྒྱུས་འདི་ག་བ་ལ་ཡོད་རེད་ལབ་པས། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ལ་མཇལ་སོང་ལབ་ཡ་ཅིག་ཡོད་རེད་བ། འདི་ཁྱོད་རང་ཚོ་གི་དེབ་ལྟ་བ་ར་ཅིག་ཡིན་ན། སྔ་འགྱུར་རྙིང་མའི་བླ་མ་འཁྲུལ་ཞིག་རིན་པོ་ཆེ། བཙན་བྱོལ་སྤྱི་ཚོགས་ནང་ལ་ད་བོད་དང་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་འཁྲུལ་ཞིག་རིན་པོ་ཆེ་སྔ་འགྱུར་རྙིང་མའི་བླ་མ་རེད་བ། འཁྲུལ་ཞིག་རིན་པོ་ཆེ་ད་མི་ཚང་མས་ཀྱི་མཁྱེན་གྱི་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་གི་དེབ་ཅིག་ཡོད་རེད། གསོལ་འདེབས་བྱིན་རླབས་བདུད་རྩི་སྤྲིན་འབུམ་ལབ་ནས་རེད་བ། དེབ་འདི། དེབ་འདི་ག་འདྲ་ད་ང་དེ་ལ་ཡོད་མ་རེད་མ་གཏོགས་དེབ་འདི་དེབ་ཅིག་ཡོད་རེད། འདི་དེབ་འདི་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཅིག་ཕུལ་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་གིས། རེད་བ། ད་འདི་གི་ལོ་རྒྱུས་འདི་ཚོའི་ནང་ལོགས་ལ་ཡག་པོ་བྱས་ནས་ཅིག་ལྟ་དེ་རེད་བ། ད་ལྟ་ཆོས་སྐྱིད་སྨྱོན་མ་གིས་སྒྲུང་བཤད་བསྡད་ཡ་ཅིག་འདུག་གཉིད་ལམ་ནང་ལ་རྒྱལ་བ་རིན་པོ་ཆེ་མཇལ་གྱི་འདུག་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཕྱག་མར་བཏོན་དུས་སྤྱན་རས་གཟིགས་ཀྱི་ཕྱག་རྗེས་ཆེན་པོ་འདུག་ལབ་ཡ་ད་ཅིག་ལབ་ཡ་ཅིག་རེད་བ། འདི་ཚང་མ་མ་བིན་བཤད་ནས་རེད་བ། བླ་མ་བླ་ཆེན་འདི་ཚོ་གིས་གསུངས་བཞག་རྒྱུ་འདི། ཨ་ནི་མ་བིན་བཤད་ནས་མ་བཤད་ནས་རེད་བ། ད་མི་མང་མགོ་སྐོར་འདི་འདྲ་གཡོག་གི་ཡོད་རེད། ད་དེ་འདྲ་རྡོག་རྡོག་བཤད་ན། ད་གྲྭ་ལོག་མགོ་སྐོར་གཡོག་ཐུབ་མ་རེད་བ། ང་ཚོ་དེབ་དེ་འདྲ་ལྟ་ཡ་དགའ་བོ་ཡོད་རེད་བ་ཡ། དེབ་དེ་འདྲ་ཀློག་ཡ་དགའ་བོ་ཡོད། དེ་འདྲ་ཀློག་ཡོང་དུས་ཙམ་པ་ལ་ཨ་ཙི། འདི་རེད་བ། དཔེར་ན། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས། ཨ་ནི། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས། ཨ་ནི། སྤྱན་རས་གཟིགས་དྲག་ཏུ་ཁྲོས་པ། རེད་བ། རྟ་མགྲིན་ལ། ལུས་པོ་དེ་ཚོ་ཚང་མ་དམར་ཤས་ཡོད་ཀྱོག་རེད་བ། ཨ་ནི་ཅིག་གང་ཟག་འབྲོམ་སྟོན་པ་གིས་ཨ་ནི་ཆོས་གསུང་གི་འདུག་བྱས་ནས་བོད་ནས་དགེ་ཕྲུག་མང་པོ་ཁམས་ངོ་ཕྱོགས་ནས་ཡར་ཁྲིད་ལྷ་ས་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཡི་གེ་ལ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བསྡད་ཡ་དེ་འདྲའི་དུས་ཚོད་ཤར། རེད་བ། རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བསྡད་ཡ་གི་དུས་ཚོད་ཏག་ཏག་ལ་ཁེལ། དགེ་ཕྲུག་མང་པོ་ད་རེས་གཉིད་ལམ་ནང་ལོགས་ལ་འབྲོམ་སྟོན་པའི་གི་ཨ་ནི། འབྲོམ་སྟོན་པའི་གི་ཨ་ནི། ཡི་གེ་ལ་ད། སྤྱན་རས་གཟིགས་ཀྱིས་ལུང་གནང་གི་ཡོད་ན་གཅིག་གནང་གི་འདུག་ལབ་ནས་དེ་འདྲའི་གཉིད་ལམ་ནང་ལ་བབས་ཡོང་དུས་ཙམ་པ་ལ་ཨ་ནི། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་སང་ཉིན་ད་ག་རང་དགེ་ཕྲུག་ཚང་མ་ཁྲིད་ནས་ཡར་འགྲོ། མི་གེ་ཨ་ནི་ལྷ་ས་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་བའི་གི་ཞུ་རབས་ཨ་ནི་དེ་འདྲ་ཞུ་བའི་སྐབས་ལ་ཨ་ནི་སྤྱན་རས་གཟིགས་མཇལ་བ་དང་ཨ་ནི་ཅིག་དེ་འདྲ་མཇལ་བའི་གི་ལོ་རྒྱུས་ཡོད་རེད་བ། འབྲོམ་སྟོན་པའི་གི་ཆོས་གསུང་གི་འདུག་ལབ་དུས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་སྤྲུལ་པ་ནང་ནས་སྤྲུལ་པ་ངན་ཤོས་ཅིག་དང་སྤྲུལ་པ་ནང་ནས་སྤྲུལ་པ་ཧང་སང་ཡ་ཆེ་ཤོས་ཅིག་རེད་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་འདི་འཁྲུལ་ཞིག་རིན་པོ་ཆེ་མ་སུ་རི་ལ་བཞུགས་བསྡད་དུས་ཙམ་པ་ལ་བཙན་བྱོལ་ལ་སླེབས། བཙན་བྱོལ་ལ་ད་ངས་ཞེ་ས་མ་རྒྱག་ན་རེད་ད། བཙན་བྱོལ་ལ་ད་ཕེབས་ནས་རེད་བ། བཙན་བྱོལ་ལ་སླེབས་ནས་ཨ་ནི། ང་ཚོ་རྒྱ་མི་གི་སྡུག་པོ་ཞེ་པོ་བཏང་། ཆོས་དེ་ཚོ་ཞེ་པོ་ཉམས། སྔགས་དང་ལུང་དང་མན་ངག་དེ་ཚོ་ཞེ་པོ་ཉམས་ཡོང་དུས་ཙམ་པ་ལ་ཨ་ནི། སྤྲེའུ་སྐྱོབ་དཔོན་རིན་པོ་ཆེ། དགེ་ལུགས་ཀྱི་རྗེ་བཙུན་མི་ལ་ཡིན་ལབ་ཀྱི་ཡོད་རེད་བ། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ལ། ད། དེ་འདྲ་ཡིན་དུས་མ་སུ་རི་ལ་བཞུགས་བསྡད་དུས་ཙམ་པ་ལ་ཡང་ཐོབ་རྒྱག་གོ་རྒྱག་དགེ་ཕྲུག་དེ་ཚོ་གིས། ཨ་ནི། ཅིག་དངོས་གནས་ཁོ་རང་། ད་རིང་རྒན་ལ་ཨ་ནི་ག་རེ་རེད། སྤྱན་རས་གཟིགས་རེད་ཅིག་གིས་ཨ་ནི་ཅིག་གནང་དང་ལབ་དུས་ཙམ་པ་ལ་དེ་འདྲས་ཡོང་གི་མ་རེད། ང་ཚོ་འབྲོམ་སྟོན་ཁོ་རང་རྩ་ལ་བཞུགས་སྒར་འགྲོ་དགོས་རེད་ལབ་ནས་ཨ་ནི་རྡ་རམ་ས་ལ་ལ་མར་ཁྲིད་ཡོང་དུས་ཡང་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གིས་ཡང་གསུང་ཆོས་གནང་ཡ་གི་དུས་ཚོད་ཏག་ཏག་ཅིག་འཁེལ་ནས་ཡང་དེ་འདྲས་ཅིག་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨེ་འདྲས་མཇལ་བའི་གི་མཇལ་རག་ཡོད་རེད། ད་ལོ་རྒྱུས་ཅིག་ཡོད་རེད། ད་དེ་ཚོ་ཚང་མ་དེབ་དེ་ཚོ་ཁོ་རང་ལ་མཇལ་སོང་ལབ་ནས་ད་མ་བི་ཤི་གོ་རེད། ད་དོན་དག་རྡོག་རྡོག་ཆོས་སྐྱིད་ཀྱིས་ག་རེ་མ་བི་ཤི་གོ་རེད། ད། ཤར་ཁུག་རྒན་ཉི་མ་རྒྱལ་མཚན་རེད། ད་ལྟ་ཆོས་སྐྱིད་ཀྱི་ལོ་རྒྱུས་བཤད་དེ་ཤར་ཁུག་རྒན་ཉི་མ་རྒྱལ་མཚན་གྱི་ལོ་རྒྱུས་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྟ་མགྲིན་ལ་མཇལ་ནས་པད་ཁོ་རང་ཕྱག་དེ་ཚོ་ཚང་མ་ཆེན་པོ་བྱས། ཨ་ནི་ཅིག་རྟ་མགྲིན་དམར་ཤས། གཟུགས་པོ་ཚང་མ་དམར་ཤས་ཡོད་སྐྱོ་ཅིག་དང་དེ་འདྲས་ལ་མཇལ་ནས་སྤྱན་རས་གཟིགས་དྲག་ཏུ་ཁྲོས་པ། དེ་འདྲས་ཅིག་ལ་མཇལ་ཡོང་དུས་ཙམ་པ་ལ་ཨ་ནི་དངོས་གནས་ཁོ་རང་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་ཨ་ནི་དངོས་གནས་ཁོ་རང་ཅིག་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་བ། ད་བླ་མ་མང་པོ་གིས་བསྒྲུབས་ཡོད་རེད་བ། རེད་བ་ཡ། ད་ལྟ་མར་ཡོང་དུས་ཙམ་པ་ཨ་ནི་གླིང་རིན་པོ་ཆེ་གིས་གསུང་ཡ་དང་དེ་འདྲས་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་ཡིན་ན་དད་པ་བྱེད་དགོས་ཀྱི་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འདི་ལ་ད་ང་ཚོ་ད་རེས་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་ལ་ཆོས་ཞེ་དྲག་ཞུས་མ་མྱོང་མཁན། རྒྱལ་བ་རིན་པོ་ཆེ་ལ་བླ་མ་ཞེ་དྲག་བསྟེན་མ་མྱོང་མཁན། རྒྱལ་བ་རིན་པོ་ཆེ་འདི་ག་འདྲས་ཅིག་མགོ་ཆུ་ནས་མ་ཚོས་མཁན། རྒྱལ་བ་རིན་པོ་ཆེ་གི་ད་འདི་ག་ལ་འོ་རེད། ཆོས་དང་གང་སྐོར་ཅིག་ཞུས་མ་མྱོང་མཁན། ད་དེ་འདྲའི་མི་མང་པོ་ཅིག་རྒྱ་མི་གི་ཨ་ནི་ག་ལ་འོ་རེད། སློབ་སྦྱོང་བ་ལ་ཡར་འཚར་ལོངས་བྱས། རེད་བ། རྒྱ་མི་གི་སློབ་སྦྱོང་བ་ལ་ཡར་འཚར་ལོངས་བྱས། ཨ་ནི་དེ་འདྲས་བྱས་བཙན་བྱོལ་སྤྱི་ཚོགས་ལ་ཁྱུག་བསྡད། ཨ་ནི་ཕྱི་རྒྱལ་ལུང་པ་སླེབས་བྱས། ཨ་ནི་སེང་གེ་འདྲ་བོ་དང་དེ་ཚོ་གིས་ད་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ལས། དེ་ཚོ་ཁ་བཏང་ཡས་ཀྱི་རྒྱུ་མཚན་རྒྱབ་ལོགས་ཀྱི་རྒྱབ་ལྗོངས་དེ་འདི་རེད་འདུག་བ་བསམ་ནས་ང་སེམས་པ་ནང་ལ་ངའི་ཡིད་ཆེས་དེ་འདི་སླེབས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡོད་མཁན་གྱི་མི་དེ་ཚོ་ག་རེ་བྱས་ནས་ལབ་ན། སྐྱེས་དུས་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དབང་ལ། རེད་བ། རྒྱལ་བ་རིན་པོ་ཆེ་མེད་ན། ང་ཚོ་གང་སྐོར་ཅིག་བྱེད་ཐུབ་ཀྱི་མེད་པ་དེ་བཀའ་དྲིན་འདི། ད་ཆུང་ཆུང་སྒང་ནས་སྤུ་གུ་སྒང་ནས་རེད་བ་ཡ། ང་རང་ཚོ་ལ་ཡོད་བསྡད་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཚང་མ་ཡོད་རེད། ཡིན་ནའི། རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་ཀྱི་ཁ་ད་ང་ཚོ་བོད་པ་མང་པོ་གིས་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ཨ་ལབ་ནས་རྒན་གོག་དེ་ཚོ་ལ་གཅིག་ཉན་ན་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། གཅིག་རེད་གཉིས་རེད་ལབ་ནས་ལབ་ཀྱི་རེད། འཕགས་པ་སྤྱན་རས་གཟིགས་སྤྲུལ་པ་ག་འདྲས་རེད་ལབ་ནས་རྒན་གོག་དངོས་གནས་ཁོ་རང་ད་ལྟ་ཁྱེད་རང་གཞི་རིམ་མི་མང་གི་རྒན་གོག་ཡིན་ན་འདྲ། དེ་ཚོ་ལ་སྐད་ཆ་ཅིག་དྲིས་དང་། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ག་འདྲས་རེད། ཁྱོད་རང་གཅིག་སྒྲུབ་དང་། རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་རེད་ལབ་མཁན་སུ་སུ་རེད་ཀྱི་ལབ་ཡོད་རེད། ལབ་དང་དཀོན་མཆོག་གསུམ་ཚེ་ཚོ་གང་སྐུ་ཅིག་བཤད་ཡ་ཡོད་མ་རེད། ད་དེ་ཚོ་གྲས་མི་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་ཡ་དང་། རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་མིན་པ་འདྲ་བོ་ཅིག་དང་། མི་ཕལ་པ་ཅིག་ཡིན་པ་འདྲ་བོ་ཅིག་དང་། ང་ཚོ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དེ་འདྲའི་བསམ་བསྡད་མཁན་གྱི་མི་མང་པོ་ཡོད་རེད་ད། རེད་བ། དེ་འདྲའི་བསམ་བསྡད་མཁན་གྱི་མི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ཀྱིས་རྒྱལ་བ་རིན་པོ་ཆེ་ལབ་ཡ་དེ་དང་པོ་མཚན་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་མེད། དང་པོ་དེ་ལ། རེད་བ། བེད་སྤྱོད་བྱེད་པ་ར་ཅིག་ཡིན་ན་ཡང་རེད་བ། ངས་ཀྱིས་དད་པའི་གི་ཡུལ་གཅིག་ལ་དངོས་གནས་ཁོ་རང་བློ་སེམས་ཡིད་རེད་བ། ལུས་ངག་ཡིད་གསུམ་རྩེ་གཅིག་ཏུ་གནས་ནས་རེད་བ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཡིན་པ་དེ་ཐེ་ཚོམ་མེད་པའི་ཐོག་ནས་རེད་བ། ང་ཚོས་རྒྱལ་བ་རིན་པོ་ཆེ་གི་མིང་ལེན་གྱི་ཡོད། དེ་འདྲའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་འདི་འདྲ་ཅིག་ཡོད་པའི་གི་ཨ་ནི་འབྲས་བུ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གི་ག་ལབ་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བྱེད་ཀྱི་མ་རེད། ང་ཚོས་གི་ལོག་པ་ལ་བེད་སྤྱོད་བྱེད་ཀྱི་མ་རེད། རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་ཟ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 ་ལོ་60 70མ་ཆགས་བར་དུ་མི་འདུག་བས། ས་ཤོར་ནས་ད་ལྟ་བར་དུ་ཟ་ཟ་ཟ། རྒྱལ་བ་རིན་པོ་ཆེ་དེ་སྤྱན་རས་གཟིགས་སྒྲུབ་མ་ཐུབ་མཁན། རྒྱལ་བ་རིན་པོ་ཆེ་དེ་སྤྱན་རས་གཟིགས་ཡིན་པའི་གི་རྒྱུ་མཚན་ཧ་མ་གོ་མཁན། འབྲོམ་སྟོན་པ་ལབ་ན་སུ་ཡིན་མིན་ཁོ་རང་ཧ་མ་གོ་མཁན། རེད་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་སྲོང་བཙན་སྒམ་པོ་ད་ལྟ་དེ་ལབ་ཀྱི་འདུག་བ་ད། སྲོང་བཙན་སྒམ་པོ་དེ་ག་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ལ་ང་ཚོ་ཞིག་ལྷ་རྒྱ་རི་ལ་ཞིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཨ་ནི་ཁ་འདྲ་བོ་ཅིག་བཏང་བ་ར་ཅིག་ཡིན་ན། ཨ་ནི་ཅིག་སྲོང་བཙན་སྒམ་པོ་ལ་འགྲོ་བཞིན། སྲོང་བཙན་སྒམ་པོ་སུ་རེད་ཧ་གོ་གི་ཡོད་པས་དང་པོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མི་འདུག་ཨེ། སྲོང་བཙན་གྱི་ཨ་ནི་རྒྱུད་པ་ཅིག་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་ཕ་གིར་ཁྲི་འདོན་བྱས་ནས་རེད་བ། ཁྲི་ལ་ཡར་བཞག་བཞག་རྒྱུ་འདི་ལ་ད་ཁྱོད་ཚོ་གི་ཁ་བཏང་གོ་རེད་བ། འདི་གི་ནང་མི་འདི་ལ་དང་འདི་གི་རིགས་རྒྱུད་འདི་ལ་ཁྱོད་རང་ཚོ་ཁ་བཏང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སུ་བྱེད་ཀྱི་འདུག་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གིས་དཔེ་ཁོ་ར་གོ་ས་གོ་གནས་ཆེན་པོ་སྤྲད་ནས་རེད་བ། ཁྲི་ཀ་ལ་ཡར་ཁྲི་འདོན་བྱས་ནས་རེད་བ། དེ་འདྲའི་གནང་བཞག་པའི་གི་ཨ་ནི་ནང་མི་གཅིག་ལ། ད་ཁྱོད་ཚོ་གི་སྲོང་བཙན་གྱི་རིགས་རྒྱུད་མ་རེད་མདོག་མདོག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་བ་ཁྱོད་རང་ཚོ། རེད་བ། ད་སྲོང་བཙན་སྒམ་པོ་ལབ་ཡ་དེ་ཨ་ནི་སུ་རེད། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་དང་པོ་སུ་ཡིན་མིན། བོད་ཀྱི་རྒྱལ་པོ་གཅིག་རེད། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་ཁྱོད་རང་ཚོ་བོད་ཀྱི་རྒྱལ་པོ་གཅིག་པོ་ལ་བརྩིས་ཏེ་ངས་མང་པོ་ཡོད་རེད་ད། ཡིན་ནའི་སྲོང་བཙན་སྒམ་པོ་དེ། རེད་བ། ཡག་པོ་བྱས་ནས་ཁྱོད་རང་ཚོ་ལོ་རྒྱུས་སྒང་ལ་ཕར་ལྟ་བ་ར་ཅིག་ཡིན་ན། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་སུ་རེད་དོ། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་རྒྱལ་པོ་གཅིག་པོ་ཅིག་རེད་འདུག་བས། འདི་ལོ་རྒྱུས་སྒང་ལ་ཕར་ལྟ་བར། རེད་བ། སྲོང་བཙན་སྒམ་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི། རེད་བ། སྤྲུལ་པ་ནང་ནས། སྤྲུལ་པ། རེད་བ། འདི་ངེད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཀྱི་ཡོད་རེད་ད། སྲོང་བཙན་སྒམ་པོ་འདི་བསྟན་འཛིན་ཡེ་ཤེས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཀྱི་ཡོད་མ་རེད་ད། སྲོང་བཙན་སྒམ་པོ་འདི། རེད་བ། སྲོང་བཙན་སྒམ་པོ་འདི། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་འདུལ་བ་ནང་ལ་ག་རེ་གསུངས་ཡོད་རེད། ཁ་བ་ཅན་དུ་གནམ་རུས་ཞེས་བྱ་བའི་སྲོང་བཙན་སྒམ་པོ་ཞེས་པའི་རྒྱལ་པོ་ཁོས་ལབ་ནས་རེད་བ། ཁ་བ་ཅན་གྱི་ཨེ་འདྲ་དེ་འདྲ་ཅིག་གི་ནང་ལོགས་ལ་སྲོང་བཙན་སྒམ་པོ་ལབ་ཡ་ཅིག་གི་རྒྱལ་པོ་ཅིག་ཕེབས་ཀྱི་རེད་ལབ་ནས་རེད་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་ཁྱོད་རང་ཚོ་ད་དཔེ་ཆ་དེ་ཚོ་སྔོག་ཡ་ལྟ། གྲྭ་པ་དང་དེ་ཚོ་ལ་ཅིག་ཁ་གཏད་རྐྱང་རྐྱང་བཅག་གྲྭ་པ་དང་དེ་ཚོ་ལ་མར་རྐྱང་རྐྱང་འཐེན་དེའི་ཚབ་ལ་དཔེ་ཆ་ཏོག་ཙམ་ལྟ། སངས་རྒྱས་ཀྱིས་ག་རེ་གསུངས་འདུག་ལུང་བསྟན་ཡོད་རེད་ད། ལུང་བསྟན། རེད་བ། ཁ་བ་ཅན་དུ་གནམ་རུས་ཞེས་བྱ་བའི་སྲོང་བཙན་སྒམ་པོ་ཞེས་པའི་རྒྱལ་པོ་སྐྱེས་ལབ་ནས། དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ག་རེ་ཡོད་རེད་བས་ནས། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ད། བོད་ལ་འགྲོ་ན་ག་འདྲས་ཡོང་ས་རེད། ལབ་དུས་ཙམ་པ་ལ་བོད་ལ་འགྲོ་ན་ཚེ་ཐུང་ཐུང་ཆགས་ས་རེད། ཁྱོད་རང་། ཚེ་འདི་ད་ཆུང་ཆུང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། ཚེ་ཐུང་ཐུང་ཆགས་ས་རེད། ཡིན་ནས། བོད་ནང་ལོགས་ལ་འགྲོ་བ་ར་བྱས་ན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་བལྟས་ནས་ཁྱོད་རང་ད་དངོས་གནས་ཁོ་རང་། འབྲོམ་སྟོན་ལབ་ཡ་དེ། ཨ་ནི་འདི་ལ་བལྟས་ནས་ཨ་ནི་ཁྱོད་རང་གིས་ད་བསྟན་པའི་གི་བྱ་བ་རླབས་ཆེན་པོ་ཅིག་བྱེད་ཐུབ་ས་རེད་ལབ་ནས་རྗེ་བཙུན་སྒྲོལ་མའི་གི་ལུང་བསྟན་ཡོད་རེད་ད། རྗེ་བཙུན་སྒྲོལ་མ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་དངོས་ལ་བྱུང་བཞག་ཡོད་རེད་ད། རེད་བ། དེ་འདྲའི་གི་ལོ་རྒྱུས་ཡོད་རེད། འདི་ཚོ་ལོ་རྒྱུས་འདི་ཚོ་ཁྱོན་ནས་ཧ་མ་གོ། ཨ་ནི་སྲོང་བཙན་སྒམ་པོ་དང་མང་པོ་ཅིག་ལ་ཁ་བཏང་བསྡད་བསྡད་པ་ར་ཅིག་ཡིན་ན་རེད་བ། འདི་ཁྱོད་རང་ཚོ་གི་སློབ་སྦྱོང་མེད་བ། ཁྱོད་རང་ཚོ་གི་སོ་སོ་གི་རིག་གཞུང་སོ་སོ་གི་འདི་ནང་ལོགས་ལ། ནང་པ་ཆོས་བྱེད་མཁན་ཅིག་ཡིན་ལབ་ནས་ཞབས་འདྲེན་མགོ་མ་ཚོས་མཁན་དེ་སྟོན་གྱི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། འོན་ཏེ་གནད་འགག་དེ་ལ་ཐུག་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་གནད་དོན་འོན་ཏེ་འདྲའི་ཆགས་བསྡད་ཡོད་རེད། ད་ཆོས་སྐྱིད་ལབ་ཡ་དེ་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ག་ཚོད་སྡུག་ཅག་བཤད་ཀྱི་འདུག་ཚད་ལས་བརྒལ་བ་བཤད་ཀྱི་འདུག་བ། རེད་བ། ཡིན་ནས་ད་འདི་ཚོ་ཚང་མ་དེ་འདྲའི་རེད། ད་ངེད་ཀྱིས་ད་རིང་འདི་ལ་གསལ་བཤད་བྱས་དེ་ག་རེ་ཡིན་ལབ་ན། གཅིག་མ་བིན་སྒྲུབ་དགོས། ང་མོ་ལ་ལན་རྒྱག་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་མེད་ད། ཆོས་སྐྱིད་སྨྱོན་མ་དེ་ལ་ལན་རྒྱག་ནས་ད་ཆོ་ཡ་ཡོད་མ་རེད། མི་དེ་འདྲའི་ཐེབས་ཆག་ལ་ལག་པ་འཆང་ནས་ཆོ་ཡ་མི་འདུག་བ། ཡིན་ནས་ཡང་། རེད་བ། མི་མང་པོ་ཅིག་གིས། མོ་ལ། སྨོན་ལམ་རྒྱབ་རོགས་གྱིས། རེད་བ། མི་མང་པོ་ཅིག་གིས་མོ་ལ་ལྟ་ནས་ད་ཁྱོད་རང་བསླབ་བྱ་རྒྱག་རོགས་བྱེད། མི་དེ་ཚོ་ལ་བསླབ་བྱ་དགོས་རེད། མི་དེ་ཚོ་སེམས་ཁམས་ལ་སྐྱོན་ཡོད་རེད། མར་ཐོན་ཡོང་དུས་ཙམ་པ་ལ་འདར་ནས་ར་ཅིག་སླེབས་ཡོང་གི་འདུག་དབུགས་བཏང་སྟངས་དེ་ཚོ་ལྟ་ད། མི་མ་ལབ་ཡོད་རེད་ས། མི་འདུག་དབུགས་བཏང་སྟངས་ཅིག་སྟོན། ཁ་སང་ང་ལ་མོ་དབུགས་བཏང་རྒྱུ་གཅིག་པོ་གཅིག་གི་པར་ཅིག་སྟོན་ཟེར་བ། དངོས་གནས་སེམས་པ་སྐྱོ་ཡ་རེད་ཤག་སེམས་པ་ལ་དངོས་གནས་དཀའ་ངལ་ཆེན་པོ་ཡོད་ས་རེད། སྙིང་རྗེ། དངོས་གནས་ཁོ་ར་ད་ཁ་བཏང་ན་ཡི་ག་ལ་བར་ད་མཚམས་མཚམས་བསམ་བློ་གཅིག་བཏང་ཡོང་དུས་ཙམ་པ་ལ་ཨ་ཙི། ངའི་ཨ་མ་དང་སྐྱེ་དམན་དང་སྤུ་གུ་ལ་ལ་ལ་ནས་ང་ཞེ་པོ་ཞེ་པོ་དེ་འདྲའི་གི་སེམས་པ་ནང་ལ་ཕོག་པོ་དེ་འདྲའི་གང་མི་འདུག་ཇོ་རིན་པོ་མི་འདུག་ཁོ་ཚོ་ཚང་མ་བསམ་བློ་བཏང་ཤེས་མཁན་རེད། སྙིང་རྗེ། ངའི་སྐྱེ་དམན་ག་ལ་ཡོད་དོ། ད་ཆོ་མེད་རྒྱུ་དེ་འདྲ་བཞག་ཤོག་སྙིང་རྗེ། སྙིང་རྗེ་སྒོམ། མི་ཚང་མས་གི་ད་སྙིང་རྗེ་སྒོམ་བསྡད་ཟེར་དེ་འདྲ་ལ་ཁྱོད་ཡ་མ་བྱེད་ལབ་གི་འདུག་སྐྱེ་དམན་གི། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་དཀའ་ངལ་གང་དགོས་ཆ་ཡོད་མ་རེད། ད་དེ་ཚོ་གྲས་ལ་དཀའ་ངལ་དངོས་གནས་ཡོད་མ་རེད་རོ། ཡ་གནས་སྐབས་རིང་ལ་གཅིག་ལབ་དུས་ཙམ་པ་ལ་གཅིག་ལབ་སོང་བསམ་བསམ་འདྲ་བོ་ཅིག་མ་གཏོགས་གཞན་པ་གང་དགོས་ཆ་ཚོར་བ་ཡོད་མ་རེད་རོ། འདི་ནང་བཞིན་ངའི་ཨ་མ་མི་ཚེ་གཅིག་གང་ཚ་ལོ་30་རིང་ལ་མན་སྤར་ལ་ མཚམས་མཚམས་གཞོན་ནུ་ནང་ལ་ལས་ཀ་བྱེད། མཚམས་མཚམས་ག་ས་མཉམ་འབྲེལ་ནང་ལོགས་ལ་ཨ་ནི་ཚོགས་མི་འདྲ་བོ་བྱེད། གཅིག་མི་འདོད་ཡ་མཉམ་འབྲེལ་གྱི་ག་ལ་ཡོད་རེད། མེམ་བར་ལ་ཡོད་རེད་བ། འོ་འདི་འདྲའི་གི་ལས་ཀ་བྱེད། མི་ཚེ་གང་ཚ་མི་མང་དཀྱིལ་ལ་ཕར་བཤད་ཚུར་བཤད་བྱས་ནས་ཡོང་བསྡད་མཁན་གྱི་མི་རེད་བ། འདི་ཚོ་ཚང་མ་ངའི་ཨ་མ་དང་ཁོང་ཚོ་གང་བཀོད་ཀྱི་ཡོད་མ་རེད། ཡིན་ནའི་ད་ངས་སྤྱི་བཏང་གི་ཁྱེད་རང་ཚོ་ཁ་ལ་འཁྱེར་ནས་མིང་དང་དེ་འདྲའི་ཁ་ལ་འཁྱེར་ནས་ནང་མི་ལ་ཕར་ཅིག་ཞུ་ཅིག་བྱེད་བསྡད་ཡ་འདྲ་བོ་བྱེད། ནང་མི་ལ་ཨེ་ཊེག་བྱེད་བསྡད་ཡ་འདྲ་བོ་དང་ཅིག་ལ་དེ་ལོ་ལེ་ཝལ་དེ་འདྲ་ལ་བབས་རོགས། ང་དགའ་གི་འདུག་ད་ག་ཅི་ལ་ད་ཁྱེད་རང་ཚོ་བསྟན་འཛིན་ཡེ་ཤེས་ལ་ནོར་འཁྲུལ་མ་མཐོང་ཙང་རོ། ད་དཔེ་ནང་མི་ག་ལ་འཇུ་ཡ་སླེབས་འདུག་བ་བསམ་རོ། ང་རྒྱལ་ཁ་ཐོབ་ཚར། ད་བསྟན་འཛིན་ཡེ་ཤེས་རྒྱལ་ཁ་ཐོབ་ཚར། ངའི་ནང་མི་དང་ངའི་གི་སྤུན་ཀྱག་དང་ངའི་གི་སྡེ་བ་ཟུར་ལ་འཇུ་དུས་ཙམ་པ་ལ་རོ། འདི་གི་ང་ལ་ཁྱད་པར་བཟོས་རེད། ཁྱོད་རང་ཚོ་ངའི་ཨ་མ་ལ་རོ་སྡུག་རིང་ཡིན་ཚད་ལབ་པ་ར་བྱས་ན་ང་ལ་ཁྱད་པར་བཟོས་རེད་བསམ་གི་འདུག་རོ། ངའི་ཨ་མ་ངས་ཧ་གོ་གི་རེད། ང་ཚོ་ཁས་ལེན་མ་རེད་བ། ངའི་སྐྱེ་དམན་ངས་ཧ་གོ་གི་རེད། ངའི་སྤུ་གུ་ངས་ཧ་གོ་གི་རེད་བ། རོ། འདི་ཡིན་དུས་ཙམ་པ་ལ་རོ་ག་རེ་ལབ་པ་ར་བྱས་ཡིན་ན་དངོས་གནས་ཁོ་རང་རོ། འདི་ངེད་ཀྱི་ཞེ་པོ་ཅིག་དངོས་གནས་ག་ལབ་མི་ད་སེམས་པ་གཏིང་ནས་ལབ་ཀྱི་ཡོད། ད་ང་དེ་ང་གྲྭ་ལོག་ཅིག་ཡིན་པའི་ཆ་ནས་རོ་ངེད་ཀྱི་ལྟ་བ་འཁྱེར་སྟངས་དང་ངེད་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རོ། ཏོག་ཙམ་ཅིག་སྐྱ་བོ་ཆོས་བྱེད་མ་མྱོང་མཁན་དེ་ཚོ་ལས་ང་བསམ་བློ་བཏང་སྟངས་ཏོག་ཙམ་ཁ་ཁ་ཡོད་རོ། ང་དེ་འདྲའི་ཨེ་ཊེཆ་ཆགས་ནས་ཞེ་པོ་ཅིག་སྐྱེ་དམན་དང་སྤུ་གུ་ལབ་དུས་ཙམ་པ་ཡག་པོ་བྱེད་དགོས་རེད། བྱམས་པོ་བྱེད་དགོས་རེད། ཡིན་ནའི་སྐྱེ་དམན་དང་སྤུ་གུ་མེད་ན་ད་ང་ཅིག་ཆགས་འགྲོ་ས་རེད། ང་ཤི་འགྲོ་ས་རེད་བསམ་ཡ་གི་ཁྱོད་རང་ཚོ་སྨྱོན་པ་ཆགས་བསྡད་མཁན་དེ་འདྲ་དང་ཆང་རག་བཏུང་བསྡད་མཁན་དེ་འདི་ང་དུས་ནམ་ཡང་མི་ཚེ་ལ་ཆགས་ཀྱི་མ་རེད། དུས་ནམ་ཡང་ཆགས་ཀྱི་མ་རེད། བསྟན་འཛིན་ཡེ་ཤེས་དེ་འདྲ་ཆགས་ཀྱི་མ་རེད། ག་ཅི་ལབ་ན་ངས་དེ་འདྲའི་གི་ཨེ་ཊེཆ་མེན་ཊི་སུ་གཅིག་ལ་བཞག་གི་མེད། ང་རང་ཐ་ན་ང་རང་ཨ་མ་ལ་བཞག་གི་མེད། དུས་ཚོད་གཅིག་ལ་ངའི་ཨ་མ་ཡིན་ནའི་འགྲོ་དགོས་རེད་བ། ངས་བློས་བཏང་དགོས་བྱེད་ཀྱི་རེད་བ། འདི་ནང་བཞིན་གྱི་ང་སུ་གཅིག་ལ་བཞག་གི་མེད་རེད་བ། འདི་ངེད་ཀྱི་ཁ་བདེ་བོ་བཤད་པ་གཅིག་པོ་མིན་ད། དངོས་གནས་ཁོ་རང་སེམས་པ་གཏིང་ནས་ང་རང་འདི་འདྲའི་གི་ད་ཅིག་ཉམས་ལེན་ལབ་དགོས་རེད་བ། ཆོས་དེ་འདྲ་ཞེ་པོ་ཞེ་པོ་མ་བྱེད་ནའི་མ་ཤེས་ནའི་རེད་བ། ཡིན་ནའི་འདི་འདྲའི་གི་ཉམས་ལེན་བྱེད་ཡ་ག་ལ་དངོས་གནས་ཁོ་རང་ཅིག་ང་རང་ཉི་མ་གཅིག་ཡིན་ནའི་མི་འདོད་ཡ་ཉམས་ལེན་དེ་འདྲ་བྱེད་ཡ་གི་རེད་བ། ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ལ་གང་དགོས་ཀྱི་སྐྱོན་བྱེད་ཀྱི་མ་རེད། རེད་བ། གཙོ་བོ་ཆེ་ཤོས་འོན་ཏེ་རེད། ད་ཞལ་འདེབས་དང་འབྲེལ་བའི་ཐོག་ནས་མ་བིན་ཅིག་ཡང་དར་ནག་ཚོགས་པ་གི་མ་བིན་ཅིག་བཀྲམ་བསྡད་ཀྱི་འདུག་བ། སྤྱི་བཏང་གི་ད་འདི་ད་རྙོག་དྲ་གང་མ་རེད། པེ་ཤ་ནི་ངས་ལེན་ཡོད་མ་རེད་རེད་བ། ཞལ་འདེབས་ཅིག་མི་གཅིག་གིས་བསྡུ་རོགས་བྱེད་ལབ་རེད། ངས་ཁྱོད་རང་ཚོ་ལ་ཉི་མ་འདི་ད་འགྲེལ་བཤད་ད་ཁྱོད་རང་ཚོ་ལ་རྒྱག་དགོས་ད་ཡོད་མ་རེད་སྙིང་རྗེ། ད་ཚང་མ་གིས་ཧ་གོ་གོ་བ་རེད། བལ་ཡུལ་ལ་ཚོང་ཁང་ཅིག་མེ་ཚིག་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཅིག་བསྟོད་པ་ཡིན་ན་དབུས་གཙང་གི་རེད་བ། ཨ་ནི་ཁོ་རང་ཚོ་ཚོགས་པ་མ་རེད། ད་དབུས་གཙང་གི་གུ་རུབ་ཅིག་ལབ་དགོས་ར། བསྟོད་པ་གུ་རུབ་ཡིན་ན་དབུས་གཙང་གུ་རུབ་ཡིན་ན་ད་གཅིག་ཡིན་ས། དབུས་གཙང་ད་དོན་དག་རྡོག་རྡོག་དབུས་གཙང་ཁོངས་གཏོགས་རེད། ད་དེ་འདྲས་ཀྱི་གུ་རུབ་ཅིག་གིས་དེ་ལ་པེ་ཤ་བསྡུ་ཡས་དང་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་དགོས་རེད་བ། ལས་འགུལ་སྤེལ་གི་ལས་འགུལ་སྤེལ་ས་དེ་ཨ་ནི་ཅིག་གི་ཟ་ཁང་སྦྱིན་བདག་ཅིག་གིས་སྤེལ་དགོས་རེད། མིང་ཁོ་རང་ཚང་མ་ལ་ཡོད་ད་དེ་ན་ཟ་ཁང་སྦྱིན་བདག་ཅིག་སྤེལ་དགོས་རེད། ཨ་ནི་འདི་ཅིག་ཁྱབ་བསྒྲགས་བྱེད་རོགས་བྱེད་དང་མི་དེ་ས་ནས་ཅིག་པེ་ཤ་དེ་ཅིག་རག་པ་ར་ཅིག་ཡིན་ན་སྙིང་རྗེ་འབུམ་མང་པོ་ཅིག་ཨ་ནི་མེ་ལ་ཚིག་ཤག་ལབ་ནས་བའུ་ད་དེ་བ་ལ་མཆོད་རྟེན་མེ་ཚིག་ཤག་ལབ་ནས་འོ་ནས་འདྲས་ཀྱི་གནད་དོན་ཅིག་སླེབས། ད་ང་ལ་རྩ་ལ་འོ་འདི་འདྲ་ཁྱོད་རང་ཅིག་ཁྱབ་བསྒྲགས་བྱེད་རོགས་བྱེད་ལབ། ལགས་སོ་ངས་ཁྱབ་བསྒྲགས་བྱེད་འོ། ཁྱབ་བསྒྲགས་བྱེད། ཁྱབ་བསྒྲགས་བྱས་ནས་པེ་ཤ་རག་པེ་ཤ་རག་ནས་པེ་ཤ་དེ་མི་སྒེར་དོ་བདག་སོ་སོ་ལ་སྤྲད། དོ་བདག་སོ་སོ་ལ་སྤྲད་ནས་མཚན་རྟགས་ས་ཡིག་བརྒྱབ་ཡོད། ད་འདི་གི་ཚང་མ་དཔང་པོ་ཚང་མ་ངའི་ངོ་དེབ་སྒང་ལ་སྟོན་ཚར་ཡིན། ད་ཁྱོད་རང་ཚོ་ལ་དོ་བདག་གིས་མི་སྒེར་ལ་ས་ཡིག་བརྒྱབ་ནས་པེ་ཤ་བྱུང་སོང་། པེ་ཤ་ཁྱེར་འགྲོ་མཁན་གྱིས་པེ་ཤ་ཁྱེར། མི་སྒེར་ས་ཡིག་རྒྱག་མཁན་པེ་ཤ་ཨ་ཅག་མོ་རང་ལ་རག་བྱུང་། ཚང་མ་བྱས། རེད་བ། དེར་ད་ཨ་ཅག་ལ་ཁག་མི་འདུག་ཨ། དར་ནག་ཚོགས་པ་འཛུལ་འདུག་ཨ། ཁོས་པེ་ཤ་ཁོ་རྩ་ནས་སློང་ནས་ལབ་ནས་མི་འདུག་ཨ། ཨ་ནི་ཨ་ཅག་སྙིང་རྗེ། ངས་ཁོ་ལ་སློང་ལབ་རྒྱུ་མ་བྱུང་ལབ་ནས་ཁག་ཡོད་མ་རེད། དངོས་གནས་ཁོ་རང་དངོས་ཡོད་གནས་སྟངས་ལ་ག་རེ། ཨ་ཅག་ཁོ་རང་ང་ལ་སློང་ལབ་ཡོད་མ་རེད། ང་ལ་ལབ་མཁན་དེ་དེ་ཊོ་རོན་ཊོ་ལ་མི་དེ་དེ་ངས་ད་ལྟ་ཡི་ཡོད་རེད། ང་ཚོ་གི་ཁ་སང་འཛིན་སྟོན་སོང་བ། པེ་ཤ་ཡར་ག་ཚོད་བསྡུས་ཡོད་མེད། བལ་ཡུལ་སྒོར་མོ་ལ་ག་ཚོད་རག་ཡོད་མེད་ཚང་མ་མ་རྩིས་བརྒྱབ་ནས་མི་གི་ས་ཡིག་བརྒྱབ། པེ་ཤ་བྱུང་སོང་ལབ་ནས་མི་སྒེར་ལ། ཚང་མ་འབྱོར་སོང་ལབ་ནས་མི་སྒེར་འབྱོར་ས་ལ་འབྱོར། ཡིག་ཆ་ཡོད་རེད་ཡིག་ཆ། ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཡུ་ཊུབ་པར་ཅིག་གིས་ཅིག་སྙིང་རྗེ་སྐད་ཆ་ཕྱེད་ཀ་འདྲ་བོ་ཅིག་མགོ་ཚོས་ནས་ཨ་ནི་བལ་ཡུལ་སྡེ་བ་ཅིག་ལ་ཡུ་ཊུབ་སྒང་ལ་ཁོས་ཀྱིས་ལོ་གཅིག་གཉིས་སྔོན་ལ་བཤད་ཚར། ད་དེ་ཚོ་ལོ་གཉིས་སྔོན་ལ་བཤད་ཚར། འདི་བཤད། ཨ་ནི་དར་ནག་ཚོགས་པ་ལག་པ་ལ་ལོ་གཉིས་ཀྱི་རྗེས་ལ་རག་ཁོས་བཤད་རྒྱུ་དེ། འདི་བཤད་རྒྱུ་ཡིན་དུས་བསྟན་འཛིན་ཡེ་ཤེས་ཀྱིས་པེ་ཤ་ཟ་ཤག་ལབ་རེད། རེད་བ། བསྟན་འཛིན་ཡེ་ཤེས་ཀྱིས་པེ་ཤ་ཟ་ཤག་ལབ་ནི་དོན་རེད། ད་ཁྱེད་རང་ཚོ་ད་ལྟ་མཐོང་བསྡད་ཀྱི་རེད། ད་ལྟ་ལོ། མེ་ཚིག་སྐྱོ་དེ་ཁྱོད་རང་ཚོ་ཧ་གོ་གི་རེད། ད་ལོ་གཉིས་གསུམ་འགྲོ་གི་ཡོད་རེད་ད། ལོ་གཉིས་གསུམ་འགྲོ་གི་ཡོད་སྲིད་ཕལ་ཆེར། དེ་འདྲའི་འདྲ་བོ་ཅིག་གི་འགྲོ་བཞག་རྒྱུ་གི་གནད་དོན་ཅིག་རོ། འདི་ཡི་བསྟན་འཛིན་ཡེ་ཤེས་ཀྱི་རོགས་པ་བྱེད་དང་ལབ་ནས་མི་འདོད། པེ་ཤ་ཡ་རག་ཡོད་རེད། ཁོ་རང་ཚོ་རོགས་པ་བྱེད་ཡོད་རེད། ད་ཡང་ངས་ང་གཅིག་པོ་གི་ཆེད་དུ་མ་རེད། མི་མང་པོ་གི་ལས་ཀ་བྱེད་ནས་དེ་ལ་པེ་ཤ་རག་ཡོད། པེ་ཤ་རག་ཕར་སྤྲད་ཚང་མ་བྱེད། ས་ཡི་རྒྱབ་ཚང་མ་བྱེད། བྱུང་ས་ལ་བྱུང་ཚང་མ་རག་ཚར། ས་ཡི་རྒྱབ་ཚར། ད་ཡུ་ཊུབ་འདི་པེ་ཤ་དེ་མོ་ལག་པ་ལ་མ་རག་སྔོན་ལ་ཡིན་གྱི་རེད་བ། མ་སུ་རི་གི་གུ་རུབ་འདྲ་བོ་ཅིག་ནང་ལོགས་ལ་ཨ་ནི་ཨ་ཅག་དེ་ངན་སློང་ལབ་མེད་ལབ་ནས་ད་ཤུགས་རྐྱེན་རྒྱབ་འདུག་བ། དར་ནག་ཚོགས་པ་འཛུལ་ད། ངས་ཙང་པེ་ཤ་སློང་ནས་ཁོ་ཡི་པེ་ཤ་སློང་ངས་པེ་ཤ་སློང་ལབ་མེད་ལབ་ནས་ཨ་ནི་གནད་དོན་དེ་འདྲས་ཅིག་སླེབས། ད་དེའི་ཏེས་མགོ་གཉིས་ཆར། ཨ་ནི་ཁོ་གིས་ད་དེ་ངའི་པེ་ཤ་ཟ་ཡིན་ས་རེད་བསམ་ནས་ཁོ་ཡི་ཁྱབ་བསྒྲགས་བྱས་ནས་ཡུ་ཊུབ་སྒང་ལ་བཟོས་ར། ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་ངས་གི་ད་དེ་འདྲས་ཅིག་སླེབས་ཀྱི་རེད་བསམ་ནས་མི་འདོད། དང་པོ་ནས་གྲ་སྒྲིག་ཡོད་རེད་ཚང་མ། རེད་བ། ཡིན་ནས་ད་གནད་དོན་དང་པོ་ཡུ་ཊུབ་སྒང་ལ་མཐོང་སོང་། ལོ་གཅིག་སྔོན་མཐོང་སོང་། ལོ་གཅིག་གཉིས་སྔོན་མཐོང་སོང་། ངས་ཁོ་ཡི་ཡུ་ཊུབ་བཤད་རྒྱུ་ངས་ལན་རྒྱག་མེད། གང་དགོས་ཅི་གང་ལན་རྒྱག་དགོས་རེད། མི་ཚང་མ་ཡུ་ཊུབ་བཟོས་ལ་ད་རེས་ཁ་སང་ཁ་ཤས་ནས་ད་ག་མིང་བེད་སྤྱོད་བྱེད་ཀྱི་འདུག་ཁྱོད་རང་ཅིག་བྱེད་མེད་ན་བྱེད་སོང་ལབ། ཁ་ཅིག་ལབ་ན་ཁོ་རང་ཚོ་ཡུ་ཊུབ་ལ་སབ་སི་ཀ་རའི་བར་ལབ་ཀྱི་འདུག་མི་ལྟ་མཁན་ཏེས་མང་ང་རག་ཡ་དང་མི་ཁ་ཤས་ཀྱིས་སབ་སི་ཀ་རའིབ་བྱེད་པ་ར་བྱས་ན་པེ་ཤ་རག་གོ་རོ་ཡ། འདི་འདྲ་བྱས་ནས་ཡུ་ཊུབ་པར་ཅིག་གིས་བཟོས། འདི་བཟོས་ནས་ངས་རྗེས་ནས་ཕ། དངོས་གནས་ཁོ་རང་འདི་ལ་ལན་ཅིག་བརྒྱབ། དཔང་པོ་ཚང་མ་མར་ཅིག་བཏོན་ཡོང་དུས་ཙམ་པ་འདི་ན་ནིང་ན་ནིང་བཏོན་ཡོད་ཟེར་ཡོད། ངས་ད་ལོ་གཅིག་འགྲོ་ཡོད་ཟེར་ཕལ་ཆེར། ན་ནིང་ངེད་ཀྱི་དཔང་པོ་དེ་ཚང་མ་བཏོན་ཡོང་དུས་ཙམ་པ་ཡང་ཡུ་ཊུབ་པར་དེ་གི་དགོངས་དག་བསྟན་འཛིན་ཡེ་ཤེས། ང་དར་ནག་ཚོགས་པ་མ་ལབ་ད། ང་དེ་འདྲས་མེད། ང་དེ་འདྲས་ཧ་གོ་མེད། དགོངས་དག་ངའི་ལབ་རྒྱུ་དེ་ཨེ་འདྲས་བྱས་ནས་མི་གིས་བེད་སྤྱོད་བྱས་ཤག་ཁྱོད་རང་ལ་བཏང་ཤག་ལབ་ནས་ཡུ་ཊུབ་པར་ད་ལྟ་ལབ་མཁན་ཅིག་ཡོད་ར། འོ་འདི་རང་གི་བི་ཌི་ཡོ་དགོངས་དག་ཐུགས་བསྟན་ལབ་ནས་དགོངས་དག་ཞུ་རྒྱུ་གི་ཡུ་ཊུབ་བཟོས་ཡོད་རེད། འདི་ངེད་ཀྱི་དྲ་རྒྱ་སྒང་ལ་མཐོང་ཡ་ཡོད་རེད། ཁྱོད་རང་ཚོ་ད་ལྟ་ཡི་སུབ་མེད་ཡོད་ཡོད་རེད། ཁྱོད་རང་ཚོ་བི་ཌི་ཡོ་སྒང་ནས་མར་ཕྱིན་ནས་ཅེག་བྱས་ནས་ཅིག་ལྟ་བ་ར་བྱས་ཡིན་ན་ཁོ་རང་གི་དགོངས་དག་ལབ་རྒྱུ། ངེད་ཀྱི་དེ་ནོར་འཁྲུལ་ཤོར་ཤག་ལབ་ནས་དགོངས་དག་ལབ་ནས་ད་འདི་ཁོ་ལ་ཁག་ཡོད་མ་རེད། སྙིང་རྗེ། མི་དར་ནག་ཚོགས་པ་གི་བེད་སྤྱོད་བྱས་ནས་ཨ་ནི་བསྟན་འཛིན་ཡེ་ཤེས་པེ་ཤ་ཟ་ལབ་ནས་ད་ང་ལ་ནོར་འཁྲུལ་ཅིག་འཚོལ་དགོས་རེད་བ། ཨ་ནི་ཟ་མེད་རྒྱུ་ཅིག་ཟ་རེད་ལབ། བི་ཌི་ཡོ་ཁོ་ཁ་ཅིག་སྟོན་ཁ་བྱས། ཨ་ནི་རྗེས་ནས་བི་ཌི་ཡོ་དེ་ཁུངས་མ་འཁྱོལ། ཁོ་ཡི་དགོངས་དག་ལབ་བྱེད་དུས་ཙམ་པ་ལ་ད་ད་རེས་ཁ་སང་ཡང་བི་ཌི་ཡོ་དེ་ཆུ་དཀྱིལ་ལ་སྤྲད་བཞག་ཡིན་ཟེར་བ། ཡང་མོ་མགོ་སྐོར་བལྟས་བསྡད་རེད་ཡ། ཡིན་ནས་ད་ཆུ་དཀྱིལ་འདྲ་བོ་དེ་འདྲས་ཀྱི་ད་དགོངས་དག་ལབ་ཀྱི་མ་རེད་བ། མ་བིན་རེད་བ། མི་ཁོ་རང་ཧམ་པ་དང་ཁྲམ་པ་ཡིན་དུས་ཙམ་པ་ལ་མོ་གིས་ད་དངོས་གནས་ཁོ་རང་བི་ཌི་ཡོ་གཉིས་པ་དེ་མཐོང་ན་དགོངས་དག་ལབ་དགོས། དགོངས་དག་ང་ལ་དགོངས་དག་ལབ་དགོས་བྱེད་ཀྱི་རེད་བ་ཡ། ད་དེ་འདྲའི་ད་ང་རེ་བ་ཡང་མེད། སྙིང་རྗེ་ཉོ་མ་རེད་བ། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་ད་ད་རིང་གི་སྐད་ཆ་ཏོག་ཙམ་རྒྱུན་རིང་པོ་འདྲ་བོ་ཆགས་སོང་བ། ཨ་ནི་གཙོ་བོ་ཆེ་ཤོས་དེ་ང་རང་ཚོ་ག་ལབ་དགོས་རེད། མོ་འདྲ་བོ་དེ་འདྲ་ལ་ངེད་ཀྱིས་ལན་རྒྱག་ཡ་དེ་ཚོ་ང་རང་དུས་ཚོད་སྟོང་པ་བྱས། ད་རིང་ང་གུང་སེང་ལ་སླེབས་བསྡད་ཡོད་རེད་བ། བདུན་ཕྲག་གཟའ་སྤེན་པ་ཉི་མ་འདི་ནས་ཡར་ནང་མི་ཚང་མ་ཁྲིད་ཊོ་རོན་ཊོ་ནས་ཕལ་ཆེར་ཆུ་ཚོད་2་ཀྱི་ལམ་ཁ་རེད། དེ་འདྲའི་འདྲ་བོ་ཅིག་ལ་སླེབས། ཨ་ནི་སང་ཉིན་འདི་ནས་མར་ངས་པར་ཁ་ཤས་ཅིག་ངོ་དེབ་སྒང་ལ་བཞག་གི་ཡིན། ཨ་ནི་ས་ཆ་སྐྱིད་ལོས་ཚོ་ཅིག་ལྟ་དང་། དེ་ནས་མར་སྒོ་ནས་མར་ཐོན་པ་དང་ཨ་ནི་དེ་ལ་མཚོ་ཡོད་རེད། ད་རྒྱ་མཚོ་ད་ཡོད་མ་རེད་བ། མཚོ་ཡོད་རེད། སོ་སོ་པ་རའི་ཝེཊ་མཚོ། ཨ་ནི་ཁང་པ་དཔེ་ཡག་པོ་བྱས་རེད་བ་ཡ། ཨ་ནི་སྐྱིད་པོ་ཞེ་པོ་ཕྱིན་བསྡད། ད་སྒོར་མོ་དེ་བཤད་ན་དམྱལ་བ་སྐྱིད་པོ་རེད་ལབ་ཡོད་རེད་བ། ད་ང་ཚོ་འཇིག་རྟེན་འཁོར་བ་ནང་ལ་སྡུག་བསྔལ་མེད་པའི་ཡོད་མ་རེད་ལབ་ཀྱི་ཡོད་རེད། ཡིན་ནའི་སོ་སོ་དེ་ཤེས་པ་འདྲ་ཅིག་ཡིན་ན་དམྱལ་བ་སྐྱིད་པོ་རེད་ལབ་ཡ་ཅིག་ཡོད་རེད་བ། ད་འཇིག་རྟེན་འཁོར་བ་དེ་སྐྱིད་པོ་སོ་སོ་བཟོ་དགོས་རེད་བ། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་སྒང་ལ་མི་ག་ཚོད་ལྟ་གི་ཡོད་མེད་ཁྱོད་རང་ཕྱི་ནས་ཧ་གོ་ར་གོ་མི་འདུག་ག་ཅི་ལབ་ན། མི་55འདྲ་བོ་ཅིག་བྲིས་ནས་བཞག་ཤེར་བ། འདི་ད་ཅི་ཕོན་འདྲ་བོ་ཅིག་སླེབས་བྱེད་ར། རྫ་ཕྲུག་གི་ཕོན་སླེབས་སོང་། འདི་ཕྱི་ནས་མགོ་ཚོས་མི་འདུག་ཁྱོད་རང་ཚོ་བ་ལ་ཡོད་ན་ནམ་བར་ཅིག་བྲིས་ཤག་ད། ཨུ་རྒྱན། ང་ལ་བི་ཌི་ཡོ་ཅིག་ཡོད། ངེད་ཀྱི་འདི་ནང་ལ་མི་གཅིག་གིས་དགོངས་དག་ལབ་རྒྱུ་ཅིག་ཡོད། འདི་ཀམ་པུ་ཊར་འདི་ནང་ལ་སེབ་བྱས་ན་ཕོན་ནང་ལ་སེབ་བྱས་ན་ཅིག་བྱས་ཡོད། འོན་ཏེ་ཅིག་སྟོན་དང་། མི་ག་ཚོད་ལྟ་གི་འདུག་ང་འདི་ལྟར་མི་ཨེ་འདྲ་ཐོན་གྱི་འདུག་དེ་ཀམ་པུ་ཊར་འདི་ཧྥི་རིས་ཆགས་ཤག་མི་ག་ཚོད་ལྟ་གི་འདུག་དཀོན་མཆོག་ཨ་མ་དང་ཁྱོད་མི་ག་ང་དེ་སར་མིན་བྱེད་དེ། ཨ་ལེ། དེ་བ་ཞིག་ན་རེད་ཟེར་ཡོད། I think ངས། ཨོ། ངེད་ཀྱིས་ད་ལྟ་ཞལ་འདོན་སློང་ཡ་དེ་ངའི་ཕོན་ནང་ལ་འདུག་ཨ། དེ་རྗེས་སྤྲད་ལོ། ང་དེ་མ་ཨེ་སའིན་མེན་ཊི་བྱེད་འོ་རེད། ཡ་ཡ། ངའི་ཕོན་གཞན་པ་དེ་ང་ལ་སྤྲད་དང་། འདི་བི་ཌི་ཡོ་དང་པོ་དེ་རེད། ཨོའི། ག་རེ་ད། ཨ་ལེ་རྒྱབ་ལོགས་ལག་པ་འཆང་ཡ་ཡོད་ས་མ་རེད། I don't know. ག་རེ་སི་ཀི་རིན་རི་ཀོཌ་རོ་ཁྱེད་ཚོ་བྱེད་དེ་ཤི། Okay. འདི་རེད། དེ་ཟེར་ཡོད་དེ། དེ་མ་རེད་ཤག་དེ་ཡིན་ས། འདི་རུ། སྐད་དོ་དེ། དམིགས་བསལ་གྱི་དེ་རུ་ཡོད་རུ་དེ་དགེ་བཤེས་ལགས་ལ་ཡིན་རུ་བས་རླུང་ས་ལ་ཁྱོད་རང་། དེ་ལྟ་ལོ། དམིགས་བསལ་གྱི་དེ་རུ་ཡོད་རུ་དེ་དགེ་བཤེས་ལགས་ལ་ཡིན་རུ་བས་རླུང་ས་ལ་ཁྱོད་རང་གི་ལས་ཀ་སེམས་པ་རྣམ་དག་བྱེད་ཀྱི་འདུག་རོགས་རམ་ཡག་པོ་བྱེད་དཔེ་ཡག་པོ་རེད་ད། བཀའ་དྲིན་ཆེ་ཐུགས་རྗེ་ཆེ་མུ་མཐུད་བྱེད་རོགས་བྱེད་རོགས་ཨ། ང་ནི་ངེད་ཀྱི་ཨེ་འདྲ་སེམས་པ་སྔས་མ་བཟོ་རྒྱུ་དེ་ལོ་གཅིག་ཕྱེད་ཀའི་བཟོ་རྒྱུ་དེ་ཁ་ཤས་ཀྱིས་ཨེ་ཌིཊ་བྱས་དེ་སང་ཁྱོད་རང་པར་ཞིག་ཡ་སྐེམ་དང་ཨེ་འདྲ་བཟོས་ད་འདི་ཚོ་ཁོང་ཚོ་ལ་རྒྱབ་རོགས་བྱེད་རོགས་ཡ། འདི་རེད། གཞན་པ་རེད་ས་དེ་ད། དེ་རེད། གར་ཞའོ་དེ་ལོ། ནོར་ཡོད་རྒྱུ་ངས་ཞེ་པོ་རི་སར་ཆ་མ་བྱས་ཁྱོད་རང་ཅིག་ཉམས་ཞིབ་མ་བྱས་རི་སར་ཆ་མ་བྱས་ངས་དེ་ནོར་ཡོད་རྒྱུ་ཁྱོད་རང་དེ་སར་ཆ་ཡོད་ནས་གུ་གུ་དཀོན་མཆོག་གི་སྙིང་གཏིང་ནས་དགོངས་མ་སོང་ཅིག་གི་ཕལ་ཆེར་ལོ་གཅིག་ངས་སྐད་ཆ་བཤད་རྒྱུ་དེ་སྐད་ཆ་བཤད་མཁན་དེ་ང་རེད། ཨོ་ཀེ་གལ་སྲིད་ངས་དེ་ནོར་ཡོད་རྒྱུ་ངས་ཞེ་པོ་རི་སར་ཆ་མ་བྱས་ཁྱོད་རང་ཅིག་ཉམས་ཞིབ་མ་བྱས་རི་སར་ཆ་མ་བྱས་ངས་དེ་ནོར་ཡོད་རྒྱུ་ཁྱོད་རང་དེ་སར་ཆ་ཡོད་ནས་གུ་གུ་དཀོན་མཆོག་གི་སྙིང་གཏིང་ནས་དགོངས་མ་སོང་ཅིག་འོ་འདི་རེད་ད། ཨ་ལས་མི་ག་ཚོད་ལྟ་གི་འདུག་ལགས་སོ། 200་ཙམ་ལྟ་གི་འདུག་ལགས་སོ། 227། ཨ་ལས་ལགས་སོ། འོ་འདི་རེད། ཨ་ནི་ད་འདི་འདྲ་འདྲ་བོ་མ་བི་ཤེས་འགྲོ་དེ་རེད་ད་ངས་པེ་ཤ་ཟ་རེད་ལ། དཀོན་མཆོག་གསུམ་པེ་ཤ་ཟ་ཡ་ག་རེ་ཡོད་རེད་ད་སྙིང་རྗེ། ཇོ་བོ་རིན་པོ་ཆེ་ཚོ་མི་དཀྱུས་མ་ཅིག་མི་སྐྱོ་བོ་ཅིག་གིས་པེ་ཤ་ཟ་བསྡད་པ་ལས་ད། འདི་མ་བྱིན་ན་ཡག་གི་རེད་བ་ཡ། ག་ལ་འོ་རེད་ད་དེ་འདྲའི་གི་རིགས་ལ། ང་ནི་དཀོན་མཆོག་གསུམ་དེ་འདྲས་ཡིན་རོ། རོགས་པ་ག་ཚོད་བྱེད་ཐུབ་ཐུབ་རོ། རོགས་པ་བྱེད་ཡ་དེ་ངེད་ཀྱི་བོད་མི་མང་གི་ཆེད་དུ་བྱེད་ཀྱི་མེད། བོད་རྒྱལ་ཁབ་ཀྱི་ཆེད་དུ་བྱེད་ཀྱི་མེད། བོད་མི་རིགས་ཀྱི་ཆེད་དུ་བྱེད་ཀྱི་མེད། གང་དགོས་ཀྱི་ཆེད་དུ་བྱེད་ཀྱི་མེད་ད། ཟམ་གདོང་རིན་པོ་ཆེ་དཔེ་ལ་མ་སོང་ན་འོ་ན་འདྲ་འདྲ་རོ། ངས་རོགས་པ་བྱེད་ཡ་དེ་ག་ཅི་ལབ་ན་ང་རང་བོད་པ་ཅིག་ཡིན་པའི་ཆ་ནས། ང་རང་གི་འགན་ཅིག་ཡོད་རོ། རོ། ངེད་ཀྱི་བོད་པའི་སྤྱི་ཚོགས་ལ་རོགས་པ་བྱེད་ཡ་དེ། ཡུས་བཤད་ཡ་ཅིག་དང་། ངས་ཞེ་པོ་བྱེད་ཀྱི་ཡོད་ལབ་ཡ་ཅིག་དང་། དེ་འདྲ་རྩ་བ་ཉིད་ནས་མ་རེད། རོ་ཡ། ང་རང་གི་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་དཔལ་འབྱོར་གནས་སྟངས་ག་འདྲས་ཅིག་འདུག་འདི་ལ་དཔག་པའི་ངས་ག་རེ་བྱེད་ཐུབ་ས་རེད། རོ། ངེད་ཀྱིས་ང་རང་གི་འགན་ག་རེ་ཅིག་འཁྱེར་ཐུབ་ས་རེད། འོན་ཏེ་དཔག་པའི་ང་རང་གི་འགན་ཅིག་འཁྱེར་ནས་ང་རང་ཡིན་ན་དེ་དྲིན་ལན་པྲོ་ཇེཀ་ལབ་ནས་དྲིན་ལན་གྱི་ལས་འགུལ་ཅིག་བཙུགས། རྒན་གོག་གནས་སྐོར་ཁྲིད་ཡ་འདྲ་བོ་དང་། ཨ་ནི་དེ་ལ་ཅིག་ལོ་ལྟར་རེ་བཞིན་ལོ་གསར་ཚེས་པ་1་ལ་ཨ་ནི་ཅིག་རྒན་གསོ་ཁང་རོ། ང་རང་རང་གི་པེ་ཤག་འགྲོ་སོང་བཏང་ནས་རྒན་གོག་ལ་མང་པོ་ཅིག་ལ་ང་རང་ང་ག་ཅིག་ལབ་ན། མི་རྒན་པ་ཚོ་གི་བཀའ་དྲིན་ལ་ང་ཚོ་དངོས་གནས་ཁོ་རང་ད་ལྟ་བཙན་བྱོལ་སྤྱི་ཚོགས་དེ་ཡག་པོ་ཆགས་རེད་བསམ་བསམ་འདྲ་བོ་ཅིག་གི་ངེད་ཀྱི་འཚོ་བ་ལ་ང་འདི་ཤུགས་ཆེན་པོ་ཡོད་རེད་བ། ད་རྒན་གོག་མང་པོ་ཅིག་ད་ལྟའི་གི་གནས་སྟངས་ལ་རྒན་གསོ་ཁང་ནང་ལ་ཡོད་པའི་རྒན་གོག་མང་པོ་ཅིག་ཁོ་ཚོ་གི་གནས་སྟངས་འདི་སྤུ་གུ་གིས་མ་ལྟ་བ་དང་། ཨ་ནི་དེ་འདྲའི་གཅིག་པོ་གི་གནས་སྟངས་མ་རེད། སྤུ་གུ་ལྟ་མཁན་མེད་པ། ཁོང་ཚོ་མི་ཚེ་གཅིག་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་མི་འདུག་ཨེ། ད་ཉི་མ་གཅིག་རྒྱ་མི་ལ་དམག་རྒྱག་ཡ་རག་གི་རེད། དམག་མི་ཡིན་ན་ཡང་དམག་མི་ལ་འགྲོ། ཆང་ས་མ་བརྒྱབ། མི་ཚེ་གཅིག་ད་ང་ཚོ་བོད་ལ་ཕར་ལོག་ནས་ཉི་མ་གཅིག་རྒྱ་མི་ལ་འཛིང་དགོས་རེད། ང་སྡེ་བ་སྐྱེ་དམན་དང་སྤུ་གུ་འདྲ་བོ་ཅིག་བཟོས་བསྡད་ན་སེམས་པ་ཆགས་རོགས་རེད་བསམ་ནས་དེ་འདྲའི་གི་བློས་བཏང་བྱེད་བཞག་མཁན་གྱི་རྒན་གོག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་རྒན་གོག་དེ་ཚོ་ལ་སྤུ་གུ་མེད་དུས་ཙམ་པ་ལ་རྒན་གསོ་ཁང་ནང་ལ་ལྷག་འགྲོ་གི་ཡོད་རེད། རོ། རྒན་གསོ་ཁང་ནང་ལྷག་དུས་ཙམ་པ་ལ་ཨ་ཙི་ངའི་སེམས་པ་ལ་མི་དེ་ཚོས་དཀའ་ལས་བརྒྱབ་ཡོད་རེད། མི་དེ་ཚོ་གྲས་དེ་ཚོ་ལ་ང་ཚོ་ལྟ་རྟོག་བྱེད་དགོས་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད། འགན་ཆགས་ཀྱི་ཡོད་རེད། བོད་གཞུང་གཅིག་པོ་གཅིག་དང་བཙན་བྱོལ་གཞུང་དང་དབུས་བོད་མིའི་སྒྲིག་འཛུགས་གཅིག་པོ་གཅིག་ལ་བློས་བཏང་བཞག་པ་ར་ཅིག་ཡིན་ན་འགྲིག་གི་མ་རེད་བསམ་ནས་ང་རང་འདྲ་བོ་ཅིག་ཡིན་ན། ཨོ། ཐུགས་རྗེ་ལེགས་འབུལ་གྱི་ཚབ་འདྲ་བོ་ཅིག་རེད་བ། ལོ་གསར་ལ། ཨ་ནི་དངོས་གནས་ཁོ་རང་ཅིག་མི་ཚང་མ་ལོ་གསར་ལབ་དུས་ཙམ་པ་ལ་ཅོག་ཙེ་སྒང་ལ་ཤ་སྒྲིག་མཁན་ཤ་ཟ་མཁན་ཤ་སྒྲིག་མོག་མོག་ཟ་མཁན་མོག་མོག་སྒྲིག་ཁ་ལག་ཟ་མཁན་ཁ་ལག་སྒྲིག་ཁ་ཟས་སྒྲིག་སྡེར་ཁ་སྒྲིག་མི་ཕར་ཚུར་ཆང་བཏུང་སྐྱིད་པོ་ཞེ་པོ་བཏང་དེ་དུས་ཚོད་དེ་ལ་སྤུ་གུ་མེད་རྒྱུ་དེ་ཚོ་སྙིང་རྗེ་རྒན་གསོ་ཁང་ནང་ལ་ག་འདྲ་ར་བྱེད་བསྡད་ཀྱི་ཡོད་ན་བསམ་ནས་ཉི་མ་གཅིག་དགོང་དག་ཅིག་ལ་གནམ་གང་དགོང་དག་དེ་ལ་ང་ལ་ཚོར་བ་འདི་སླེབས། རོ། གནམ་གང་དགོང་དག་ཚོར་བ་འདི་མ་རེད། གནམ་གང་མ་རེད། 29་གི་དགོང་དག་དེ་ང་ཉི་མ་གཅིག་29་དགོང་དག་དེ་ལ་ང་ལས་ཀ་འགྲོ་བསྡད་ཡོད། དགུ་ཐུག་འཐུང་བའི་ཉི་མ་ང་ལས་ཀ་ནས་མར་སླེབས་དུས་ཙམ་པ་ལ་ཅིག་ཆར་པ་འདྲ་བོ་ཏོག་ཙམ་བརྒྱབ། ད་སང་ཉིན་གནངས་ཉིན་ལོ་གསར་རེད་བ་བསམ་བསམ་འདྲ་བོ་ཅིག་ག་ལ་ཚོར་བ་དེ་འདྲ་ཅིག་སླེབས། འདི་སླེབས་དུས་ཙམ་པ་ལ་ཨ་ཙི། དེ་འདྲའི་བསམ་པ་ཙམ་སྙིང་རྗེ་བཏང་བ་ཙམ་གྱིས་འགྲིག་གི་མ་རེད། ང་རང་གིས་བྱེད་ཐུབ་ས་རེད་ཐུབ་ས་མ་རེད། བྱེད་མ་ཐུབ་པའི་གང་སྐུ་ཅིག་མི་འདུག་བ། ཌོ་ལར་ 1000་2000་ཅིག་འགྲོ་གི་རེད། ཌོ་ལར་1000་2000་ང་ཚོ་སྡེ་བ་ལ་ཏཱས་རྩེ་ནས་རྩེ་བཞག་གི་རེད། མཚམས་མཚམས་ནས་ཤོ་རྒྱག་བཞག་ནས་སྐྱེལ་བཞག་གི་རེད། མཚམས་མཚམས་ཏཱས་རྩེ་ནས་སྐྱེལ་གི་རེད། མཚམས་མཚམས་ནས་སྡེ་བ་ལ་འཁྱམས་འགྲོ་ནས་ཆང་འཐུང་འདྲ་བོ་བྱས། ཆང་འདྲ་བོ་བཏུང་བྱས་ཡར་འགྲོ་པར་ཊི་འདྲ་བོ་འགྲོ་བྱས་ནས་པེ་ཤག་སྐྱེལ་བཞག་གི་རེད། འདི་སྐྱེལ་བ་ལས་ད། དེ་འདྲས་ཅིག་བཏང་མ་ཐུབ་ཡ་གང་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་ཨ་ཙི་ང་ཡི་མ་བྱིན་ན་སུས་བྱེད་བསམ་ཡ་འདྲ་བོ་ཅིག་ལོ་གསར་ཚེས་པ་1་ལ་ཁོ་རང་ཚོ་ལས་བྱེད་ཚོ་ལ་སྐུ་མཁྱེན། མོག་མོག་ཡིན་གཅིག་མིན་གཅིག་བཏང་རོགས་གྱིས། ཉིན་རྐྱང་ཁ་ལག་བཏང་རོགས་གྱིས། ཞོགས་ཀས་ཉིན་གུང་དགོང་དག་གསོལ་ཇ་ཡན་ཆད་ནས་ཉིན་ཞོགས་ཀས་ཀྱི་གསོལ་ཇ་འདི་ནང་བཞིན་ཤིང་ཏོག་ག་རེ་སྤྲད་དགོས་བྱུང་ན་སྦོམ་སྦོམ་ལུག་ལུག་བཏང་རོགས་གྱིས་ལབ། ཀོ་བིཌ་དུས་ཚོད་སྐབས་ལ་མི་ཚང་མ་ན་ནས་བསྡད་དུས་ཙམ་པ་ལ་རྒན་གོག་དེ་ཚོ་སྙིང་རྗེ་བསམ་ནས་རོ། ང་རང་རྡ་རམ་ས་ལ་ཡིན་ན་ཡང་རྒན་གོག་རྒན་གསོ་ཁང་ལ་ཞལ་འདེབས་རྒྱག་ཡ་བྱུང་། ཁ་ལག་ཉིན་རྐྱང་ཅིག་བཏང་ཡ་གི་མི་འདོད་པེ་ཤ་སྤྲད། འདི་ནང་བཞིན་མོན་གྷོ་ལ་ཡི་སྤྲད། མོན་གྷོ་རྒན་གསོ་ཁང་ལ་མི་མང་པོ་ཡོད་རེད། སྙིང་རྗེ་བརྒྱ་དང་རྩ་སུ་ཡོད་རེད་ཉི་མ་དེ་བ་ལ། ཨ་ནི་འདི་ནང་བཞིན་གྱི་མེན་པཊ་གཞིས་ཆགས་ལ་རྒན་གསོ་ཁང་ལ་ཁ་ལག་བཏང་གི་ཡོད། འདི་ནང་བཞིན་གྱི་བེ་ལ་ཀུ་པེ་གཞིས་ཆགས་ཀྱི་རྒན་གསོ་ཁང་ལ་ཁ་ལག་བཏང་མྱོང་། འདི་ནང་བཞིན་གྱི་ཅོན་ཏ་ར་གི་རྒན་གསོ་ཁང་ལ་ཁ་ལག་བཏང་མྱོང་། ད་དེ་འདྲའི་བཏང་མྱོང་བཏང་མྱོང་ལབ་ནས་ཡུལ་བཤད་ཁང་མ་རེད་བ། འདི་ང་རང་བོད་པ་ཡིན་པའི་ཆ་ནས་ང་རང་ཚོ་ལོ་གསར་ཚེས་པ་1་ལ་ག་འདྲ་བསྡད་ཀྱི་ཡོད་པ་ནང་བཞིན་ཨ་ཙི་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། དངོས་གནས་ཁོ་རང་འདི་ཚོ་མི་འདི་ཚོ་གི་དཀའ་ལས་རྒྱག་ཡོད་རེད་བསམ་ནས་ཨ་ནི་དེ་འདྲ་བྱས། འདི་ནང་བཞིན་གྱི་ཨ་ནི་འདི་ལས་ཆེ་ཡ་ཆེ་ཅིག་དྲིན་ལན་པྲོ་ཇེཀ་ལབ་ནས་ང་རང་གྲོགས་པོ་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་བྱས་ནས་ངས་ཀྱིས་ཅིག་ང་རང་དེ་འདྲའི་ལས་འགུལ་ཅིག་བརྩམས་ཡ་ཡིན་ལབ་དུས་ཙམ་པ་ལ་གྲོགས་པོ་དེ་ཚོ་ཡིན་ཤག་ཤག་ཅིག་དང་དེ་ལ་རྒྱབ་སྐྱོར་བྱེད་ཤག་ཤག་ཅིག་དང་བྱས་ནས་ཊོ་རོན་ཊོ་གི་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོད་རེད། རྒྱབ་སྐྱོར་བྱས་ནས་ཨ་ནི་ང་ཚོ་རྒན་གོག་མང་པོ་ཅིག་རྡོ་རྗེ་གདན་ཝཱ་ར་ཎ་སི་ལ་སོགས་པ་དང་ཉི་མ་10་རིང་ལ་གནས་སྐོར་ཁྲིད་ཡ་ལ་སོགས་པ་དང་དེ་འདྲའི་གི་ལས་འགུལ་མང་པོ་ཅིག་བརྩམས་ཡིན། ད་འདི་ཡུལ་བཤད་ཁང་མ་རེད། འདི་ཚང་མ་ཁྱོད་རང་ཚོ་ལྟ་དགོས་ན་ཕེ་སི་བུག་སྒང་ལ་དྲིན་ལན་ DRIE མ་རེད། DRI བྱས་ LEN དྲིན་ལན་པྲོ་ཇེཀ་ལབ་ནས་རོ། ཁྱོད་རང་ཚོ་ཕེ་སི་བུག་སྒང་ལ་ལྟ་ན་ར་པར་ཚང་མ་མཐོང་ཡོང་གི་རེད། ཨོ་རི་ས་མེན་པཊ་གཞིས་ཆགས་རྒན་གསོ་ཁང་ཁྲིད་ཡིན། ཨོ་རི་ས་གཞིས་ཆགས་རྒན་གསོ་ཁང་དང་རྒན་གསོ་ཁང་གཅིག་པོ་མ་རེད་ད། རྒན་གསོ་ཁང་གཙོས་པའི་གི་གཞིས་ཆགས་ལ་རྒན་གོག་ཡོད་སྐྱོ་ཚང་མ་ཁྲིད་ཡིན་ད། དོན་དག་རྡོག་རྡོག་བཤད་ན་ར་ད་འབོར་ཤེས་མེད། འདི་འབོར་ཤེས་བཤད་དགོས་ཡ་གནད་དོན་ཅི་ཡང་མི་འདུག་འདི་ངའི་ཆོས་ཁོ་རང་ང་གྲྭ་ལོག་ཅིག་ཡིན་པའི་ཆ་ནས་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་པའི་ཆ་ནས་ང་རང་གི་ད་འགན་ཅིག་ཆ་ནས་རོ། ཕྱོགས་གཅིག་ནས་ང་རང་ཅིག་གཤིན་རྗེ་ཆོས་རྒྱལ་དག་ལ་འགྲོ་དགོས་དུས་ཙམ་པ་ལ་རྩིས་རྒྱག་ཡ་ཅིག་དགོས་རོ། ཕྱོགས་གཉིས་ནས་ཨ་ནི་ཅིག་རྒན་གོག་དེ་ཚོ་ལ་ཕན་ཐོགས་དགོས་རོ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་བསམ་བློ་བཏང་ནས་ང་རང་སྐྱིད་པ་ལ་བྱེད་བསྡད་ཀྱི་ཡོད་རོ། ད་ཆོས་སྐྱིད་འདྲ་བོ་དེ་འདྲས་ཀྱིས་ཁྱོད་ག་རེ་བྱེད་ཡིན་པས་ལབ་ནས་ཨ་ནི་ད་ཅིག་ང་ལ་ཁ་གཏད་འདྲ་བོ་ཅིག་བཅག་ག་བྱེད་པ་ར་བྱས་ན་ང་ནི་གད་མོ་ཤོར་འདུག་དྲང་པོ་ལབ་དགོས། ག་ཅི་ལབ་ད་སྤྱི་ཚོགས་ལ་ག་རེ་བྱེད་ཡོད་ལབ་ཀྱི་འདུག་སྤྱི་ཚོགས་ལ་ག་རེ་བྱེད་ཡོད་མེད་ཞེ་པོ་ཞེ་པོ་གང་བྱེད་མ་མྱོང་། འདི་ཚོ་ཚང་མ་བྱེད་དེ་རོ། འདི་ཡང་2014་ནས་འགོ་བཙུགས་ནས་ད་ལྟ་2024་བར་དུ་འདི་ཚོའི་ལས་ཀ་འདི་ཚོ་འགྲོ་བསྡད་རེད། ད་འདི་སྔོན་ལ་ག་རེ་བྱེད་ཡོད་མེད་འདི་ཚོ་སྐད་ཆ་ཁག་ཁག་རེད། ཡང་འདི་གཞན་པ་ཅིག་བྱེད་འགྲོ་བསྡད་རོ། དེ་འདྲ་ཡིན་དུས་ཙམ་པ་ང་རང་འཇོན་ཚོད་དཔག་ཚོད་ཀྱིས་ག་རེ་ཐུབ་ཐུབ་ག་ཚོད་ཡོང་ཡོང་རོ། དེ་འདྲ་བྱེད་ནས་འགྲོ་བསྡད་རོ། ཨ་ནི་སྤྱི་ཚོགས་ལ་ག་རེ་བྱེད་ཡོད་ལབ་ཀྱི་འདུག་ཉིས་སྟོང་ཆོས་སྐྱིད་ལ་ལབ་ཀྱི་ཡོད་ད། ཨ་ནི། ཉིས་སྟོང་བརྒྱད་དགུ་ཡིན་ན། བརྒྱད་དང་དགུ་ཡིན་ན་བདུན་དང་བརྒྱད་ཡིན་ན་ག་རེ་གཞོན་ནུ་གི་རྒྱུན་ལས་བྱེད་ཡིན། རོ། གཞོན་ནུ་གི་རྒྱུན་ལས་བྱེད་པའི་སྐབས་ལ་ང་རང་གི་བྱས་རྗེས་ལབ་ན་ད་ལྟ་བར་དུ་ཊོ་རོན་ཊོ་ལ་སུ་གཅིག་གིས་བྱེད་མ་ཐུབ་ཡ། དེ་ང་སྤོབས་པ་ཡོད་ད། ཡང་ངས་དེ་མི་གཞན་པ་གིས་བྱེད་མ་ཐུབ་ལབ་དུས་མཐོང་ཆུང་མེད་ད། ང་ཚོ་དེ་ལ་འཛམ་བུ་གླིང་གི་ World Stadium BMO ལབ་ཡ་ཅིག་ཡོད་རེད་བ། BMO ལབ་ཡ་ཐང་དེ་ལ་ཌེ་བིད་བེག་ཧམ་ལབ་ཡ་དང་དེ་ཚོ་ཚང་མ་གིས་རྩེ་ཚར། ད་དེ་ལ་འཛམ་བུ་གླིང་སྐད་གྲགས་ཆེ་རེ་ཆེ་ཚད་ཀྱི་སྤོ་ལོ་རྩེ་ས་རྐང་པ་རྐང་རྩེད་སྤོ་ལོ་རྩེ་ས་དེ་ལ་དེ་འདྲའི་གི་ང་རང་རྩེད་མོ་གོ་སྒྲིག་པ་ཅིག་ཡིན་པའི་ཆ་ནས་རེད་བ། གཞོན་ནུ་ནང་ལོགས་ལ་རྒྱུན་ལས་ལྔ་ཡོད་པའི་ནང་ནས་རྒྱུན་ལས་གསུམ་གྱིས་ཨ་ནི། ཁྱོད་ནས་རང་བྱེད་ཀྱི་མེད། ང་ཚོ་པེ་ཤ་འཕྲོ་བརླག་རེད་ལབ་ནས་ངེད་ཀྱི་པེ་ཤ་གྱོང་རག་ན་ལྷག་མ་གི་ཚབ་དེ་ངས་རྒྱག་གི་ཡིན་ལབ་ནས་ང་རང་རང་གི་འགན་འཁྱེར་ནས་རེད་བ་ཡ། གྱོང་གཞོན་ནུ་ལ་གྱོང་མེད་པའི་ཐོག་ནས་ག་རེ་གྱོང་རག་པ་ར་ཅིག་ཡིན་ན་གྱོང་དེ་ཚང་མ་ངས་གྱོང་ཚབ་ངས་རང་བྱེད་ཀྱི་ཡིན་ལབ་ནས་རེད་བ། གཞོན་ནུ་རྒྱུན་ལས་ཡོད་ད་ད་ལྟ་མང་པོ་ཡོད། ཀརྨ་བློ་གྲོས་ལབ་ནས་ད་ལྟ་ཀལ་ག་རི་ལ་ཡོད་རྒྱུ་ང་ཚོ་རྒྱུན་ལས་གཅིག་པ་རེད། རེད་བ། དེ་དུས་ཙམ་པ་ལ་ང་རྩེད་མོ་གི་འགན་འཛིན་ཡིན་དུས་ཙམ་པ་ལ། རིག་གཞུང་དང་རྩེད་རིགས་ཀྱི་འགན་འཛིན་རེད་ང་། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་པ་དེ་ཚོ་རྐང་རྩེད་སྤོ་ལོ་ཅིག་རྩེ་བ་ར་ཅིག་ཡིན་ན་འཛམ་བུ་གླིང་གི་ཐང་ནང་ལོགས་ལ་རྩེ་དགོས་རེད། རེད་བ། ད་ཐང་ཆུང་ཆུང་ཅིག་ནང་ལ་རྩེ་བསྡད་ན་ང་ཚོ་ད་འགྲིག་གི་མི་འདུག་ད་ད་ལོ་ད་ཡིན་གཅིག་མིན་གཅིག་ཝོལ་གྱི་ཐང་ནང་ལོགས་ལ་ང་ཚོ་ཊོ་རོན་ཊོ་ལ་ད་ཐང་འདི་ལས་ཆེ་ཡོད་མ་རེད། BMO ཐང་ལབ་ཀྱི་རེད་བ། དེ་འདྲའི་ཅིག་གི་ནང་ལོགས་ལ། ང་ཚོའི་གི་ཨ་ནི་རྐང་རྩེད་སྤོ་ལོའི་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་དྲན་རྟེན་གྱི་རྐང་རྩེད་སྤོ་ལོ་དེ་གོ་སྒྲིག་བྱས་ཡིན་རོ། ང་རང་འགན་གཙོ་བོ་འཁྱེར། གྱོང་རག་ན་ང་རང་ཡིན་ལ་གྱོང་རག་ཡ་ག་བ་ཡོད། ཁེ་བཟང་ནམ་རྒྱུན་རག་ཡ་ལས་ལྡབ་ལོག་གཉིས་ཀྱི་ཁེ་བཟང་མང་ང་། ཕར་འགྲོ་སོང་བཏང་རྒྱུ་ལས་ཚུར་ཁེ་བཟང་མང་ང་། ལྡབ་ལོག་གི་འགྲོ་སོང་ལས་ལྡབ་ལོག་གི་ཁེ་བཟང་རག་སོང་། དེ་འདྲའི་བྱས་ནས་རོ། ང་རང་གིས་ཅིག་ལས་ཀ་བྱས་ནས་ཊོ་རོན་ཊོ་ས་གནས་ལ། ས་གནས་ལ་དྲང་པོ་བཤད་དགོས། ད་རིང་ཁ་སང་ཆབ་སྲིད་སྒང་ལ་ཏོག་ཙམ་སྤེན་པ་ཚེ་རིང་དང་མང་པོ་ཅིག་བཤད་ནས་ཨ་ནི་མི་དེ་ཚོ་ཏོག་ཙམ་ཅིག་ཕར་འཁྱོར་ཚུར་འཁྱོར་བྱས་ནས་ཆགས་བསྡད་ཡོད་ཀྱི་རེད། མ་དགའ་མ་དགའ་ཏོག་ཙམ་ཅིག་ཆགས་བསྡད་ཡོད་ཀྱི་རེད་མ་གཏོགས་རོ། ཊོ་རོན་ཊོ་ས་གནས་སྒང་ལ་རོ། དངོས་གནས་ཁོ་རང་སྐད་འབོད་རྒྱག་ས་ལ་ཡིན་ན་ཡང་ཁ་པར་ནང་ནས་དུས་ཚོད་ལ་དུས་ཚོད་གཅིག་ལ་ད་ད་རེས་ཁ་སང་གཞོན་སྐྱེས་མང་པོ་སླེབས་ཡོད་རོ། དུས་ཚོད་གཅིག་ལ་ཁ་པར་ནང་ནས་གསུམ་བཅུ་དུས་དྲན་ལབ་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ག་བ་འདུག་ལབ་ནས་འཚོལ་དགོས་ཡ་གི་མི་གཅིག་ཡིན་རོ། སྐད་རྒྱག་དགོས་བྱུང་ན་དང་པོ་ཐོན་ནས་རོ། སྐད་རྒྱག་མཁན་མི་མང་མཉམ་དུ་ལ་སྐད་ཤུགས་བརྒྱབ་ནས་མི་འདོད་མི་མང་སྐད་རུབ་ནས་ཁྲིད་འགྲོ་ཐུབ་མཁན་ལ་རོ། འདི་བསྟན་འཛིན་ཡེ་ཤེས་ཡིན། ཁྱོད་རང་ཚོ་སྐད་འབོད་མང་པོ་ལ་ད་ད་རེས་ཁ་སང་གཞོན་སྐྱེས་མང་པོ་སླེབས་ཡོད་རེད། འདི་ནང་བཞིན་འཆི་མེད་ལྷ་མོ་དང་ད་དངོས་གནས་ཁོ་རང་བོད་ཀྱི་ཕོ་གསར་དངོས་གནས་ཕོ་གསར་མོ་གསར་གཞོན་སྐྱེས་མང་པོ་ཅིག་སློབ་ཕྲུག་རང་དབང་ཚོགས་པ་དང་ཨ་ནི་དེ་དང་འདྲ་བའི་གཞོན་ནུ་དང་འདི་ཚོ་གི་ད་གཞོན་སྐྱེས་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་གཞོན་སྐྱེས་འདི་ཚོ་གི་ཡག་པོ་ཁྲིད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་རེས་ཁ་སང་ཁོང་ཚོ་བྱེད་དེར་མ་གཏོགས་དུས་ཚོད་གཅིག་ལ་བསྟན་འཛིན་ཡེ་ཤེས་རེད་ད། རོ། དུས་ཚོད་ཅིག་ལ་དེ་ད་ད་རེས་ཁ་སང་ཅིག་ཆབ་སྲིད་དང་ཡར་མར་བྱས་ནས་ད་ཏོག་ཙམ་ཅིག་མི་མང་པོ་ཅིག་བློ་འདོད་པ་མ་ཁེངས་པ་བྱུང་ཡོད་སྲིད་ཀྱི་རེད། ཊོ་རོན་ཊོ་ནང་ལོགས་ལ་དེ་ཡོང་ཡ་ཡིན་པ་རེད་བ། ཚང་མ་མི་གཅིག་ལ་དགའ་དགོས་ཡོད་ལབ་ཡ་དེ་འདྲ་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་བཏང་ངེས་འདུག་བ། དེ་ཡིན་དུས་ཙམ་པ་ལ་ཚང་མ་ང་ལ་དགའ་དགོས་ཡོད་ལབ་ན་འགྲིག་མ་རེད་བ། ཡོང་ཡ་སྲིད་མ་རེད། ཡོང་ཡ་དེ་འདྲ་བསམ་བློ་བཏང་བ་ར་ཅིག་ན་སྨྱོ་འགྲོ་གི་རེད། ཆུ་གི་འགྲོ་གི། ཚང་མ་ངའི་ལབ་རྒྱུ་ནང་བཞིན་བྱེད་དགོས་ཡོད་ལབ་ནས་འདི་མ་བྱེད་རོགས་སྨྱོ་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ད་རེས་ཁ་སང་དེ་འདྲ་ཆགས་རེད་མ་གཏོགས་གཞན་པ་ཉི་མ་གཅིག་མི་གཅིག་གི་གདོང་པ་མདུན་ལ་སླེབས་ནས་རེད་བ། གདོང་པ་མདུན་ལ་སླེབས་ནས་ཨ་ནི་ངས་ང་ལ་ནོར་འཁྲུལ་མཛུབ་གུ་བཙུགས་ཡོང་མཁན་མེད་ད། ད་ལྟ་བར་དུ་ཊོ་རོན་ཊོ་ལ་རེད་བ་ཡ། ད་ད་རེས་ཁ་སང་ད་ཆབ་སྲིད་ཀྱི་དེ་འདྲ་ཆགས་རེད་བ། དེ་ཡིན་དུས་དེ་འདྲ་རེད་ཅེས་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ད་ཚང་མ་ལོ་ཨ་ནི་ད་མང་པོ་ཅིག་བཤད་ཡིན། ད་ད་ལྟ་དགོང་དག་དུས་ཚོད་ཏོག་ཙམ་འདུག་བ། འདི་བྱས་ནས་མང་པོ་ཅིག་བཤད་ཡིན། ཡ་ཡ་ད་འདི་ནི་མ་གཅིག་ཀློག་ག་ལགས། དེ་ལ་གཅིག་ཡི་གེ་ཁ་ཤས་ཅིག་ཀློག་གིན་ད། ཆོས་སྐྱིད་བསྟན་འཛིན་རྒྱལ་ལོ་ཟེར། She is walk the walk and talk the talk. རེད། འགྲིག་གོ་རེད་ད། ང་ལ་ཆོས་སྐྱིད་བསྟན་འཛིན་རྒྱལ་ལོ་ལབ་ན་རེད་བ། འགྲིག་གོ་རེད། གང་ཡིན་ཟེར་ན། དངོས་ཡོད་གནས་སྟངས་བཤད་རོགས་གྱིས་ལབ་རེད་བ། དཀོན་མཆོག་དཔལ་ཆེན་ང་ཁྱོད་རང་སུ་ལ་རྒྱབ་སྐྱོར་བྱེད་ན་ང་ཁྱད་པར་ཙམ་མི་འདུག་རེད་བ། ཡིན་རྒྱབ་སྐྱོར་གྱིས། མོ་ལ་སྙིང་རྗེ་རྒྱབ་སྐྱོར་དགོས་རེད། འདི་བྱས་ནས་ད་མོ་ཤེས་དགོས་རེད་བ། སྙིང་རྗེ་སྤྱི་བཏང་གི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་པ་ར་བྱས་ནས་ཡག་པོ་ཡོད་ཀྱི་རེད། སྙིང་རྗེ་རུམ་གྱི་རེན་དང་དེ་འདྲ་སྤྲད་ཡ་ལ་དཀའ་ངལ་ཡོད་ཀྱི་རེད། ལས་ཀ་ནི་བྱེད་ཀྱི་མི་འདུག་ག་དུས་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་ཀྱི་རེད་རེད་བ། འདི་ཡིན་དུས་ཁྱོད་རང་དཔལ་འབྱོར་གྱི་ཐོག་ནས་རོགས་པ་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད། ཁྱོད་རང་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཆོས་སྐྱིད་བསྟན་འཛིན་རྒྱལ་ལོ་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ། འོ་འདི་འདྲ་རེད། བསོད་ནམས་ཆོས་སྒྲོན་ཟེར། ཆོས་སྐྱིད་བསྟན་འཛིན already doing a community service. She is donating her body to community. I'm the ex-monk. ཨ་ལེ། ཨ་མདོ་གྲྭ་ལོག་ཅིག་ལ་ཨ་ནི་མོ་གི་གཟུགས་པོ་སྦྱིན་པ་བཏང་དགོས་རེད། རེད་དོ། ཨ་ནི་གྲྭ་ལོག་ལ་ཁ་བཏང་འདུག་ད་འདོད། Time to sleep. Good night. པད་མ་ཀུན་ཁྱབ། Good night. ཨ་ནི་རིན་ཆེན་རིན་ཆེན་ལ་ཤ། བསྟན་འཛིན་ཡེ་ཤེས་ལགས། We support you. You are our superheroes. I'm your big fans. Thank you. ད་སུ་པར་ཧི་རོ་དང་དེ་འདྲའི་ཁ་ཡོད་མ་རེད་རོ། རིན་ཆེན་རིན་ཆེན། སྤྱི་བཏང་གི་ཕེན་ཕེན་ལ་རོ། ང་ཚོ་བོད་པའི་གི་ཕེན་འདྲ་བོ་བརྩི་ཡ་ཡོད་ཀྱི་མ་རེད། ཁྱོད་རང་ད་ཝེལ་ཝི་ཤར་ཅིག་ཡིན་པ་ལ་ངོས་འཛིན་བྱེད་ཆོག་རོ། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་ཆེ། ཁྱོད་རང་གིས་དེ་འདྲའི་ལབ་པ་དེ་དགའ་བོ་བྱུང་རོ། ཨ་ནི་ད་དེ་འདྲ་རེད། རྒན་གོག་དང་ཉམ་ཐག་ལ་རོགས་རམ་གནང་ཐུབ་ན་བུ་ཁྱོད་ཀྱི་འཇོན་ཐང་གཟི་བརྗིད་རེད་ཟེར། ཨོ། ད་ཆེ་ཤོས་ཅིག་ལབ་ཡ་བརྗེད་ཤག་སྤྱི་བཏང་གི་ཆ་ནས་ཡིན་ན་ད་ལྟ་སྤུ་གུ་དྲུག་ཅིག་ལ་སློབ་ཡོན་གྱི་རོགས་པ་བྱེད་བསྡད་ཡོད་ར། སྤུ་གུ་དྲུག་ལ། ཨ་ནི། སྤུ་གུ་ད་རྒྱ་བོད་དྲུག་གསུམ་ལབ་ཀྱི་རེད་བ། འོན་ཏེ་ལ་ཨ་ནི་ང་ཚོ་ཅིག་ད་ཕ་མ་ལ་ཏོག་ཙམ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་ཡ་དང་། ཨ་ནི་དཔལ་འབྱོར་གྱི་ཐོག་ནས་སྤུ་གུ་སློབ་གྲྭ་ལ་ཅིག་སློབ་ཡོན་དང་དེ་འདྲས་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲས་ཡོད་རེད་བ། དེ་འདྲས་ལ་ང་ཚོ་སྤུ་གུ་དྲུག་ངེད་ཀྱི་གྲོགས་པོ་ཁ་ཤས་ཅིག་བྱས། གྲོགས་པོ་ཁ་ཤས་ཅིག་དང་མཉམ་དུ་ལ་སྤུ་གུ་གཉིས་ལ་རོགས་པ་བྱས་ཡོད། ད་འདི་ཏག་ཏག་ཅིག་ཡ་མཚམས་མཚམས་ དཀའ་ལས་འདུག་བ། འདི་ཚོ་ཅིག་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ང་ཚོའི་གི་སྤུ་གུ་འདི་ཅིག་དམའ་རིམ་ནས་ཕྱིན་ནས་མཐོ་སློབ་མ་འགྲོ་བར་དུ་ང་ཚོའི་སྤུ་གུ་ཅིག་སྐྱོང་ཐུབ་ཡས་ཀྱི་ཐབས་ཤེས་དེ་འདྲའི་གི་ལས་འགུལ་ཅིག་སྤེལ་ནས་ང་ཚོ་འགྲོ་བསྡད་ཡོད་རེད། ད་འདི་ལས་འགུལ་འདི་ཅིག་ཚགས་ཚུད་པོ་འདྲ་བོ་ཅིག་མཚམས་མཚམས་ཡག་པོ་ཆགས། མཚམས་མཚམས་ཡག་པོ་མ་ཆགས་ཆགས་ཀྱི་འདུག་བ། དེ་འདྲ་ཅིག་རེད། ཨ་ནི་དེ་མ་ཚད་ཀྱི་དབང་པོ་སྐྱོན་ཅན་གྱི་སྤུ་གུ་གཉིས་ང་རང་རང་གི་ད་དམིགས་བསལ་གྱི་དོ་སྣང་བྱས་ནས་ད་ལོ་མང་པོ་འགྲོ་སོང་། སྨན་རིན་དང་དེ་ཚོ་ལ་སྦྱིན་བདག་བྱེད་བསྡད་ཀྱི་ཡོད། ག་དུས་ཡིན་ན་རེད་བ། ཨ་ནི་དེ་མ་ཚད་ཀྱི་ད་འདོད་སྤུ་གུ་བཞི་ལ་ནི་ད་ཁྱོན་བསྡོམས་ནས་སྤུ་གུ་དྲུག་ཅིག་ལ་ཨ་ནི་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད་བ། ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་འདི་ཅིག་མི་ལ་པེ་ཤག་སློང་ཡ་དང་དཔལ་འབྱོར་སློང་ཡ་དེ་འདྲའི་གང་དགོས་ཀྱི་མ་རེད། ང་ཚོ་འདི་ནས་ང་རང་ང་རང་གི་ཐབས་ཤེས་བྱས་ནས་ཡར་མར་སྐད་ཆ་བཤད་ནས་ཨ་ནི་ངོ་ཤེས་པ་དེ་འདྲ་ང་ཚོ་ཁ་ཤས་ཅིག་གིས་ཨ་ནི་རུབ་ནས་ལས་འགུལ་ཅིག་བརྩམས་བསྡད་ཀྱི་ཡོད་ད་རེད་བ། འདི་འགྲོ་དང་འགྲོ་བཞིན་པ་རེད། འོ་འདི་འདྲ་རེད། ཨ་ནི་བསྟན་འཛིན་ཞེས་ད་ཁ་རྒྱག་པ་གཅིག་པོ་བཤད་པ་རེད་འདུག་ལགས། ཅག་ཅིག་སྐུ་ཚེ་ཞུ་ཡིན་ད། ཨ་ནི་ཚང་མ་ལོ་ཚེ་རིང་ད་དགའ་ཤོག་ད་དེ་འདྲ་མང་པོ་བསྡད་དེ་ག་ཕྱིན་ན་ངའི་ནང་། You okay? ཁ་ཅིག་ཟ་བ། ངའི་ཚ་བོ་ཉོབ་ཤག་ད་ངས་ཤུ་རྒྱུག་རྒྱུག་ཁོ་ང་མཉམ་དུ་ལ་འཆམ་འཆམ་ལེར་ད་ད་རིང་འདི་ནི་ཡ་ད་འགྲོ། ཧེ་ལོ། ངའི་བུ་མོ་ད་ད་ཡེ་ཤེས། ད་གང་བྱེད་ཀྱི་ཡོད་ཁྱོད། ད་ད་རིང་ང་ཚོ་དེ་ཉལ་ས་ཚང་མ་སྤུ་གུ་ཡོད་ར། ཁང་པ་ནང་ལོགས་ལ་མ་ཉལ་བ་བྱས། ཉལ་ས་ཚང་མ་དེ་བཀྲམ། ད་དེ་འདྲའི་ཆེ་ཉལ་བསྡད་ཡོད་ད། ཡེ་ཤེས། ཕ་གི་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 བཙུགས་ས་འདུག་འདུག་ཨེ་ཟུར་ལ་བཙུགས་ས། ཨུ་རྒྱན། ཨ་མ་ག་པར་འགྲོ། ཝ་ཤུ་རུམ། ཨ་ལེ། ད་སང་ཞོགས་ངའི་སྒེའུ་ཁུང་དེ་ཕྱེ་གི་རེད་བ། ཞོགས་ཀས་ཡར་ལངས་གི་རེད་བ། ཨ་མ་སྐྱིད་པོ་ཞེ་པོ་རེད། ད་དེ་ནི་མ། ད་ལྟ་ད་ཕྱི་ལོགས་ལ་འགྲོ་ན་ད་ནག་པོ་ནག་རྐྱང་རེད་ཤག་འདི་ནི་མ་ནག་པོ་ནག་རྐྱང་རེད་བ། སང་ཉིན་ངས་འདི་ནི་མ་སྟོན་གོ། འོ་ཡ་ཚེ་རིང་ཚང་མ་ལོ། ག་ཚོ། ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ཉ། ད་འདི་ན་ནས། གི་ལ་སི་ཞིག་ལེན། ཨ་ནི་ང་མཉམ་དུ་ཤོག་ཨ། ང་ཚོ་དེ། ཆང་གཅིག་ལ་བཏུང་པའི་མི་ལ་ཡོན་ཏན་མི་འདུག་མ་སོང་། ང་ཚོ་བོད་པ་ག་པར་འགྲོ་ན་རེད་བ་ག་རེ་ཡོད་རེད། འབྲས་ད་ལི། འབྲས་ད་ལི། ཡོད་པ་རེད་བ། ཨ་ནི་འདི་སི་པན་འདི། ཡོད་པ་རེད་བ། འོ་འདི་འདྲ་རེད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་ཕོ་རྒོད་སྐུ་ཚེ་རིང་ས། བཀྲ་ཤིས་བདེ་ལེགས། ཨ་ནི། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གཟིམ་འཇག་གནང་གོ། ག་ག་གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། ངས་ཇ་ཞིག་བསྐོལ་བ། གཟིམ་འཇག་གནང་གོ། ཨོ་ཡ་ཚེ་རིང་ཨ། ཇ་མེད་ཇ་མེད། ད་ང་དེ་ཝའིན་འདི་ཝའིན་ཁྱོད་རང་སྤྲད་རྒྱུ་དེ་ད་ལྟ་ཡི་རྫོགས་མ་སོང་། སྐད་ཆ་བཤད་མི་དགོས་སྐམ་སོང་། ཨོ་ཡ་ཚེ་རིང་།